དེ་བྱས་ཤག་ཨ་ནི་ང་ཟེར་བ་དེའི་སྟེང་ནས་འཇོག་བསྡད་ཡོད་རེད་ཟེར་བ། ད་ང་ཟེར་བ་ཅིག་ཁོ་རང་ཅིག་ཡུག་བསྡད་ཀྱོག་འདྲ་བོ། སུ་གཅིག་ལ་མ་ཐུག་པ་དེ་འདྲ་ཅིག་ང་ཟེར་བ་ཅིག་སེམས་ཀྱི་ང་ཚོ་གི་ངང་ངམ་ཤུགས་ཟེར་དགོས་པ་ཡིན་ན། ད་ཅིག་སེམས་ནང་ལ་ཨེ་འདྲ་ཅིག་ཡུག་བསྡད་ཡོད་རེད། དེ་ང་དེ་ཅིག་བཙལ་ཏེ་ཟེར་ད་ག་བ་འདུག་མགོ་དེ་ང་རེད་འདུག་ལག་པ་དེ་ང་རེད་འདུག་སེམས་ད་ག་བ་ལ་འདུག་ཅིག་བཙལ་ཤོག་ད་ཟེར་ཁྱོད་རང་ང་ཟེར་བ་དེ་ཨེ་འདྲ་སུ་གཅིག་ལ་མ་ཐུག་པའི་ང་ཟེར་བ་དེ་ག་བ་འདུག་ཅིག་བཙལ་ཤོག་ད། རྩ་ཆེན་པོ་རེད་དེ་པའི་ང་དེ་ག་བ་འདུག་ཅིག་བཙལ་ཤོག་ད། ཨ་ནི་དེ་མེད་པ། ཁྱོད་ནི་བཙལ་ནི་ཁྱོད་ནི་རག་མི་འདུག་ན་མ་རག་པ་དེ་ལ་ཨ་ནི་བདག་མེད་ཟེར་བ་དེ་དང་སྟོང་ཉིད་ཟེར་བ་དེ་དང་གང་ཟག་གི་བདག་མེད་ཟེར་བ་དེ་ལབ་ཡོད་རེད། ཨ་ནི་ང་ཟེར་བ་དེ་བཙལ་དགོས་ཡོད་རེད། ད་ཁྱོད་རང་དང་པོ་ཧོབ་ཏེ་ཁ་ལ་བལྟས་དུས་ང་ཟེར་བ་ཅིག་ཡུག་བསྡད་ཀྱོག་འདྲ་བོ། ང་སྐྱིད་པོ་དགོས་འདུག་ང་ཡག་པོ་དགོས་འདུག་ང་དཀའ་ངལ་འཕྲད་འདུག་ང་ཅིག་ཅིག་ཅིག་སེམས་ནང་ལ་ཆ་ཚང་ཅིག་ཡོད་རེད། དེ་ང་དེ་ཅིག་བཙལ་ཤོག་ད་ཟེར་ཡག་ཅིག་རེད་བ། ད་ལྟ་འཇིག་ལྟ་ཟེར་བ་དེ། ཨ་ནི་དེའི་སྟེང་ནས་གོམ་ཏོག་ཙམ་ཅིག་བརྒྱབ་སྟེ་ང་ཚོ་ང་དེ་གཟུགས་པོ་གི་ཆ་ཤས་ཡོངས་སུ་རྫོགས་པ་ག་བ་འདུག་ཅིག་བཙལ་ཏེ་ང་ཚོ་གི་ང་ཟེར་བ་དེ། ལགས་སོ། ཨ་ནི་ང་ཚོ་གོམ་འདྲ་བོ་རྒྱག་དུས་ད་ང་ཟེར་བ་དེ་ག་བ་འདྲ་བོ་ཅིག་རག་འདུག་ཁྱོད་ཚོ་གིས་ལྟ་བ་ཡིན་ན་ད་ང་ཟེར་བ་ཅིག་སྐྱེ་བ་སྔ་མ་ནས་སླེབས་འོང་རེད། ཕྱི་མ་ལ་འགྲོ་གི་རེད། བདེ་བ་ཟེར་བ་དེ་ངས་མྱོང་ཡོད་རེད། སྡུག་བསྔལ་ཟེར་བ་དེ་ངས་མྱོང་ཡོད་རེད། ད་ང་ཟེར་བ་ཅིག་ཡོད་རེད་ཟེར་དུས་ང་ཟེར་བ་དེ་ག་བ་རག་འདུག་ཁྱོད་ཚོ་ལྟ་ན་ད། མགོ་དང་ལག་པ་དང་རྐང་པ་དང་ད་ག་བ་འདྲ་བོ་ཅིག་ལ་ང་ཟེར་བ་དེ་རག་འདུག་སོ་སོ་བསམ་ཚུལ་གྱིས་ལབ། ངས་འདི་འདྲ་བོ་ཅིག་ང་རག་ཟེར་ཡ་ཅིག་ཡོད་ར་སུ་ཡིན་ན། ད་ལྟ་ང་རང་གི་བསམ་བློ་བཏང་ཚུལ་བྱས་ན་ཕལ་ཆེར་ད་ངར་འཛིན་ལབ་ཀྱི་འཛིན་པ་འཛིན་དགོས་ར་སེམས་ཅིག་རྣམ་ཤེས་ལབ་དགོས་ར། རྣམ་ཤེས་ཁོ་རང་ལ་མ་གཞི་གཞན་དག་ཏུ་སྟོན་ཡ་མེད་ཀྱི་འདྲ་བོ་ཆགས་ཀྱི་འདུག་ད་ལྟ་འདུག་སེ་ཡན་ལག་དང་ཚང་མ་ལ་འདུག་སེ་རེ་རེ་བརྩེ་བ་ཅིག་དེ་ནས་མཐོང་ཡ་མེད་ཀྱི། མཛུབ་གུ་འཛུགས་ས་མེད་ཀྱི་འདྲ་བོ་ཅིག་དེ་རེད། ང་ཟེར་བ་དེ་ཤེས་པ་འདྲ་བོ་དེ་འདྲའི་ཅིག་ལ་སླེབས་འདུག་ཁོ་ག་ཟེར་ན། སེམས་འདྲ་བོ་ཅིག་ད་སྔ་མ་ནས་མར་འགྲོ་ཕྱི་མ་ནས་འགྲོ་དེ་འགའ་ང་ཟེར་བ་དེ་མཐར་གཏུགས་ན་མྱོང་མཁན་དེ་སེམས་དེ་ལ་སླེབས་ཡོང་འདུག་ཟེར་ཡ་ཅིག་རོགས་ལྷུན་གྲུབ་རྒྱ་མཚོ་གིས། ཨ་ནི་གཞན་པ་དེ་ཚོ་བསམ་ཚུལ་ཡོད། ཕུང་པོ་ལྔ། ཕུང་པོ་ལྔ་དེ། དེ་ང་ཚོ་གཟུགས་ཀྱི་ཕུང་པོ་ལྟ་བུ་དེ་ད། ད་ཕུང་པོ་ལྔ་ཟེར་ན། འོ་དེ་ཨ་ཅག་རིག་འཛིན་རོ། ལགས། ཕུང་པོ་ལྔ་རང་འདུག་ཨ་ནི་གཞན་དེ་ལས་གཞན་པའི་གི་བསམ་ཚུལ་མི་འདུས་པ་ཡོད། ཕུང་པོ་ལྔ་ལ་འདུས་པའི་གི་ཨ་ནི། གདགས་གཞི་ང་ཟེར་ཡ་ཅིག་གི་ཕྱོགས་ཡོངས་རྫོགས་བསྡོམས་བྱས་ཕུང་པོ་ལྔ་དང་ཨ་ནི་ང་ཟེར་ཡ་གི་ད་གིན་གོང་དུ་ལྷུན་གྲུབ་ཀྱིས་བཤད་པ་ནང་བཞིན་གྱི་ཤེས་པ་ཡོངས་རྫོགས་ཅིག་ལ་བརྟེན་ནས་ཨ་ནི་བཞག་དེ་ངས་སོ་འགྲོ་ཞིག་སྣང་བ་དེ་འདྲ་ཤར་གྱི་འདུག་ང་ཚེ་འོ་ར། ང་དེ་བཙལ་ན་རྙེད་ཡ་ཡོད་མི་འདུག་རྩ་རྙེད་ཡ་ཡོད་མ་རེད་ད་ང་། རེད། སྤྱིར་བཏང་རྙེད་ཡ་མེད་པ་ཅིག་ལ་བསམ་བཏང་དུས་དེ་འདྲའི་ཆགས་ཀྱི་འདུག་ཨ། ཨ་ནི། ནོ་ཅིག་བྱས་ན་རྩ་བ་ཉིད་ནས་རག་ཡ་མི་འདུག་ཟེར་རོ། རག་ཡ་མི་འདུག་བ་ད་ཡིན་ན། ཨ་ནི་ལགས། ད་མིང་ནོ་ཅིག་མ་རེད་ད་ཆོས་དབྱིངས་རེད་ད། ལགས་ལགས། བསྟན་འཛིན་ཆོས་དབྱིངས་རོ་མིང་། ལའོ། ཨ་ནི། ད་དེའི་ནང་ལ་མེད་དེ་ཇེ་མང་ཀློག་གི་འདུག་མ་གཏོགས་དེ་ཤ་དེ་ཅོ་དེ་དུ་རྡོ་ཅི་བྲིས་འདུག་ད། ལ་ལ་ལ་ལ། མེད་ཇེ་མང་ཀློག་གི་འདུག་མ་གཏོགས། ཨ་ནི་གཞན་པ་དེ་ཚོ། ད་བདག་མེད་སྒོམ་ཟེར་དུས་དེ་འདྲ་རེད། ད་བདག་མེད་སྒོམ་རྒྱག་ཡ་ཟེར་བ་དེ་གང་ཟག་བདག་མེད་སྒོམ་ཟེར་བ་དེ་སྒོམ་སྟངས་དེ་འདྲ་རེད། ད་གོང་མ་གང་ཟག་བདག་མེད་སྒོམ་བརྒྱབ་ན་ག་འདྲས་རྒྱབ་ཀྱི་རེད། ང་ཚོ་སྟོང་ཉིད་སྟོང་ཉིད་ལབ་བསྡད་འདུག་ད་དེ་ད་ལྟ་དེ་རེད་རོ། ཨ་ཅག་རིག་འཛིན་ལ་ད་དྲི་བ་ཅིག་གཏོང་བ་ཡིན་ན་ཕུང་པོ་ལྔ་གང་ཟག་རེད་ལབ་ཡོང་དུས། ཨ་ནི་ཕུང་པོ་ལྔ་ཟེར་བ་དེ་གཟུགས་ཀྱི་ཕུང་པོ་དེ་ཡོད། ད་ལྔ་ཆགས་ཡོད་ར། གཟུགས་ཀྱི་ཕུང་པོ་དེ། གཟུགས་ད་རྣ་བའི་ཕུང་པོ་ལྕེའི་ཕུང་པོ་ད་ཅིག་ཡོད་ར། ད་ཕུང་པོ་ལྔ་དེ་ལ་བལྟས་ཚེ་ད་ཅིག་ཚོར་བ་སླེབས་ཡོད་ར། འོ་དེ་ཕུང་པོ་ལྔ་ལ་བརྟེན་ནས་ཚོར་བ་དེ་སླེབས་ཀྱི་འདུག་ཨ་ལ། བྱས་ཙང་འདི་གི་ད་ཅིག་སོ་སོ་ཨ་ཙི་ང་ཡ་ད་ཅིག་གི་ཁ་ལག་ཞིམ་པོ་ཅིག་ར་ཅང་ཨོ་དེ་ཞིམ་པོ་འདུག་ཨམ་ཅོག་ནས་ཡང་ཅིག་སྒྲ་ཅིག་ཐོས་དགོས་ན་ཨོ་དེ་སྒྲ་དེ་སྙན་པོ་འདུག་ཅིག་ཨོ་འདི་གི་ད་ཅིག་ཚོར་བ་ཅིག་ཡོད་ར། ཨོ་འདི་ཅིག་གི་ག་ལ་རེད་ད། ང་ཟེར་ནས་རེད་ད་ཅིག་ག་འདྲ་ལབ་རེད། ཨོ་དེ་ད་ཧ་གོ་ཡ་ཆོག་ར། ད་ཕུང་པོ་ལྔ་དེ་མེད་པ་ཡིན་ན་ཨ་ནི་ཁྱེད་ཚོར་བ་ཟེར་ཡོད་མ་རེད་བ། ཨ་ནི་ང་མེད་རྒྱུ་འདྲ་བོ་ཞིག་འདུག་དེ་རེད། ཕུང་པོ་ལྔ་ལ་བརྟེན་ནས་ཟེར་བ་དེ་སླེབས་ཡོང་། ད་གོ་དོན་དེ་ཕུང་པོ་ལྔ་ལ་བརྟེན་ནས་ཨ་ནི་ང་ཟེར་བ་ཅིག་མྱོང་མཁན་ཅིག་སླེབས་ཡོང་འདུག་ཟེར་ཡ་ཅིག་རེད་འདུག་ཕུང་པོ་ལྔ་ལ་བརྟེན་ནས་ཨ་ནི་བདེ་སྡུག་ཚོར་བ་དང་ག་རེ་ཡིན་ན་མྱོང་མཁན་ཅིག་སླེབས་ཡོང་འདུག་ཟེར་ཡ་དེ་རེད་འདུག་ད་འདྲ་བོ་འདྲ་བོ་རེད་ཤག་ང་ཚོ་གང་ག་ད་ལྷུན་གྲགས་ཀྱི་ལབ་ཡ་དེ་ལ་ཤེས་པ་ཟེར་བ་དེ་ལ་ཨ་ནི་ངོས་ཟིན་དགོས་འདུག་ད་ཕར་མཐར་གཏུགས་འགྲོ་བ་ཡིན་ན་མགོ་དེ་རེད་མི་འདུག་ལག་པ་དེ་རེད་མི་འདུག་རྐང་པ་དེ་རེད་མི་འདུག་ད་ང་ཟེར་བ་རྩ་འགྲོ་ན་ཁོ་ཚོར་བའི་གི་སོགས་འདྲ་ཤེས་པ་སོགས་འདྲ་ད་སྔ་མ་ཕྱི་མ་ནི་གང་ག་འགྲོ་འགྲོ་མཁན་ཤེས་པ་དེ་ལ་ཐུག་འགྲོ་འདུག་ཟེར་ཡ་ཅིག་རེད་བ། ད་དེ་རེད་ཟེར་མཁན་མང་པོ་རེད་རེད་བ། ནང་པའི་གི་གྲུབ་མཐའ་སྨྲ་བའི་གི་གང་ཟག་ནང་ལ། བྱེ་བྲག་སྨྲ་བ་ཟེར་བ་དེས་ལབ་ཡོད་རེད། མདོ་སྡེ་པ་ཟེར་བ་དེས་ལབ་ཡོད་རེད། སེམས་ཙམ་པ་ཟེར་བ་དེས་ལབ་ཡོད་རེད། དབུ་མ་རང་རྒྱུད་པ་ཟེར་བ་དེས་ལབ་ཡོད་རེད། གང་གི་གི་མཐར་གཏུགས་ན་རག་ཡ་ཤེས་པ་ཟེར་བ་དེ་རག་འདུག་ཟེར་ལབ་པ། ད་ང་ཟེར་བ་ཡིན་ན་རྐང་པ་དང་མགོ་དང་ལག་པ་དེ་ཚོ་གཅིག་རེད་མི་འདུག་ད་མཐར་གཏུགས་ན་ཤེས་པ་དེ་རེད་ཤག་ཟེར། ད་ཡར་མར་འགྲོ་མཁན་དེ། ད་ཐལ་འགྱུར་བའི་གི་ཤེས་པ་དེ་ཡང་བརྟག་དཔྱད་བྱེད་ཡ་ཡོད་རེད་ཟེར་ལབ་པ། ད་ད་ལྟ་ང་ཚོ་གཞུང་ལྟ་དེ་ཡ་དེ་ཐལ་འགྱུར་བའི་གི་གཞུང་ཟེར་ཡ་དེ་རེད། ད་དེ་ཡང་ལྟ་ཡ་ཡོད་རེད། ཤེས་པ་ཟེར་གཅིག་ལབ་པ་ཡིན་ན། ད་ཤེས་པ་ད་ལྟ་ཡོད་དེ་ཚོ་ཤེས་པ་དེ་ལབ་ཡིན། ཁ་ཚོ་ཤེས་པ་དེ་ལབ་ཡིན། ཤེས་པ་ལབ་འོང་དུས་ཁྱོད་རང་མང་པོ་ཅིག་ཧ་གོ་འདུག་ཁང་པ་དེ་ཧ་གོ་འདུག་ཁ་ལག་དེ་ཧ་གོ་འདུག་མི་དེ་ཧ་གོ་འདུག་ཧ་གོ་མཁན་ཤེས་པ་མང་པོ་འདུག་ད་ག་རེ་བཞག་ཡིན་ཟེར་ཡ་ཅིག་དྲི་བ་སླེབས་ཡོང་ཡོད་རེད། ཐལ་འགྱུར་བའི་འདི་བྱས་པ་ཡིན་ན་ཤེས་པ་རེ་རེ་ཁྱེར་འགྲོ་ན་ཤེས་པའི་སྟེང་ནས་ཡང་བཞག་ས་མ་རེད། བཞག་ས་རག་མ་རེད་ཟེར་ལབ་པ་རེད། ཤེས་པ་ཟེར་བ་དེ་ཁོ་རེ་རེ་རེ་ཁྱེར་འགྲོ་ན་མིག་གི་ཤེས་པ་དང་རྣ་བའི་ཤེས་པ་ཡིད་ཀྱི་ཤེས་པ་དེ་ཡང་མ་འདྲ་བ་མང་པོ་རེད། ཁང་པ་ཧ་གོ་བའི་ཤེས་པ། ཨ་ནི་མི་ཧ་གོ་བའི་ཤེས་པ། ཁ་ལག་ཧ་གོ་བའི་ཤེས་པ། གང་ཡང་མ་ཤེས་པའི་གི་ཤེས་པ་མང་པོ་ཡོད། དོགས་པ་ཟ་བའི་ཤེས་པ་མང་པོ་ཡོད། དེ་ཚོ་གང་ག་ཁ་ཁྱེར་འགྲོ་ན་འདི་ཡང་བཞག་ས་རག་མ་རེད་ཟེར། ད་ཨ་ནི་ག་འདྲས་བཞག་ཟེར། ད་ཕུང་པོ་ལྔ་ལ་བརྟེན་ནས་བཏགས་ཙམ་ཞིག་ཕར་མིང་བཏགས་བཞག་ཆོག་རེད་འདུག་ཟེར་ཡ་ཅིག་ད་རྩ་ནས་རག་ཡ་ཅིག་མི་འདུག་ཟེར་ཡ་ཅིག་རྩ་ནས་རེ་རེ་རེ་རྩ་སོང་ན་ར། ད་དེ་འདྲས་ཀྱི་ལབ་ན་ཕན་ཐོགས་ག་ཡོད་རེད་ཟེར་དྲི་བ་དེ་རེད་རོ། དེ་འདྲའི་ཉམས་ལེན་བྱས་ན་ག་རེ་ཕན་ཐོགས་ཡོད་རེད་ཟེར་ད། ཁོ་ག་རེ་ཟེར་ན་ང་ཚོ་གང་ཟག་ཁོ་རང་བཞག་བསྡད་ན་འགྲིག་འདུག་ཨ་ནི་ཤེས་པ་དེ་བཞག་བསྡད་ན་འགྲིག་འདུག་དེ་མ་བཞག་པ་ཅིག་ཨ་ནི་རྩ་ནས་རག་ཡ་ཡོད་མ་རེད་ཟེར་འདི་ཕར་གང་ག་ཆད་ཀྱི་དེ་ནི་རག་ཡ་མི་འདུག་ཟེར། དེའི་ཉམས་ལེན་དེ་བྱས་ན་ཕན་ཐོགས་ག་རེ་འདུག་ཟེར་ཡ་དེ་དྲི་བ་རེད་རོ། ད་ཉམས་ལེན་དེ་བྱས་ན་ཕན་ཐོགས་ག་རེ་འདུག་ཟེར་ཡ། དམིགས་ཡུལ་འདྲ་བོ་ག་ཡིན་ས་རེད་ཁྱོད་ཚོ་ལྟ་ན། རྟེན་འབྲེལ་ཡིན་པ། ཧ་གོ་གི་རེད། བདག་འཛིན་འདི་ཆུང་མེད་པ་ཟེར་ར། བདག་མེད་རྟོགས། ང་འཛིན། བདག་མེད་རྟོགས་ཡ་ལ་ཕན་ཐོགས་དང་། ཨོ་ད་ཁྱོད་ཚོ་གི་ཤེས་ཡ་དེ་ཏག་ཏག་རེད་ཤག་དོན་དག་རྡོག་རྡོག་དེ་རེད། བདག་མེད་ཟེར་བ་དེ་བདག་ཟེར་བ་དེ་རྩ་ནས་ཅིག་རག་ཡ་ཡོད་ན་བདག་ཟེར་བ་དེ་ཆགས་རོགས། གང་ཟག་གི་བདག་ཟེར་བ་དེ་ཆགས་རོགས། གང་ཟག་གི་བདག་ཟེར་བ་དེ། ད་དེ་ཡོད་མ་རེད་ཟེར་ལབ་འོང་དུས། བདག་མེད་རྟོགས་པའི་གི་ཤེས་རབ་ཟེར་བ་དེ། ད་གོམས་གོ་རེད་ཟེར་ལབ་རོགས། བདག་མེད་རྟོགས་པའི་ཤེས་རབ་ཟེར་ལབ་འོང་དུས་རྩ་ནས་རག་ཡ་མི་འདུག་ཟེར་ལབ་འོང་དུས། ད་ང་རྩ་ཆེན་པོ་ཞེ་པོ་ཅིག་གི་རེད་མི་འདུག་ང་ཞེ་པོ་ཅིག་བསམ་དེ་ན་མ་ཐད་ན་ཕར་ཚུར་གཅིག་གཅིག་ལ་བསྟུན་བསྟན་འདུག་ཨ་ནི་བདེ་སྐྱིད་ཅིག་གོ་ཡོང་གོ་ཡོང་ན་མི་ཚོགས་ལ་བསྟུན་བསྟན་འདུག་དཔལ་འབྱོར་ལ་བསྟུན་འདུག་ལས་ཀ་ལ་བསྟུན་གི་འདུག་ཨ་ནི་ཅིག་ང་སྐྱིད་པོ་འདུག་ཟེར་ན་ལུས་པོ་འདི་ལ་སྐྱིད་པོ་ཡོད་མེད་ལ་མཐོང་འགྲོ་འདུག་ང་སྐྱིད་པོ་འདུག་ཟེར་ན་མ་ཟེར་ན་ཨ་ནི་གྲོད་ཁོག་རྒྱགས་དང་མ་རྒྱགས་ད་འདི་འདྲའི་གང་ག་དེ་ལ་གཅིག་གཅིག་བསྟན་བསྡད་འདུག་ཆ་ཚང་རོ། ད་ང་ཟེར་བ་སུ་གཅིག་ལ་མ་བསྟན་པ་ང་ཟེར་བ་རྩ་ཆེན་པོ་ཞེ་པོ་ཅིག་སོ་སོ། ཆགས་པ་སྐྱེ་སའི་ཡུལ་ལ་བརྟེན་ནས་དགའ་བ་སྐྱེ་བསྡད་ཡ་གཅིག་དང་། དང་བ་སྐྱེ་སའི་ཡུལ་ལ་བརྟེན་ནས་ཁོང་ཁྲོ་སྐྱེ་བསྡད་ཡ་དེ་འདྲ་གང་ཡང་མི་འདུག་ད་རྩ་ནས་རག་ཡ་གང་ཡང་མི་འདུག་བསམ་བསྡད་པ་ཡིན་ན། ཨ་ནི་སོ་སོ་ང་ བསམ་ནས་རྩ་ཆེན་པོ་ཞེ་པོ་ཅིག་དེ་ཤོག་ཤོག་རུ་འགྲོ་གི་རེད་ཟེར་ཡ་ཅིག་སླེབས་ཡོད་ར། ད་དམིགས་ཡུལ་གཙོ་བོ་དེ་རེད་ད། རེད་བ། སོ་སོ་རྩ་ཆེན་པོ་ཡིན་བསམ་དེ་ཡ་དེ། ལགས་སོ། ཨ་ནི་བསྐྱར་བཤད་ཅིག་གནང་རོགས་གྱིས། བསྐྱར་བཤད་དེ་རེད། བསྐྱར་བཤད་དེ་ཕན་བདེ་རེད། དེ་ཁྱེད་ཁ་སང་ལྟ་ས་གཏོང་དགོས་འདུག་སྤྱི་འཐུས་ཚོགས་པའི་ནང་ལ་སྐད་གྲགས་ཅིག་དགོས་འདུག་ཨ་ནི་དེ་ཕྱིན་ནས་སྐད་གསལ་གཏོང་རེད། དེ་དེ་ཆགས་རེད། Next. ལགས་སོ། དགེ་བཤེས་ལགས་གཙོས་པའི་ཆོས་གྲོགས་ཚང་མ་ལ་སྔ་དྲོ་བདེ་ལེགས། དགེ་བཤེས་ལགས་ང་ལ་བསྐྱར་བཤད་ཀྱི་གོ་སྐབས་གནང་བ་འདི་ལ་ཐུགས་རྗེ་ཆེ་གནང་ཞུ་ཡིན། ཨ་ནི་བསྐྱར་བཤད་དེ་མ་ཕྱིན་སྔོན་ལ་ཨ་ནི་སྐྱེས་བུ་འབྲིང་བ་དང་ཐུན་མོང་བའི་གི་ལམ་གྱི་ཨ་ནི་བློ་སྦྱོང་ཚུལ་གྱི་ས་བཅད་དེ་མར་མགྱོགས་ཅིག་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་སྐྱེས་བུ་འབྲིང་བ་དང་ཐུན་མོང་གི་ལམ་གྱི་བློ་དེ་ག་འདྲ་ཞིག་བྱུང་བ་ལབ་ན། དང་པོ་དེ་ལ་སྡུག་བསྔལ་འཁོར་བའི་ཉེས་དམིགས་དེ་བསམ་དགོས་རེད། སྡུག་བསྔལ་དེ་ལ་ནི་གསུམ། གཟུགས་མེད་སྡུག་བསྔལ་དང་། བདེ་འགྲོ་གཞན་གཉིས་ཀྱི་སྡུག་བསྔལ་དང་། ཨ་ནི་འགྲོ་བ་རིགས་དྲུག་སྤྱིའི་སྡུག་བསྔལ་བསམ་པ་གསུམ། ནི་དང་པོ་མིའི་སྡུག་བསྔལ་དེ་ལ་ནི་བདུན། སོ་སྐྱེ་རྒ་ན་འཆི་བྱས། མི་སྡུག་པ་དང་འཕྲད་པའི་སྡུག་བསྔལ་དང་། སྡུག་པ་དང་བྲལ་བའི་སྡུག་བསྔལ་དང་། འདོད་པ་བཙལ་ཀྱང་མི་རྙེད་པའི་སྡུག་བསྔལ། འདི་བདུན་དེ་བཞག་སྟེ། མིའི་སྡུག་བསྔལ་ལ། ཨ་ནི་གཉིས་པ་བདེ་འགྲོ་གཞན་གཉིས་ཀྱི་སྡུག་བསྔལ་དེ་ལ་ཨ་ནི་ལྷ་ལ་ཨ་ནི་གཙོ་བོ་ཚེ་རིང་པོ་དང་ཨ་ནི་ལྷ་མ་ཡིན་ལ་དམག་འཁྲུག་གི་སྡུག་བསྔལ་བྱས། ཨ་ནི་གསུམ་པ་འགྲོ་བ་རིགས་དྲུག་སྤྱིའི་སྡུག་བསྔལ་གྱི་བསམ་པ། འདི་ལ་གསུམ་བྱས། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ་དང་། ཨ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཨ་ནི་འོ་དེ་ཚོ་རེད་ཤག་སྡུག་བསྔལ་གྱི་ད་སྡུག་བསྔལ་འཁོར་བའི་ཉེས་དམིགས་བསམ་པ་གི་ས་བཅད་དེ། ཨ་ནི་གཉིས་པ་ཀུན་འབྱུང་འཁོར་བའི་བྱུང་རིམ་བསམ་པ། དེ་ལ་ཨ་ནི་ཀུན་འབྱུང་བདེན་པ་ལ་བརྟེན་ནས་ཨ་ནི་འཁོར་བ་ལ་ང་ཚོ་འཁོར་བ་ལ་འཁོར་གྱི་ཡོད་རེད། ཨ་ནི་ཀུན་འབྱུང་བདེན་པ་ལ་གཉིས་བཞག་སོ། ལས་དང་ཉོན་མོངས། ད་ལས་ལ་དཀར་ནག་གཉིས་ཡོད་ར། ཨ་ནི་ད་ལྟ་ང་ཚོ་ལས་ཀྱི་སྡུག་བསྔལ་གྱི་ལས་དེ་ཨ་ནི་དེ་སྐད་ཆ་བཤད་དུས་ཙམ་ནས་ཨ་ནི་ལས་ངན་པ་དེ། དེ་ལས་ངན་པ་དེ་ཨ་ནི་ག་ནས་ཡོང་གི་ཡོད་ལབ་ན་ཉོན་མོངས་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་ཉོན་མོངས་ལ་ཨ་ནི་10་འདུག་ར། ཨ་ནི་ཉོན་མོངས་ལྟ་བ་ལྔ་དང་ལྟ་བ་མིན་པ་ལྔ་རེད་ལགས་ཤི་ལ། ལྟ་བ་མ་ཡིན་པ་ལྔ། ལྟ་བ་ལྔ། ལྟ་མིན་ལྔ། ལྟ་མིན་ལྔ་ལགས། ཨ་ནི་ཉོན་མོངས་ལྟ་བ་མ་ཡིན་པ་ལྔ་དེ། ལྟ་མིན་ལྔ་དེ་ཨ་ནི་དང་པོ་འདོད་ཆགས་བྱས། ཨ་ནི་གཉིས་པ་ཁོང་ཁྲོ། ད་འོ་དེ་ཚོ་དེ་སྔོན་ལ་འགྲོ་ཚར་ར། ད་ད་རེས་ས་བཅད་དེ་ཉོན་མོངས་ད་རེས་ད་འདོད་ཆགས་ལབ་དེ་གི་མཚན་ཉིད་དེ་འདིར་བཞག་ཡིད་དུ་འོང་བའི་གི་ཆོས་གཅིག་ལ་ཆགས་བྱས་ནས་ཨ་ནི་ལྷག་པར་དུ་ཨ་ནི་སྒྲོ་འདོགས་མཁན་གྱི་བློ་དེ་ལ་ཨ་ནི་འདོད་ཆགས་ཀྱི་མཚན་ཉིད་དེ་བཞག་ཨ་ནི་ཁོང་ཁྲོ་ལབ་དེ་ཨ་ནི་སེམས་ཅན་འདྲ་བོ་ཅིག་ལ་ཨ་ནི་དམིགས་ནས། ཨ་ནི་འདི་ལ་ཡིད་དུ་མི་འོང་གི་དེ་འདྲ་གི་ལྟ་མཁན་ཅིག་གི་བློ་དེ་ལ་ཨ་ནི་དེ་བཞག་འདི་སེམས་ཅན་དེ་ལ་གནོད་པ་སྐྱེལ་དགོས་བསམ་པའི་གི་བསམ་པ་དེ་ལ་ཨ་ནི་ཁོང་ཁྲོ་མཚན་ཉིད། ད་ད་རིང་བསྐྱར་བཤད་དེ་ཨ་ནི་ཉོན་མོངས་གསུམ་པ་དེ་ང་རྒྱལ་དེ་རེད་ཤག་ང་རྒྱལ་དེ་ཨ་ནི་བདག་འཛིན་ལ་བརྟེན་ནས་ཡོང་གི་ཡོད་རེད་གསུངས་སོ། ཨ་ནི་དཔེར་ན་ད་མི་ཁ་ཤས་སོ་སོ་རིགས་མཐོ་པོ་ཡིན་བསམ་ནས་ཨ་ནི་ཡང་ང་རྒྱལ་ཅིག་སྐྱེ་གི་ཡོད་ས་རེད། ཡང་མི་ཁ་ཤས་ནོར་གྱིས་ཕྱུག་པོ་ད་དཔལ་འབྱོར་ཡག་པོ་ཡོད་དུས་ཡང་ང་རྒྱལ་ཅིག་སྐྱེ་གི་ཡོད་ས་རེད། ཡང་ཐོས་པའི་ཡོན་ཏན་སློབ་སྦྱོང་ཡག་པོ་ཡོད་བསམ་ནས་ཨ་ནི་ཅིག་ད་སོ་སོ་ཅིག་ཞེ་པོ་ཅིག་ཡིན་བསམ་ནས་ཨ་ནི་ང་རྒྱལ་སྐྱེ་ཡ་ཡོང་གི་ཡོད་ས་རེད། ཡང་ཁ་ཤས་ཡང་གཟུགས་པོ་དེ་འདྲ་བདེ་པོ་ཅིག་གཟུགས་པོ་སྟོབས་ཆེན་པོ་ཡོད་བསམ་ནས་ཨ་ནི་ཡང་ཅིག་ད་ཅིག་གཞན་མི་གཞན་དག་འདི་ལ་ཨོ་ད་སུ་དང་སུ་ཡིན་ནའི་ངེད་ཀྱི་བ་སྤུའི་ཁུང་བུ་ལབ་ན་ལག་པའི་གི་སྤུ་དེ་གི་དེ་སྤུ་ལག་པ་གི་སྤུ་གི་ཨི་ཁུང་དེ་དེ་འདྲའི་ཙམ་ལ་བསྡུར་ཐུབ་ཡ་ཡོད་མ་རེད་ལབ་ནས་ད་རང་ཉིད་མཆོག་ཏུ་འཛིན་ནས་ཨ་ནི་གཞན་ལ་མཐོང་ཆུང་བྱེད་ཡ་དང་། ཨ་ནི་གུས་ཞབས་མེད་པ་བྱེད་ཡ་འདི་ཚོ་ཚང་མ་ད་ང་རྒྱལ་ལ་བརྟེན་ནས་ཡོང་གི་ཡོད་ས་རེད། དེ་འོ་དེ་འདྲ་ཅིག་རེད་ཤག་ད་ང་རྒྱལ་དེ་ངོས་བཟུང་དང་། ཨ་ནི་ད་བཞི་པ་ཉོན་མོངས་བཞི་པ་དེ་མ་རིག་པ། ཨ་ནི་མ་རིག་པ་དེ་ད་དཔེར་ན། སྐར་ཁུང་མེད་པའི་ཁང་པ་ལབ་ན་ད་སྐར་ཁུང་ལབ་ན་སྒེའུ་ཁུང་གསུངས་ས་དགེ་བཤེས་ལགས་ཀྱིས། ད་སྒེའུ་ཁུང་མེད་པ་གི་ཁང་པ་ནག་ཁུང་གཅིག་གི་ནང་ལོགས་ལ་ཅ་ལག་དེ་འདྲའི་ཁ་དོག་འདྲ་མི་འདྲ་བྱས། ཨ་ནི་དབྱིབས་བཟོ་ལྟ་འདྲ་མི་འདྲ་དེ་འདྲའི་ཅིག་ནང་ལོགས་ལ་བླུགས་ཡོད་ན། དེ་ཚོ་ཅ་ལག་ད་འདྲ་མི་འདྲ་ཡོད་ཀྱང་ཨ་ནི་མུན་པའི་དབང་གིས་ད་སྒེའུ་ཁུང་མེད་པ་སོང་ཙང་ནག་ཁུང་རེད་བ། ཨ་ནི་དེ་ཅ་ལག་དངོས་པོ་དེ་ཚོ་དཀར་པོ་ཡིན་པ་དང་ནག་པོ་ཡིན་པ་དང་ཡང་བཟོ་ལྟ་གང་འདྲས་ཡིན་མིན་དེ་ཨ་ནི་ཤེས་ཀྱི་མ་རེད། འདི་ནང་བཞིན་ཨ་ནི་ང་ཚོ་ལས་འབྲས་དང་བདེན་པ་བཞི་དང་བདེན་པ་གཉིས་ཀྱི་གནས་ལུགས་ཐམས་ཅད་མ་རིག་པ་ནག་ཁུང་འདི་གིས་ཨ་ནི་བསྒྲིབས་ནས་ཨ་ནི་རྟོགས་ཐུབ་ཀྱི་མ་རེད་གསུངས་སོང་། ཨ་ནི་ད་འོ་འདི་འདིར་བཞག་མ་རིག་པ་ཉོན་མོངས་ཀྱི་ཉོན་མོངས་མ་རིག་པ་དེ་ངོས་ཟིན་ད། ཨ་ནི་ལྔ་པ་དེ་ལ་ཐེ་ཚོམ། ཐེ་ཚོམ་དེ་ཨ་ནི་ད་དཀོན་མཆོག་གསུམ་ཡོད་ན་མེད་ན་དེ་ཐེ་ཚོམ་ཟ་བ་བྱས། ཨ་ནི་ལས་འབྲས་ཨ་ནི་སངས་རྒྱས་ཀྱི་ཨ་ནི་གསུང་རབ་ནང་ལ་བསྟན་བཞག་པ་གི་ལས་དེ་ཡོད་ར། ལས་འབྲས་ལས་ཡག་པོ་བསགས་ན་བདེ་བ་དང་ལས་ངན་པ་བསགས་ན་སྡུག་བསྔལ་ཡོང་གི་ཡོད་པ་དེ་ཨ་ནི་སངས་རྒྱས་བསྟན་བཞག་པ་དེ་ལ་ཨ་ནི་བདེན་པ་ཡིན་ན་མེད་ན་བསམ་ནས་ཨ་ནི་དེ་འདྲའི་ཅིག་ཐེ་ཚོམ་ཟ་བ་དེ་འདྲའི་བ་བྱས། ཨ་ནི་ད་ཐེ་ཚོམ་དེ་སོ་སོ་ལ་ཐེ་ཚོམ་དེ་སོ་སོ་ལ་ཨ་ནི་བདེན་པ་བཞི་གི་གནས་ལུགས་ཨ་ནི་ཧ་གོ་ཡ་དང་ཨ་ནི་ལས་རྒྱུ་འབྲས་ལ་ངེས་ཤེས་རྙེད་ཡ་ལ་གེགས་བྱེད་རེད། བཀག་གི་རེད། བར་ཆད་བཏང་གི་རེད། འོ་འདི་རེད་ཤག་ད་ཉོན་མོངས་དེ་ཐེ་ཚོམ་ལབ་ཡ་དེ་གི་ངོས་བཟུང་ད། ད་ལྟ་བ་མིན་པ་ལྔ་དེ་དེ་ཚོ་བྱེད། ད་ལྟ་བ་ལྔ་ལབ་ན་ད་དང་པོ་དེ་ལ་འཇིག་ལྟ། འདི་གྲུབ་མཐའ་དང་འབྲེལ་བ་གི་དེ་འདྲ་བཤད་ཀྱི་ཡོད་ས་རེད། ཨ་ནི་ད་འདི་ཡག་པོ་ཞེ་དྲག་གོ་ཚོད་མ་སོང་། ཧ་གོ་མ་སོང་ནས་ད་ལྟ་ཏིས་ཅིག་གོ་ཤུ་ཚོད་བ་དེ་ཞུ་གི་ཡིན། ཨ་ནི་ད་ང་ཚོ་མི་རྟག་པ་ཡིན་ཙང་ད་དངོས་པོ་གང་དང་གང་ཡིན་ནའི་ད་མི་ཡིན་ནའི་རེད། མེ་ཏོག་ཅ་ལག་གང་ཡིན་ནའི་ད་སྐད་ཅིག་སྐད་ཅིག་ནང་ལ་ཨ་ནི་སྔོན་མ་དེ་འཇིག་ཨ་ནི་ཕྱི་མ་དེ་གྲུབ། སྔོན་མ་དེ་འཇིག་ཕྱི་མ་དེ་གྲུབ་བྱས་འདི་འདྲ་འགྲོ་བསྡད་རེད། ད་སྐད་ཅིག་སྐད་ཅིག་ནང་འགྱུར་བ་འགྲོ་བ་དེ་ཧ་གོ་ན་ཨ་ནི་དེ་མི་རྟག་པ་ཕྲ་མོ་ལ་ཕྲ་མོ་དེ་ཨ་ནི་རྟོགས་ཐུབ་ཡོད་རེད་གསུངས། ང་ཚོ་ད་ཕུང་པོ་ལྔ། གཟུགས་ཀྱི་ཕུང་པོ། ཚོར་བ་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་ཤེས་ཕུང་པོ། ཕུང་པོ་ལྔ་དེ་ཚོགས་པ་ལ་བརྟེན་ནས་ཨ་ནི་གང་ཟག་ལ་ནི་ང་ལ་ནི་ཨ་ནི་མིང་ཅིག་བཏགས་བཞག་ཡོད་རེད། ད་ཨ་ནི་ཕུང་པོ་ལྔ་དེ་གི་ཕུང་པོ་ལྔ་དེ་གདགས་གཞི་རེད་སོ་སོ། གདགས་གཞི་ལབ་ན་མིང་བཏགས་ས་མིང་བཏགས་ས་ཅིག་ཨ་ནི་ད་ཕུང་པོ་ལྔ་དེ་ཚོགས་པ་ལ་བརྟེན་ནས་ཨ་ནི་ད་ང་ལ་ང་འགྲོ་བ་ཡིན་ན་ཕན་བདེ་ལབ་ནས་བཏགས་བཞག་ར། ཕན་བདེ་ལབ་ནས་ད་ཕན་བདེ་ལབ་ན་ང་ལབ་ནས་ད་ང་ལབ་དེ་ང་གཅིག་ང་གཉིས་ང་གཅིག་ང་ལ་ང་བྱས། དེ་རྗེས་ལ་ང་ཡི་ལབ་ནས་ངའི་ལག་པ་ངའི་རྐང་པ་ངའི་པར་བ་ངའི་སྤུན་ཀྱག་ལ་ང་ང་ལབ་ནས་ད་ཅིག་ང་དང་ང་ཡི་ཟེར་ནས་ཨ་ནི་རྩ་ཆེན་པོ་བརྩི་ཡ་བྱོས་ར། ཨ་ནི་འོ་དེ་ད་ང་ཟེར་བ་ཅིག་རང་རྐྱ་ཐུབ་པ་དང་། རང་ངོས་ནས་གྲུབ་པ་དང་ཨ་ནི་སུ་གཅིག་ལ་བརྟེན་མི་དགོས་ཀྱི་འཛིན་པ་བྱོས་ར། འདི་འཛིན་པ། ཨ་ནི་འཛིན་པ་དེ་ལ་ཨ་ནི་འཇིག་ལྟ་ལབ་ནས་ཨ་ནི་དེ་འོ་དེ་འཇིག་ལྟ་ལབ་ན་འོ་དེ་ཡིན་ཟེར། ད་ལྟ་བ་ལོག་པ་འགྲོ་ཅི་ད་བདག་མེད་པ་དེ་ལ་བདག་ཡོད་པ་གི་འཛིན་པ་གི་ཤེས་རབ་བྱོས་ར་ལ་འོ་དེ་ལ་ཨ་ནི་ཉོན་མོངས་འཇིག་ལྟ་ལབ་ཡ་དེ་འོ་དེ་ཡིན། འོ་དེ་འགྲོ་ཅི་རེད་ཡིན། ང་རང་འོ་དེ་གོ་བ་འོ་དེ་རག་སོང་ཞིག་ལ། དེ་རང་ཡིན། ཐུགས་རྗེ་གནང་། ཨོ་ལགས་སོ། དཔེ་དེ་གཙང་མ་ཡག་པོ་ཞེ་པོ་བཤད་སོང་། ཧ་ལས་པའི་གི། ག་རེ་ཟེར་ན་དོན་དག་རྡོག་རྡོག་ཏུ་སོ་སོ་ཚུར་ལེན་བྱས་ཨ་ནི་སོ་སོ་གི་ཚིག་དེ་མར་བེད་སྤྱོད་གཏོང་ནས་དཔེ་གཙང་མ་ལབ་སོང་། ཉན་བདེ་བོ་ཞེ་པོ་ཆགས་སོང་། མཚམས་མཚམས་ལ་ཡི་གེ་དེ་འདྲས་མར་འགྲོ་བསྡད་པ་ཡིན་ན་ངེད་ཚོ་ཡང་ཉན་བདེ་བོ་ཞེ་དྲག་མེད་ཀྱོག་ག་ནས་ལེན་དགོས་ག་ནས་ལེན་དགོས་མི་ཤེས་ཏོག་ཙམ་ཡོང་འདུག་དཔེ་གཙང་མ་བཤད་ས་ལས་པ། ད་བདག་མེད་སྐོར་ལ་ད་འདི་ཚོ་ལ་ད་འདི་ཐ་སྙད་ད་ཀྱི་སྤྱིའི་ཆ་ནས་གོ་བ་འདྲ་བོ་ཡག་པོ་ཆགས་ཤག་ད་ཁྱོད་ཚོ་ད་སོ་སོ་གི་ཆོས་བྱེད་པ་ཡིན་ན་ད་ཧ་ལམ་ཧ་ལམ་ད་བྱེད་དེ་མ་བྱེད་སོ་སོ་འདོད་པ་རེད་མ་གཏོགས་པ་ལ་བྱེད་ཤེས་དེ་མ་ཤེས་ཀྱི་དཀའ་ངལ་ཞེ་པོ་ཞེ་པོ་མི་འདུག་ཟ་ས་འདྲ་ཆགས་ཤག་ད་ཁྱོད་ཚོ་ད་འདི་ཅིག་ལབ་སོང་ད་ད། ཉོན་མོངས་ལ་བརྟེན་ནས་ཉོན་མོངས་དེ་ལ་ད་ལྟ་སྐྱོན་ངོས་ཟིན་ཡིན་པ། དཔེ་དེ་གི་ད་ལྟ་ངོས་ཟིན་སོང་། ལྟ་བ་མ་ཡིན་པ་ལྔ། ལྟ་མིན་ལྔ། ལྟ་བ་ལྔ་ཟེར་བ། དེ་ལ་བརྟེན་ནས་ལས་བཟོ་གི་རེད། ད་ལས་དེ་བསགས་ཡོང་དུས་ད་ལས་སྡུག་ག་དེ་ཟེར་བའི་གི་བཟོ་འདྲ་གཅིག་ལས་བསགས་དེ་ངེད་ཀྱི་ཁ་ཚོགས་གསལ་བོ་ཞིག་བྱུང་ཡོད་མ་རེད། ད་དེ་རེད། འཁོར་བ་ལ་སྐྱེ་བའི་གི་ལས་ཡིན་ན། གང་ག་ཉོན་མོངས་ལ་བརྟེན་ནས་བཟོ་གི་ཡོད་རེད། འཁོར་བ་ལ་སྐྱེ་བའི་ལས་དེ་ལ་ཟག་བཅས་ཀྱི་ལས་དང་ཟག་མེད་ཀྱི་ལས་ཟེར་གཉིས་ཡོད་རེད། ཟ་ག་ཟག་བའོ་ཅ་ས་བཅས་ཟེར་བ་ཟག་བཅས་ཀྱི་ལས་ཟེར་བ་གཅིག་དང་། ཟ་ག་ཟག་མ་མགྲིན་པ་མེད་ད་མེད་ཟེར་ཟག་མེད་ཀྱི་ལས་ཟེར་གཉིས་ཡོད་རེད། ཟག་བཅས་ཀྱི་ལས་དང་ཟག་མེད་ཀྱི་ལས་ཟེར་གཉིས་ཡོད་རེད། ད་ཟག་མེད་ཀྱི་ལས་ཟེར་བ་དེ་འཕགས་པ་ཆགས་ཚར་ནས། སྟོང་ཉིད་མངོན་སུམ་རྟོགས། མི་རྟག་པ་མངོན་སུམ་རྟོགས། ཨ་ནི་བྱས་ཚར་དུས་ད། ད་ཟག་མེད་ཀྱི་ལས་ཟེར་བ་དེ་ཡོང་ཡོད་རེད་མ་གཏོགས་པ་ལ་ང་ཚོ་གང་ག་ལ་ལས་ཡག་ག་སྡུག་ག་ག་རེ་བསགས་ན། ཆ་ཚང་ཉོན་མོངས་ཀྱི་མོ་ཊི་ཝེ་ཤན་ཀུན་སློང་བྱས། ཨ་ནི་ལས་དེ་བསགས་དགོས་ཡོད། ལས། མི་ལ་སྐྱེ་བ་ལེན་བྱེད་ཀྱི་ལས་ཡིན་ན་ཟག་བཅས་ལས་རེད། དམྱལ་བ་སྐྱེ་བ་ལ་སྐྱེ་བ་ལེན་ཡས་ཀྱི་ལས་ཡིན་ན་ཟག་བཅས་ལས་རེད། ག་རེ་ཟེར་ན། ཟག་པ་དང་བཅས་ཟེར་ལབ་འོང་དུས་ཉོན་མོངས་ཀྱིས་ཀུན་ནས་བསླངས་ཡོད་རེད། ཉོན་མོངས་ཀུན་ནས་བསླངས་དུས་ཁར་ཉོན་མོངས་གཙོ་བོ་གཙོ་བོ་དེ་འཇིག་ལྟ་ཟེར་གྱི་ལབ་སོང་ད་གིན། འོ་དེ་རེད། འཇིག་ལྟ་ཟེར་བ་དེ་ངར་འཛིན་ཟེར་བ་དེ་ང་བསམ་པ་ལ་བརྟེན་ནས་ལས་བསགས་ཡོད་རེད། མི་ལ་སྐྱེ་བ་ལེན་ཡས་ཀྱི་འདི་རེད་བ། ང་ཚོ་མཆོད་འབུལ་བྱས་ནས་གནས་སྐོར་ར་སོང་བ་ཡིན་ན་ང་ཅིག་ཡག་པོ་ཡོང་དགོས་འདུག་ང་ཅིག་བསམ་ནས་བསམ་བློ་དེ་གཏོང་ནས་ངར་འཛིན་ལ་བརྟེན་ནས་ཡོང་ཡོད་ད། གང་ལྟར། གཙོ་བོ་དེ་ང་ཅིག་ཡག་པོ་ཅིག་ང་སྐྱེ་བ་ཕྱི་མ་ཡག་པོ་བྱུང་ན། ང་ཅིག་ལམ་འགྲོ་བྱུང་ན། ང་ཅིག་མི་ལུས་ཡག་པོ་ཅིག་ཐོབ་ན་ཟེར་ནས་ཀུན་སློང་གང་ག་ངར་འཛིན་པའི་བློ་དེ་ལ་བརྟེན་ནས་ཡོང་ཡོད་རེད། དེ་བྱེད་དུས་མི་སྐྱེ་བ་འཕེན་ཡས་ཀྱི་ལས་ཡིན་ན་རེད། ལྷ་སྐྱེ་བ་འཕེན་ཡས་ལས་ཡིན་ན་གང་ག་དེ་ལ་ཀུན་སློང་དེ་ཉོན་མོངས་ལ་བརྟེན་ནས་ཡོང་ཡོད་རེད། དེ་ལ་ཟག་བཅས་ཀྱི་ལས་ཟེར་བཅས་ཀྱི་རེད་བ། ཟག་མེད་ཀྱི་ལས་ཟེར་བ་ད་འཕགས་པ་ཆགས་ཚར་ནས། ད་ངར་འཛིན་དེ་ཚོ་ཤུགས་ཁྱོན་ནས་མེད་ཀྱོག་ཆགས་ཚར་བ་ད། འོ་འདི་ལ་ཨ་ནི་ཟག་མེད་ཀྱི་ལས་ཟེར་ལབ། ད་ངར་འཛིན་ཤུགས་ཁྱོན་ནས་མེད་ཀྱོག་ཆགས་ཚར་ནས་དེ་ཅི། ད་ནི་ངར་འཛིན་ཤུགས་ཆེན་པོ་དེ་གཅིག་ལས་སོ། དེ་ནས་འཇིག་ལྟའི་སྐོར་དེ་དཔེ་ཡག་པོ་ལབ་སོང་ཕེ་ཏེ་གི་ད་ལྟ། འཇིག་ལྟ་ཟེར་བ་དེ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ད་ལྟ་འཇིག་ལྟ་ཟེར་བ་ཅིག་ལབ་འདུག་འཇིག་ལྟ་ཟེར་བ་དེ་ལ་ངས་ཁ་ཚོ་དེ་ལབ་འདུག་གྲུབ་མཐའ་དང་འབྲེལ་བའི་ལབ་འདུག་གྲུབ་མཐའ་དང་འབྲེལ་བ་རང་གོ་མ་རེད། འཇིག་ལྟ་ཟེར་བ་དེ་འདིའི་འོག་ཏུ་སོང་མང་པོ་ཅིག་ལ་གྲུབ་མཐའ་དང་འབྲེལ་བ་ལ། འཇིག་ལྟ་ཟེར་བ་དེ་ང་ཚོའི་རྒྱུད་ལ་ཡོད་རེད། འཇིག་ལྟ་ཟེར་དུས་ང་བསམ་པའི་བསམ་བློ་དེ་འདུག་ང་ཚོ་ང་རྩ་ཆེན་པོ་ཅིག་རེད། ང་ཟེར་ངའི་ལག་པ་ཟེར། ཨ་ནི་ག་རེ་ཟེར་ན། ཁོ་ག་རེ་ཟེར་ན་ཕེ་ཏེ་ཟེར་ཕུང་པོ་ལྔ་ལ་བརྟེན་ནས་མིང་དེ་བཏགས་རེད་ཟེར་ལབ་སོང་། དཔེ་དེ་དཔེ་བདེ་བོ་ཤེས་སོང་། ད་ཕེ་ཏེ་ཟེར་ཅིག་བཙལ་བ་ཡིན་ན། མགོ་དེ་རེད་ཕེ་ཏེ་རེད་བས། ལག་པ་དེ་ཕེ་ཏེ་རེད་བས། རྐང་པ་དེ་ཕེ་ཏེ་རེད་བས། ཨ་ནི་ག་བ་བཙལ་ན་ད་རག་ཡ་ཁྱོན་ནས་ཡོད་མ་རེད་བ། ད་འདི་འདྲས་ཀྱི་ཉམས་ལེན་བྱས་པ་ཡིན་ན་ད་སོ་སོ་རྩ་ཆེན་པོ་ཞེ་པོ་ཅིག་རེད་མི་འདུག་སུ་གཅིག་ལ་མ་བལྟས་པའི་ཕེ་ཏེ་ཟེར་ཡ་ཅིག་རག་ཡ་ཟེར་གེ་གོ་མི་འདུག་སེམས་ནང་ལ་སྐྱེ་ཡོད་དེ་ཅོ་སུ་གཅིག་ལ་མ་བལྟས་པ་ཡོད་དེ་ཅོ་དེ་འཇིག་རྟེན་གྱི་ཡུལ། བདག་འཛིན་གྱི་ཡུལ་རེད་འདུག་མ་གཏོགས་པ་ལ་མེད་ཀྱོག་ཅིག་ལ་ཡོད་བསམ་དེ་ཅོ་རེད་འདུག་མ་གཏོགས་པ་ལ་དངོས་གནས་བཙལ་ན་རག་ཡ་མི་འདུག་བསམ་པའི་གི་བསམ་བློ་དེ་ཨ་ནི་བདག་མེད་རྟོགས་པའི་གི་བློ་ཟེར་ལབ་ཡོད་རེད། དེ་གཅིག་ཨ་ནི་དེ་ཚོ་ད་དཔེ་ཡག་པོ་ཤེས། ད་དེ་ཚོ་ཧ་ལས་པའི་གི་གོ་བདེ་བོ་ཡག་པོ་ཤེས། ད་དེ་ནས་ལས་འདི་རེད། ད་དེ་རིང་འཇིག་ལྟའི་སྐོར་ད་བ་ལ་ཁྱོད་རང་ཚོ་དེ་ནས་ལས་མ་དེ་བྱེད་འོང་དུས་ཨ་ནི་དྲི་བ་མང་སུ་གཏོང་བྱེད་རོགས། ང་ཚོ་གདན་ས་ལ་འགྲོ་སྟངས་དེ་འདྲ་ཅིག་ཡོད་རེད། སློབ་ཕྲུག་གིས་དྲི་བ་བཏང་ནས་དགེ་རྒན་ག་ཚོད་ཙམ་བཙལ་ཐུབ་པ་ཡིན་ན། སློབ་ཕྲུག་རིག་པ་ཡག་ཤོས་ཨ་ནི་རྩེ་གྲ་དེ་བརྩི་གི་རེད། རྩེ་གྲ་དེ་བརྩི་གི་རེད། ག་ཚོད་བཙལ་ཐུབ་པ་ཡིན་ན། དྲི་བ་བཏང་ནས་ཅིག་ཕར་དྲི་བ་བཏང་ནས་ཁོ་རང་ཡིད་ལ་མེད་ལ་བཤད་ཐུབ་པ་ཡིན་ན་འདི་ལ་ཡོ་བྱད་བརྩི་གི་རེད། དེ་གར་གར་ལ་བོར་དེ་ཡོ་བྱད་ཅིག་ལོབས་ཏེ་ཨ་ནི་དེ་དེ་འདྲ་ཡིན་ན་དེ་རེད་མི་འདུག་ཨ་ནི་དེ་ཆགས་འདུག་ཨ་ཟེར་དྲི་བ་གཏོང་གི་རེད། འདི་འདྲའི་ག་ཚོད་ཙམ་བཙལ་ཐུབ་པ་ཡིན་ན། ཨ་ནི་འདི་དགེ་ཕྲུག་ད་ཡག་ཤོས་དེ་བརྩི་གི་རེད། དགེ་རྒན་སྤྲོ་ལོག་ས་ཟེར་གྱི་ཡོད་མ་རེད། ད་ཁོ་མ་ཤེས་ན་མ་ཤེས་རེད། ཨ་ནི་ཤེས་མེད་ལབ་ཡ་རེད་མ་གཏོགས་པ་ལ་སོབ་སོབ་བྱས་ནས་བྱས་ན་ཕན་ཐོགས་མ་རེད་ད། རོ། ཨ་ནི་དེ་ག་ལ་ཁ་ཤས་དེ་ལ་ཁོ་ཚོ་དེ་བོད་ཡིག་གི་སྟེང་ནས་མང་པོ་ཀློག་བསྡད་མཁན་དེ་འདྲ་ཡོད་རེད། དེ་ལ་བོད་ཡིག་ཡག་པོ་ཆགས་བསྡད་ཡོད་རེད། ད་ན་དབྱངས་ཅན་དང་བློ་བཟང་དང་ད་ཁོ་ཚོ་བོད་ཡིག་མང་པོ་ཀློག་ཚར་རེད། ཨ་ནི་འདི་ཚོ་གི་ཡང་བོད་ཡིག་གི་སྟེང་ནས་གོ་བ་མ་རག་ན། འདི་འདི་ཡིན་ས་མ་རེད་ད་ཟེར། འདི་འདིའི་གོ་རྟོགས་འདི་ཡིན་ས་མ་རེད་ད་ཟེར། འདི་གོ་རྒྱུ་ཁག་ཁག་ཡིན་ས་རེད་ད་ཟེར་ལབ་པ་ཡིན་ན། ང་ཚོ་ཚིག་མཛོད་ལ་ལྟ་ཆོག་རེད་ར། མི་གང་ག་མོ་བལ་རེ་རེ་ཡོད་རེད་བ། ཚུར་ཚུར་བྱས་ནས་འགྲོ་དགོས་ཡ་ཅི་ཡོད་མ་རེད། ཨ་ནི་འདི་ད་ལྟ་ཁྱོད་རང་འགྲེལ་བཤད་དེ་རྒྱག་དུས་དོན་དག་འདི་ཡིན་ས་མ་རེད་ད་ཟེར་ལབ་པ་ཡིན་ན། ང་ཚོ་ཚིག་འབྲུ་ཅིག་ལྟ་བ་ཡིན་ན་དཔེ་གཙང་མ་ཆགས་འགྲོ་རེད་བ། གོ་བ་དཔེ་ཡག་པོ་རག་རེད་བ། ད་འདི་ཡི་གེ་གི་འགྲོ་ཐོག་དེ་མེད་པ་ཡིན་ན་གོ་བ་དེ་དཔེ་རག་ཁག་པོ་ཆགས་རེད་རོ། ཡིན་ཅོག་གང་ག་མ་ཡིན་ཅོག་གོ། མ་ཡིན་ཅོག་གང་ག་ཡིན་ཅོག་གོ་རེད་རོ། ཁོ་ཚིག་རེ་རེ་ལ་གོ་རྟོགས་རེ་རེ་རོ་ཡོད་ར། དཔེར་ན་ཨེ་འདྲ་ཅིག་ཡོད་རེད། ར་བཏགས་རྟ་རྟ་ག་རྟག། ས་བཏགས་སྟ་སྟ་ག་སྟག། བའོ་ཏ་ག་ས་བཏགས། བའོ་ར་བཏགས་རྟ་རྟ་ག་ས་བཏགས། ད་འདི་འདྲ་མང་པོ་ཞིག་ལ་བཏགས་ལྟ་ལྟ་ག་ལྟག་ག་གཅིག་པ་གཅིག་རྐྱང་རེད་གང་ག། ད་ཀྱེ་ལྟ་དུས་ས་བཏགས་སྟ་སྟ་ག་སྟག་ཟེར་རྟག་པ་ཡིན་ས་རེད་ཟབ་དེ་བ་ཡིན་ན། ད་ ཆོས་ཅིག་ཡོད་མ་རེད། སེམས་ཅན་བཏགས་ལ་ས་ཏ་བཏགས་སྟ་ག་སྟག་ལབ་ཡོད་རེད། ཡང་སེམས་ཅན་བཏགས་བསམ་བློ་གཏོང་བྱས་ར་ཏ་བཏགས་རྟ་ག་རྟག་ལབ་བཞག་ན་རྟག་པ་ཆགས་འགྲོ་གི་རེད་ཡང་། རེད། ཡང་རྟག་པ་ལབ་དགོས་དྲན་ན་ལ་ཏ་བཏགས་ལྟ་ག་ལྟག་ཟེར་ན་འདི་གོ་འགྲོ། རྟག་པ་ཟེར་བ་དེ། ཆོས་ཅིག་ཡོད་པ། ཨ་ནི་ཡང་རྟག་པ་ཟེར་བ་མི་འཇིག་པ་དེ་ལ་བསམ་བློ་གཏོང་བྱས་བའོ་ཏ་ག་ས་རྟག་ཟེར་ལབ་བཞག་ན་མིང་རྟག་པ་ཟེར་བ་དེ་ལ་གོ་འགྲོ། འདི་ཚོ་རེ་རེ་རེ་ཉི་མ་གཅིག་ལ་ངེས་ཀྱི་མ་རེད་དེ། རེ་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 དོ་སྣང་སྤྲད་བསྡད་པ་ན་དོ་སྣང་སྤྲད་དོ་སྣང་སྤྲད་ན་ག་ལེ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 ་ཉི་མ་གཅིག་ལ་ཕྱུག་པོ་ཆགས་ན་ཨ་ནི་གོ་བ་སྤུས་དག་རག་རེད། ཁོ་ག་རེ་ཟེར་ན་ཡི་གེ་དེ་གི་གོ་བ་ལོག་པ་འགྲོ་བཅུག་མ་རེད། ངེད་ཚོ་མོ་ཊ་གཏོང་དུས་འདི་ནེ་བི་གེ་ཤན་འདྲ་བོ་བརྒྱུད་བསྡད་ཀྱི་རེད། ཁོ་ཏག་ཏག་བརྒྱུད་བསྡད་ཀྱི་རེད། ཨ་ནི་ཕར་ཚུར་འགྲོ་བཅུག་མ་རེད། ད་གོ་བ་དེ་ལེན་གྱི་འདུག་དེ་ཡི་གེ་དེ་རེད་མི་འདུག་བསམ་བསམ་ན་འགྲོ་ས་ཡོད་མ་རེད་ཁོ། འདི་དེ་གོ་བ་ལོག་པ་རྒྱག་དྲན་ན་འགྲོ་བཅུག་མ་རེད་དེ། རྒན་ལགས། ད་དྲི་བ་ཞིག་བསྐུར་ཆོག་ཅིག་ཨ་ནི་ཙི་རི་ཡ་ད་ཧའོ་མ་སྟེ་ནི་དཀའ་ལས་ཁག་ཅིག་མེད་ཡ། ག་ཚོད་འདྲ་ཤ་རྒྱག་ནས་འདི་ཚོ་མགོ་ཚོས་ཡ་མེད་ད། རྒན་ལགས་ཀྱིས་འདི་གསུངས་སོང་། འཁོར་བ་ན་སྐྱེ་འདི་ཉོན་མོངས་ཀྱི་ལས་བྱེད་དུས་ཙམ་པ་ལ་ནི་སྐྱེ་དགོས་རེད། ཨ་ནི་ལས་ཡག་ག་སྡུག་ག་ལས་ཡག་ག་བསགས་ཡ་དང་ལས་སྡུག་ག་བསགས་ཡ་གལ་ཡོད་མ་རེད་ལབ་རེད། ག་རེ་འཁོར་བ་ན་ང་ཚོ་སྐྱེ་ཚར་རྗེས་ལ་ལས་ཅིག་བསགས་པའི་རྐྱེན་གྱིས་འཁོར་བ་ན་སྐྱེ་དགོས་ར། ཨ་ནི་ལས་ཡག་ག་སྡུག་ག་ཡོད་མ་རེད་ལབ་རེད། ག་འདྲ་རེད། ཡག་ག་སྡུག་ག་གི་ཁྱད་པར་ཡོད་མ་རེད། གང་ག་ཉོན་མོངས་ལ་བརྟེན་ནས་ཡོང་དགོས་ཡོད་རེད། ལས་ཡག་ག་དེ་ཡིན་ན་ཉོན་མོངས་ལ་བརྟེན་ནས་ཡོང་དགོས་ཡོད་རེད། ལས་སྡུག་ག་ཡིན་ན་ཉོན་མོངས་ལ་བརྟེན་ནས་ཡོང་དགོས། ཉོན་མོངས་ཟེར་བ་དེ་ངོས་ཟིན་དུས་ངར་འཛིན་འཇིག་ལྟ་ང་བསམ་འཛིན་པའི་གི་བློ་དེ་ལ་བརྟེན་ནས་ཡོང་དགོས་རེད། ཨ་ནི་འདི་ལ་དུ་ཉོན་མོངས་ང་ཚོ་རྟག་པར་ད་སྡུག་ག་འགྲོ་བསམ་གོ་ར། དེ་རེད། ད་ནི་འཁོར་བ་ན་ཡོད་ཚར་དུས་ཙམ་ལ་ལས་ག་རེ་བསགས་ནས་ཉོན་མོངས་དེ་ལ་སྐྱེས་ནས་ཡོང་གོ་རེད། འོན་ཀྱང་ད་ལས། རེད་རེད། ཉོན་མོངས་ལ་བརྟེན་ནས་ལས་བསགས་ཡོད་རེད། ལས་ག་རེ་བསགས་པ་ཡིན་ན། ལས་ག་རེ་བསགས་ནས་ཡག་ག་ད་ཁྱད་མི་འདུག་མར་མར་ད་འཁོར་བ་ལ་སྐྱེ་ཡས་ཀྱི་རྒྱུ་བསགས་ཡོད་ར། འཁོར་བ་ལ་སྐྱེ་ཡས་ཀྱི་རྒྱུ་དེ་ཚོ་གང་ག་ཉོན་མོངས་ཟེར་ན་མ་ཟེར་ན་ང་བསམ་པའི་བསམ་བློ་དེ་ནས་བརྟེན་ནས་ཡོང་རེད། ང་ཚོ་དེ་ཅིག་བྱས་པ་ཡིན་ན་ཕྱག་འདྲ་བོ་ཅིག་ཕུལ། མཆོད་པ་འདྲ་བོ་ཅིག་བྱས་པ་ཡིན་ན། ད་ཁོ་ཀུན་སློང་དེ་ང་བསམ་པའི་བསམ་བློ་དེ་ང་བསམ་པའི་བསམ་བློ་དེ་ང་སུ་གཅིག་ལ་མ་བལྟས་པའི་བསམ་བློ་དེ་ཡོད་དེ་ཡོད་རེད་ལ། འདིའི་སྐྱོན་ཆ་རེད། འདིའི་བློ་དེ་ཤུགས་ཆུང་ཆུང་ཅིག་བཟོ་ཐུབ་པ་ཡིན་ན་ང་ཟེར་བ་དེ་སུ་གཅིག་ལ་མ་བལྟས་པ་དེ་མེད་པ། ཨ་ནི་པའི་རང་བཞིན་གྱིས་གྲུབ་པ། རང་ངོས་ནས་གྲུབ་པ། འདི་འདྲས་ཀྱི་མེད་པ་རྟོགས། མེད་པ་རྟོགས་པའི་བློ་དེ་དཔེ་ཤུགས་ཆེན་པོ་ཆགས། ཨ་ནི་ང་རང་བཞིན་གྱིས་གྲུབ་པ། ང་རང་ངོས་ནས་གྲུབ་པ། ང་སུ་གཅིག་ལ་མ་བལྟས་པའི་གི་འདི་འདྲས་ཀྱི་མི་འདུག་བསམ་བསྡད་པའི་གི་བློ་ཅིག་བྱུང་སོང་ན་ད་དེ་དུས་ད་ལས་དེ་ཉོན་མོངས་ལ་བརྟེན་ནས་ལས་བསགས་ཡོད་མ་རེད། ང་ཚོ་ག་དུས་ཡིན་ན་དེ་ཡོད་ཡོད་རེད། རེད་རེད་རེད། ཁོ་ག་རེ་ཟེར་ན་བསམ་བློ་ཡག་པོ་གཏོང་དུས་རེད་དོ། ད་ཀྱེ་ང་ཚོ་ད་གིན་གོམས་བྱས་མ་གོམས་བྱས་ན་ང་ཟེར་འདུག་མི་འདུག་རྩ་བ་ཡིན་ན། ཨོ་ད་ང་རག་ཡག་མི་འདུག་བསམ་པའི་བསམ་བློ་ཅིག་རག་འདུག་བསམ་བློ་ཅིག་མ་གཏོང་ན་ཕི་ནེ་ལ་ཅིག་བྱས་པ་ཡིན་ན། ཨེ་ནས་མར་འགྲོ་འགྲོ་བ་ཡིན་ན། མི་ཅིག་མེ་མདའ་ཅིག་བརྒྱབ་པ་ཡིན་ན། ང་ཅིག་བྱས་མ་སོང་ཟེར་ཟེར། མོ་ཊ་འདྲ་བོ་ཅིག་བཏང་བ་ཡིན་ན་ང་ཅིག་བྱས་མ་སོང་ཟེར། ང་ག་བ་ཐུག་ཅིག་རྩ་བ་ཡིན་ན། ད་གཞི་ནས་ཡང་རག་ཡག་མེད་ཀྱོག་རོ་ཞེ་ལས་བསམ་ན་འཁོར་འདུག་དཔེ་ཞེད་སྣང་གི་དངངས་སྐྲག་ཅིག་སྐྱེ་བ་ན་ང་ཟེར་བའི་གི་སེམས་དེ་ཤུགས་ཆེན་པོ་ཅིག་གླེང་འདུག་སུ་གཅིག་ལ་མ་བལྟས་པ་ཡུག་དེ་ཀྱོག་འདྲ་བོ་ཅིག་འོ་འདིའི་གི་བློ་ཤུགས་ཆེན་པོ་ཞེ་པོ་ཅིག་ག་དུས་ཡིན་ན་ང་ཟེར་བ་སུ་གཅིག་ལ་མ་བལྟས་པ། ང་རང་ངོས་ནས་གྲུབ་པ། ང་རང་བཞིན་གྱིས་གྲུབ་པ། ང་རང་གི་མཚན་ཉིད་ཀྱིས་གྲུབ་པ་འཛིན་པའི་གི་འཛིན་པ་དེ། ཨ་ནི་ངམ་ངམ་ཤུགས་ལབ་རེད་དགེ་ཚོ་རོ། དབྱིན་ཇི་སྐད་ནང་ལ་spontaneous ཡིན་ན་ཅི་ལབ་མི་འདུག་འོ་འདི་འདྲས་ཀྱི་མེད་པ་ཆགས་སོང་བ་ཡིན་ན་ད་ལས་དེ་ཟག་མེད་ལས་ཟེར་བ་དེ་བསགས་ཡོད་རེད། ཨ་ལས་ལོས་ལོས། ཨ་ནི་ཟག་མེད་ལས་དེ་འཕགས་པའི་གང་ཟག་མ་གཞི། འཕགས་པའི་གང་ཟག་ཡིས་བསགས་ཐུབ་ཡས་ཅིག་རེད་ལབ་པ་རེད། འཕགས་པའི་གང་ཟག་མ་གཏོགས་བསགས་པ་ཡོད་མ་རེད། འཕགས་པའི་གང་ཟག་ང་ཚོ་འཁོར་བ་ན་ཡོད་རེད་ལབ་པ་རེད། ཡོད་མ་རེད་ལབ་པ་རེད། ཁོ་རང་ཚོ་འཕགས་པའི་གང་ཟག་དེ་ཚོ་འདི་རེད་བ་ད། འཕགས་པའི་གང་ཟག་ཟེར་ལབ་འོང་དུས། ཐེག་ཆེན་འཕགས་པ་དང་ཐེག་དམན་འཕགས་པ་ཟེར་གཉིས་ཡོད་རེད་རོ། ཨ་ནི། ད་དེ་ཚོ་འཁོར་བ་ལ་ཐེག་དམན་འཕགས་པ་དེ་ཚོ་འཁོར་བ་ལ་བསྡད་དེ་ཡོད་རེད། ཡིན་ན་ཡང་ལས་གསར་དུ་བཟོ་ཐུབ་མ་རེད། ཁོ་ཚོ་ག་རེ་ཟེར་ན། བདེན་པ་མཐོང་ལ་ཕན་པ་མེད་ཟེར་ལབ། གཟིགས་པ་གྲོལ་ལ་ཡང་སྲིད་མེད་ཟེར་ལབ། ག་རེ་ཟེར་ན། བདེན་པ་མངོན་སུམ་དུ་རྟོགས་ཟེར་དུས་བདེན་པ་ཞིག་མངོན་སུམ་དུ་མིག་གིས་གཟུགས་མཐོང་བ་ནང་བཞིན་མངོན་སུམ་དུ་རྟོགས་སོང་བ་ཡིན་ན། ཨ་ནི་ཟག་བཅས་ཀྱི་ལས་གསར་དུ་བསགས་པ་ཡོད་མ་རེད་ཟེར་ལབ། བདེན་པ་མཐོང་ལ་ཕན་པ་མེད། གཟིགས་པ་གྲོལ་ལ་ཡང་སྲིད་མེད་ཟེར་ལབ་འོང་དུས་ཐར་པ་ཐོབ་ཚར་ནས་ཨ་ནི་མར་འཁོར་བ་ལ་སྐྱེ་གི་མ་རེད། གཞན་མ་གཏོགས་འཁོར་བ་ལ་སྐྱེ་ཡོང་རེད། ལས་མང་པོ་ཅིག་བསགས་ཚར་ཡོད་ར་སྔོན་མ། ལོས་ལོས། འཕགས་པའི་གང་ཟག་འཁོར་བ་ནང་ལ་ཡོད་རེད་ལབ་པ་ར་འདི་ལ་དུ། འཁོར་བ་ལ་ཡོད་རེད། ཉན་རང་འཕགས་པ་དེ་ཚོ་འཁོར་བ་ནང་ཡོད་རེད། འཁོར་བ་ཟེར་བ་དེ་ག་རེ་ཟེར་ན། འཁོར་བ་ལ་ཡོད་མེད་ཟེར་བ་དེ་འདི་ལ་བརྩི་གི་རེད། འཁོར་བ་ཟེར་དུས་འདྲ་ཅིག་ང་ཚོ་འདི་ཁང་པའི་གི་བཟོ་འདྲ་བོ་འདྲ་དང་འདི་ཚོ་འཁོར་བ་རེད་ཟེར་ན་འཁོར་བ་མ་རེད་ཟེར་ལབ་རེད། འཁོར་བ་ངོས་ཟེར་བ་ཡིན་ན། འཁོར་བ་ངོ་བོ་ཟེར་ཞིག་ལབ་འོང་དུས། ལས་ཉོན་དབང་གིས་ཉིང་མཚམས་སྦྱར་བའི་ཆ་ཟེར་ལབ་རེད། ལས་དང་ཉོན་མོངས་དབང་གིས་བྱུང་ཆོག་ཉིང་མཚམས་སྦྱར་ཟེར་ལབ་འོང་དུས་སྐྱེ་བ་སྔ་མ་ནས་ཕྱི་མ་བར་ཨེ་འདྲས་མ་འགྲོ་དེ་ཡག་སོགས་ཉིང་མཚམས་སྦྱར་ཟེར་ངེད་ཚོ་ཁ་སང་མང་པོ་སླེབས་སོང་། ཉ་ཡི་གེ་ཉེ་ང་ཉིང་། མའོ་ཚ་མ་མཚམས་ཟེར་ལབ་འོང་དུས་སྐྱེ་བ་སྔ་མ་ནས་ཕྱི་མ་མར་སྦྱར་ཡག་དེ་ལ་རྒྱུན་བྱེད་པ་དེ་ལ་ཉིང་མཚམས་སྦྱར་ཟེར་ལབ་སོང་། ཊ་རན་སི་ཕོརམ་བྱེད་པ་དེ་ལ། འོ་ལས་དང་ཉོན་མོངས་དབང་གིས་སྐྱེ་བ་སྔ་མ་ནས་ཕྱི་མ་མར་ཨེ་འདྲས་ཊ་རན་སི་ཕོརམ་བྱེད་འདུག་པ་ཡིན་ན། འདི་གི་མཚམས་སྦྱར་བྱ་ཆོག་དེ་ལ་འཁོར་བ་ལབ་རེད་ཟེར་ལབ་རེད། ཨ་ནི་འདི་ཐེག་ཆེན་འཕགས་པ་དེ་ཚོ་ཨ་ནི་ལས་ཉོན་དབང་གིས་སྐྱེ་གི་ཡོད་མ་རེད། དགྲ་བཅོམ་པ་དེ་ཚོ་ལས་ཉོན་དབང་གིས་སྐྱེ་གི་ཡོད་མ་རེད། ཉན་རང་དེ་ཚོ་ཉན་རང་འཕགས་པ་ད་ཁ་ཤས་ཡོད་རེད། འདི་ཚོ་གང་ག་དེ་ལ་ལས་ཉོན་དབང་གིས་སྐྱེ་གི་ཡོད་རེད། འཁོར་བ་ཟེར་བ་དེ་ངོས་ཟིན་གི་རེད། ད་འཁོར་བ་ཟེར་བ་དེ་ལས་ཉོན་དབང་གིས་བྱུང་བའི་ཕུང་པོ་ལྡོག་ཏུ་མི་འདུག་ལྟ་ཡ་རེད། ལས་འདི་ལབ་དུས་ཙམ་པ་ལ་ང་རང་བསམ་པ་ལ་རྟག་པར་འཁོར་བ་ལབ་ན་ང་ག་རེ་བསམ་གི་འདུག་འགྲོ་བ་རིགས་དྲུག་འདི་ནང་ལ་སྐྱེ་བ་ཡོད་ན་ཨ་ནི་ཁོ་འཁོར་བ་ན་ཡོད་རེད་ཟེར་ལ། ད་འདི་ཆགས་ཀྱི་ཡོད་ས་མ་རེད་བ། འདི་ལབ་དུས་ཙམ་པ་ལ་འཁོར་བའི་གནས་དང་འཁོར་བ་གཉིས་ལ་ཁྱད་པར་བཞག་དགོས་རེད། དཔེར་ན་སངས་རྒྱས་ཤཱཀྱ་ཐུབ་པ་དང་རྒྱལ་བ་རིན་པོ་ཆེ་ལ་སོགས་པ་དང་འཁོར་བའི་གནས་ལ་ཡོད་ཟེར་ལབ་དགོས་རེད། འཁོར་བའི་གནས་དེ་ག་རེ་ཟེར་ན་འཛམ་བུ་གླིང་དེ་ང་ཚོ་འཁོར་བ་པའི་གི་གནས་རེད་བ། བསྡད་ས་རེད་བ། རེད་བ། ཡིན་ན་ཁོ་རང་ཚོ་འཁོར་བ་ལ་ཡོད་མ་རེད། ག་རེ་བྱས་ནས་འཁོར་བ་སྤངས་ཚར་རེད། ག་རེ་བྱས་ནས་སངས་རྒྱས་ཚར་རེད་ལབ་ཡོད་རེད། ལགས་སོ་ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། གསལ་པོ་ཆགས། གསལ་པོ་ཆགས་ཀྱི་ཅིག་རེད་བ། ཁྱོད་རང་ཚོ་གཞན་པ་དེ་ཚོ་དྲི་བ་གཏོང་བ། དྲི་བ་ག་ཚད་ཡིན་ན་གཏོང་ན། ག་ཚད་གཏོང་ན་མི་ལ་ཕན་ཐོགས། རང་ལ་ཕན་ཐོགས། གཙང་མ་ཆགས་རོགས། ངེད་ཚོ་མགྱོགས་པོ་ཞེ་པོ་འགྲོ་དགོས་ཡ་ཡོད་མ་རེད། གང་སོང་བ་དེ་ཡག་པོ་ཅིག་ཤེས་འགྲོ་བ་ཡིན་ན། ཨ་ནི་ཤེས་དེ་ཅོ་དེ་གི་དཔེ་ཆ་གང་ག་ཀ་བར་བྱེད་ཐུབ་རེད། ཆ་ཚང་མང་པོ་འགྲོ་དགོས་ཡ་ཡོད་མ་རེད། འདི་གོ་མ་ཚུགས་ན་ཡ་ཅོ་ཅེ་འགྲོ་མ་ཅོ་ཅེ་འགྲོ་ན་ནི་གེ་ཁོ་ཡོད་མ་རེད། ལྟ་ས་ཅིག་མེད་ཅོ་ཆགས་འགྲོ་རེད། དགེ་བཤེས་ལགས། དགེ་བཤེས། ཁ་རེ་འཕགས་པ་དང་དགྲ་བཅོམ་པ་གཅིག་པ་མ་རེད། དགྲ་བཅོམ་པ་དང་འཕགས་པ་གཉིས་ལོགས་ཀ་རེད། འཕགས་པ་དང་དགྲ་བཅོམ་པ་གཉིས་ཁ་རེད། འཕགས་པ་ཟེར་བ་དེ་ཚིག་ཤོག་ཟེར་ལབ་ན། བདེན་པ་བཞི་མངོན་སུམ་མིག་གིས་གཟུགས་མཐོང་བ་ནང་བཞིན་རྟོགས་སོང་བ་ཡིན་ན། འཕགས་པ་ཟེར་ལབ་ཚིག་དེ་ནས་བཞག་རེད། དགྲ་བཅོམ་པ་ཟེར་བ་དེ་འཁོར་བ་ལས་ཐར་ནས་ཐར་པ་ཐོབ་དགོས་རེད། ཁོ་རིམ་པ་ཏོག་ཙམ་མཐོ་རེད། དགྲ་བཅོམ་པ་ཟེར་བ་དེ། དགྲ་ཟེར་བ་དེ། དགྲ་དེ་ག་རེ་ཟེར་ན་ཉོན་མོངས་དེ་དགྲ་བཞག་རེད། བདག་འཛིན་དེ་དགྲ་ཉོན་མོངས་བཞག་རེད། དགྲ་དེ་བདག་འཛིན་དེ་བཞག་རེད། དགྲ་ཟེར་ལབ། བཅོམ་ཟེར་ལབ་ནི་ཌི་སི་ཊོ་རོའི་ཟེར་ལབ་རོ། ཨ་ནི་ཉོན་མོངས་ཐམས་ཅད་མེད་པ་བཟོ་ཚར་དུས་དགྲ་བཅོམ་པ་ཟེར་ཆགས་རེད། ཨ་ནི་འདི་ག་རེ་ཉན་ཐོས་དང་རང་རྒྱལ་འདི་ཚོ་དགྲ་བཅོམ་པ་རེད། ཁོ་ཚོ་འཕགས་པ་རེད། གཉིས་ཡོད་རེད། ཉན་ཐོས་ལ་སློབ་པ་དང་དགྲ་བཅོམ་པ་གཉིས་ཡོད་རེད། སློབ་པ་ཟེར་བ་དེ་ལ་ད་ཁོ་དགྲ་བཅོམ་པ་ཆགས་ས་རེད། མ་རེད། མི་སློབ་པ་ཟེར་བ་དེ་ལ་དགྲ་བཅོམ་པ་ཆགས་ས་རེད། ནོན་ལར་ནིང་ཟེར་ལབ་དོ། ཨ་ལས། ཨོ། གཉིས་གཉིས་ཡོད་རེད། ཁོ་དགྲ་བཅོམ་པ་ཡིན་པའི་ངེས་པ་ཡོད་མ་རེད། ཉན་ཐོས་ཁ་ཤས་སློབ་པ་རེད། ཁ་ཤས་རིམ་པ་གསུམ་ཡོད་རེད། ཉན་ཐོས་སོ་སོའི་སྐྱེ་བོ་ཟེར་ཡ་ཅིག་བདེན་པ་བཞི་མངོན་སུམ་མ་རྟོགས་མཁན། ཁོ་ཉན་ཐོས་སློབ་སྦྱོང་བྱེད་བསྡད་མཁན་དེ་རེད། ཨ་ནི་འཕགས་པ་ཐོབ་ནས་བདེན་པ་བཞི་མངོན་སུམ་དུ་རྟོགས་ཚར་བའི་རྟོགས་ཚར་རེད། ཡིན་ན་ཡང་ཁོ་ཉོན་མོངས་ཐམས་ཅད་སྤོང་ཐུབ་ཡོད་མ་རེད། ཁོ་ལ་འཕགས་པ་ལབ་རེད། ཁོ་ལ་སློབ་པ་ལབ་རེད། ད་ཉོན་མོངས་ཐམས་ཅད་སྤོང་ཚར་དུས་ད་གཞི་ནས་དགྲ་བཅོམ་པ་ལབ་རེད། ཁོ་ལ་རིམ་པ་གསུམ་བྱས་རེད། ལགས་སོ་ལགས་སོ། ལགས་སོ། ཐུགས་རྗེ་གནང་། ཨ་ནི་རྒན་ལགས་ཡང་ད་འཕགས་པའི་གི་ད་མཚན་ཉིད་ལ་ད་ཧ་མ་སྟེ་ད་འདི་ལ་ད་བདེན་བཞི་མངོན་སུམ་དུ་རྟོགས་ངེས་ལ་བཞག་ར། ད་ངས་གཞན་པ་གོ་ཡ་ལ་གཅིག་པ་ཡིན་གྱི་ར་ཡ། ག་རེ་སྟོང་ཉིད་མངོན་སུམ་དུ་རྟོགས་དུས་ཙམ་པ་ལ་འཕགས་པ། ད་སྟོང་ཉིད་མངོན་སུམ་དུ་རྟོགས་ནས་ལབ་པ་ད་ཡང་བདེན་བཞི་མངོན་སུམ་དུ་རྟོགས་ལབ་དེ་ཁྱད་པར་ཁྱད་འགྲོ་གི་ཡོད་ན། ཐལ་འགྱུར་བའི་ལུགས་ལ་ཁྱད་པར་གཅིག་ཡོད་མ་རེད། ཡང་གྲུབ་མཐའ་གཞན་པ་དེ་ཚོ་ལ་ལྟོས་པ་ཡིན་ན་སྟོང་ཉིད་ཟེར་བ་ཁས་མ་ལེན་མཁན་མང་པོ་ཡོད་རེད། ཨ་ནི་འཕགས་ལམ་ཐོབ་པ་ལ་སྟོང་ཉིད་རྟོགས་དགོས་མ་རེད། མང་པོ་ཅིག་ཡོད་རེད། ཐལ་འགྱུར་བ་གཅིག་པུ་རེད་མ་གཏོགས་པ་ལ་དེ་འོག་དེ་ཚོ་གིས་འཕགས་པ་ཆགས་པ་ལ་སྟོང་ཉིད་རྟོགས་དགོས་མ་རེད་ལབ། ད་ཐལ་འགྱུར་བའི་ལུགས་ལ་གཅིག་པ་གཅིག་གྱུར་རེད། བདེན་བཞི་མངོན་སུམ་དུ་རྟོགས་པ་དང་སྟོང་ཉིད་མངོན་སུམ་དུ་རྟོགས་པ་ལབ་ཡ་དེ་གཅིག་པ་གཅིག་རྐྱང་ཆགས་འགྲོ་གི་རེད། གཅིག་པ་གཅིག་གྱུར་ཐལ་འགྱུར་བའི་ལུགས། ད་འདི་ལ་ཤེས་ཡ་དེ་ག་རེ་ཤེས་ཡོད་རེད་ཟེར་བ་ཡིན་ན་ང་ཚོ་དེ་རེད་རེད་བ། ཁ་སང་ཤེས་ཡ་དེ། འདི་ལ་དཔེ་དེ་གི་དེ་གསལ་པོ་ཞེ་པོ་ཅིག་བྱུང་མ་སོང་ལབ་སོང་། ད་ང་ཚོ་དེ་སློབ་ཚན་དེ་འགྲོ་ཡ་འདྲ་བོ་ཅིག་རེད་དོ་དེ། འཇིག་ལྟ་ཟེར་བ་ཅིག་ངོས་ཟེར་རེད་རོ། ད་ལྟ་བ་ལྔ་ཡི་དང་པོ་དེ་ལ་འཇིག་ལྟ་ལབ། འཇིག་ལྟ་ཟེར་ལབ་རོ། འཇིག་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ། ཨ་ནི། འཇིག་ཚོགས་ལ་ལྟ་བ་ཟེར་ལབ་རེད། མིང་རིང་པོ་བཏོན་ན་ཁོ་ལ་འཇིག་ཚོགས་ལ་ལྟ་བ་ཟེར་ལབ་རེད། འཇིག་ཚོགས་ལ་ལྟ་བ་ལབ་རེད། ཁོའི་ལྟ་བ་དེ་མིང་ལ། ག་རེ་བྱས་ནས་ཁོའི་མིང་ལ་འཇིག་ཚོགས་ལ་ལྟ་བ་ཟེར་ལབ་རེད་ཟེར་ལབ་ཡོང་དུས། ཁོ་ལ་ཤེས་པ་དེ་ཚོ་ལ་ད་ངས་བལྟས་ས་ཟེར་ལབ་ཡོང་ད་ཁྱོད་ཚོ་ད་དེ་ རིང་ལམ་རྒྱོག་ས་ཕྱོགས་དེ་ཚོ་འགོ་ཚུགས་རེད། གཞན་མ་གཏོགས་ད་ཏོག་ཙམ་གཞན་མ་དེ་ཚོ་འགོ་ཚུགས་ཏོག་ཙམ་ཁག་པོ་ཆགས་རེད། དེ་ཡིན་ན་ཡང་ངས་ཏོག་ཙམ་བློ་རིག་འགྲོ་ཐོག་ཏོག་ཙམ་མ་ལ་རང་ལ་ཆགས་སོང་དེ་ལ། བློ་ཟེར་བ་དེ་དང་ཤེས་པ་ཟེར་བ་དེ་ལ་ཡུལ་གཙོ་བོ་གཉིས་ཀྱིས་བཞག་དགོས། ཡུལ་ཁོ་རང་གི་ཡུལ་དེ་ལ་ཨོབ་ཇེག་ཊི་གཉིས་བཞག་དགོས། དམིགས་ཡུལ་ཟེར་བ་གཅིག་དང་འཛིན་སྟངས་ཡུལ་ཟེར་བ། དམིགས་ཡུལ་ཟེར་བ་དེ་ད་འོ་མ་གི་གི་མ་ག་ས་དམིགས། ཡ་ཞབས་ཀྱུ་ཡུ་ལ་ཡུལ་བྱེད། དམིགས་ཡུལ་བྱེད། ཁྱོད་རང་ཚོ་བྲིས་ཡིག་བྲིས་ཨ། ད་འོ་མ་གི་གི་མ་ག་ས་དམིགས། ཡ་ཞབས་ཀྱུ་ཡུ་ལ་ཡུལ་དམིགས་ཡུལ་བྱེད། ཨ་ནི་འཛིན་སྟངས་ཡུལ་ཟེར་ལ་རེད། འ་འ་ཛ་ཡི་གེ་འཛི་ན་འཛིན། ས་ཏ་བཏགས་སྟ་ང་ས་སྟངས། འཛིན་སྟངས་ཡུལ་ཟེར་ལ་རེད། དམིགས་ཡུལ་དེ་འཛིན་སྟངས་ཡུལ་གཉིས་བྱེད་རེད། རེད་བ། དེ་ཁྱོད་རང་ཚོ་བྲིས་ཤོག་ད་འོ་མ་གི་གི་མ་ག་ས་དམིགས། ཡ་ཞབས་ཀྱུ་ཡུ་ལ་ཡུལ། འ་འ་ཛ་ཡི་གེ་འཛི་ན་འཛིན། ས་ཏ་བཏགས་སྟ་ང་ས་སྟངས། འཛིན་སྟངས་ཡུལ། དམིགས་ཡུལ་དེ་འཛིན་སྟངས་ཡུལ་གཉིས་བྱེད། ད་འཇིག་ལྟ་ཟེར་བ་དེ་གི་ཡུལ་ལ་གཉིས་བཞག་དགོས་རེད། འཇིག་ལྟ་ཟེར་བ་དེ་གི་བློ་དེ་གི་ཡུལ་ལ་གཉིས་བཞག་དགོས་རེད། དམིགས་ཡུལ་ཟེར་བ་གཅིག་དང་འཛིན་སྟངས་ཡུལ་ཟེར་བ་གཅིག་གཉིས། ཁྱོད་ཚོ་བྲིས་ཡིན་པ་ངས་གི་ཏོག་ཙམ་མཚམས་མཚམས་ངས་ཏོག་ཙམ་བྲིས་ན་དེ་ལ་བྲིས་ཤིག་གོ། འོ་དེ་འདྲས་ཀྱི་ལབ་དགོས་རེད་བ། དམིགས་ཡུལ་དང་འཛིན་སྟངས་ཡུལ་གཉིས་ངོས་ཟིན་དགོས་རེད། འཇིག་ལྟ་ཟེར་བ་དེའི་ཡུལ་དེ་ལ་དམིགས་ཡུལ་དང་འཛིན་སྟངས་ཡུལ་གཉིས་བྱེད་རེད་བ། ཨ་ནི། ཁོ་རང་གི་འཇིག་ལྟ་ཟེར་བ་དེ་ལ་ཨེ་འདྲས་ཀྱི་མིང་རིང་པོ་བཟོས་ན། འཇིག་ཚོགས་ལ་ལྟ་བ་ཟེར་ལབ་རེད་རོ། འཇིག་ཚོགས་ལ་ལྟ་བ་ཟེར། ད་དེ་ལ་ཁྱད་པར་གཉིས་ཕྱེ་ཡོད་རེད། ཨ་ནི་ག་འདྲས་ཀྱི་ངོས་ཟིན་ཡོད་རེད་ཟེར་ན། དམིགས་ཡུལ་དེ་ལ་གཉིས་འགྲེལ་བཤད་བྱས་ཡོད་རེད། དམིགས་ཡུལ་དེ་གང་ཟག་རེད་བ། ད་ང་ཚོ་དཔེར་ན་ང་ལྟ་བུ་བྱས་ན་བརྟེན་པ། འཇིག་ལྟ་དེ་གི་བརྟེན་པ་རང་ངོས་ནས་གྲུབ་པ། བརྟེན་པ་རང་བཞིན་གྱིས་གྲུབ་པ། བརྟེན་པ་རང་གི་མཚན་ཉིད་གྲུབ་པ། བརྟེན་པ་སུ་གཅིག་ལ་མ་ལྟོས་པའི་གི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་ཡུལ་གྱི་བྱེད་རེད་བ། འཇིག་ལྟ་གི་རེད་བ། ད་དེ་འདྲས་ཀྱི་འཛིན་ཡུལ་བ་ཡིན་ན་དེ་དམིགས་ཡུལ་དེ་ག་རེད་ཟེར་དུས་བརྟེན་པ་རེད་བ། བརྟེན་པ་དེ་ཡུལ་གཙོ་བོ་མ་རེད་བ། ཁོའི་ཡུལ་གཙོ་བོ་མ་རེད་བ། བརྟེན་པ་ལ་དམིགས་ཡོད་རེད་བ། བརྟེན་པ་ལ་དམིགས་བྱས་ན་དེ་དམིགས་ཡུལ་རེད། ཁོ་ག་རེད་ཟེར་ན་བརྟེན་པ་དེ་ཨ་ནི་འཇིག་པ་རེད། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་ཡོད་རེད་བ། ང་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་ཡོད་རེད་བ། བརྟེན་པ་རེད་བ། ཨ་ནི་མི་རྟག་པ་རེད་བ། ང་མི་རྟག་པ་རེད་བ། དེ་མི་རྟག་པ་ཡིན་པ་ཡིན་ཙང་ཨ་ནི་འཇིག་པ་རེད་ཟེར་ལབ་པ་རེད། ང་འཇིག་པ་རེད། འཇིག་ཟེར་དུས་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བ་དེ་ལ་ཨ་ནི་འཇིག་པ་ཟེར་ལབ་པ་རེད། བརྟེན་པ་དེ་འཇིག་པ་རེད། ཚོགས་པ་ལ་བརྟེན་ནས་བཏགས་ཀྱོག་ཅིག་རེད། བརྟེན་པ་ཟེར་བ་དེ། ཕུང་པོ་ལྔ་ཚོགས་པ་ལ་བརྟེན་ནས་བརྟེན་པ་ཟེར་མིང་བཏགས་བཞག་ཀྱོག་ཅིག་རེད། བརྟེན་པ་ཟེར་བ་དེ། འགྲེལ་བཤད་གཉིས་བརྒྱབ་སོང་། དམིགས་ཡུལ་དེ་ལ་འགྲེལ་བཤད་གཉིས་བརྒྱབ་སོང་། གང་ཟག་དེ། གང་ཟག་དེ། འཇིག་པའི་གི་ཆོས་ཅན་རེད། འཇིག་པའི་ཆོས་ཅན་ཡིན་ཏེ་ཟེར་ན་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་གི་ཡོད་རེད། འཇིག་གི་ཡོད་རེད། གང་ཟག་དེ། ཕུང་པོ་ལྔ་ཚོགས་པ་ལ་བརྟེན་ནས་བཏགས་ཀྱོག་ཅིག་རེད། དེ་ཡིན་པ་ཡིན་ཙང་འཇིག་ཚོགས་ལ་ལྟ་བ། རེད་བ། ཁོ་དེ་དམིགས་ཡུལ་གཉིས་དེ་དེ་བཞག་ད་འཛིན་སྟངས་ཡུལ་དེ་ག་རེ་བཞག་རེད་ཟེར་ན། ད་ང་སུ་གཅིག་ལ་མ་ལྟོས་པ། གང་ཟག་སུ་གཅིག་ལ་མ་ལྟོས་པ། བརྟེན་པ་སུ་གཅིག་ལ་མ་ལྟོས་པ། རང་ངོས་ནས་གྲུབ་པ། རང་བཞིན་གྱིས་གྲུབ་པ། ཨ་ནི་དེ་འདྲས་ཀྱི་འགྲིག་བསྡད་ཀྱི་རེད་ཟེར་ལབ་པ་ད། འཛིན་སྟངས་ཡུལ་དེ་རེད། གསལ་པོ་ཆགས་སོང་། ད་དེ་ཧ་གོ་དགོས་ཡོད་རེད། བློ་གང་ག་ལ་འཛིན་སྟངས་ཡུལ་ཟེར་བ་གཅིག་དང་དམིགས་ཡུལ་ཟེར་བ་རེ་རེ་རེ་ཡོད་རེད་གང་ག་ལ། དམིགས་ཡུལ་ཟེར་བ་དེ་གལ་ཆེན་པོ་གལ་མ་རེད། འཛིན་སྟངས་ཡུལ་ཟེར་བ་དེ་གལ་ཆེ་ཤོས་ཆེ་ཤོས་དེ། རེད་བ། ང་ཚོ་འདི་རེད་བ། འདི་འདྲས་ཀྱི། ཅ་ལག་ཅིག་ལ་བསམ་བློ་གཏོང་བྱས་དེ་དཀར་པོ་རེད་ཤག་ཟེར་ལབ་པ་ཡིན་ན། ཅ་ལག་ཤོག་གུ་འདྲ་བོ་བྱུང་ན་ཤོག་དེ་བསམ་བློ་གཏོང་ས་དམིགས་ཡུལ་དེ་རེད་བ། དེ་དཀར་པོ་རེད་ཤག་ཁོ་རང་འཛིན་ཡོད་རེད་བ། དེ་དཀར་པོ་རེད་ཤག་ལབ་ཡོད་རེད་བ། ཨ་ནི་མི་གཅིག་མཐོང་ཡོང་དུས་མི་དེ་དམིགས་ཡུལ་ཟེར་ནས། འདི་ནུབ་ཕྱོགས་པ་རེད་ཤག་འདི་ཨ་རི་བ་རེད་ཤག་འདི་ཤར་ཕྱོགས་པ་རེད་ཤག་འདི་ནེ་པ་ལི་རེད་ཤག་འདི་བོད་པ་རེད་ཤག་ཟེར་ལབ་འོང་དུས་འཛིན་སྟངས་ཡུལ་དེ་རེད་བ། དམིགས་ཡུལ་མི་གཅིག་ལ་དམིགས་ཡུལ་ཟིན་ཡོད་རེད་བ། ཁོ། འོ་དེ་དམིགས་ཡུལ་ཟེར་བ་དེ་ཡུལ་གཙོ་བོ་མ་རེད། འཛིན་སྟངས་ཡུལ་ཟེར་བ་དེ་གཙོ་བོ་རེད་རོ། མི་གཅིག་ལ་དམིགས་བྱས་འདི་བོད་པ་རེད་ཤག་ཟེར་ལབ་པ་ཡིན་ན་འཛིན་སྟངས་ཡུལ་དེ་བོད་པ་རེད་བ། དམིགས་ཡུལ་དེ་མི་དེ་ལ་དམིགས་ཡོད་རེད་བ། རེད་བ། འོ་དེ་འདྲས་ཀྱི་ངོས་ཟིན་དགོས་རེད། ད་འཇིག་ལྟ་ཟེར་བ་དེ་གི་དོན་དག་འདྲ་བོ་ཅིག་དེ་གཅིག་རེད་བ། ད་དེའི་ག་རེ་བྱེད་པ་རེད་ཟེར་ན། དེའི་གི་སྐྱོན་ཆ་ག་རེ་བྱེད་པ་རེད་ཟེར་ན། ལས་ཐམས་ཅད་དེ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་བ། སོ་སོ་ལ་དམིགས་བྱས། ཨ་ནི་ང་སུ་གཅིག་ལ་མ་ལྟོས་པ། རང་བཞིན་གྱིས་གྲུབ་པ། རང་ངོས་ནས་གྲུབ་པ། ཨ་ནི་བདེན་པར་གྲུབ་པ། ཨ་ནི། རོ་བརྒྱ་ཐོབ་པའི་རྫས་ཡོད་དུ་གྲུབ་པ་རེད་འདུག་བསམ་བསྡད་ཡོད་རེད། དེ་བསམ་པ་ལ་བརྟེན་ནས་ད་ལས་ཐམས་ཅད་དེ་ལ་བརྟེན་ནས་གསོག་ཡོད་རེད་ལབ་རེད་རོ། ང་ཚོ་བྱ་བ་ག་རེ་བྱས་ན་ད་ག་རང་རོ། སྐད་ཆ་ཅིག་བཤད་པ་ཡིན་ན་ང་དང་ང་ཡི་བར་ལ་འབྲེལ་བ་ཡོད་རེད། རོ། ཡང་ན་ང་ཡི་ཆེད་དུ་རེད། ཡང་ན་ངའི་གི་མི་ཚོགས་ཆེད་དུ་རེད། ཡང་ན་ངའི་ཅ་ལག་ཆེད་དུ་རེད། ང་དང་ང་ཡི་བར་ཟེར་ཡག་སོ། ང་དང་ང་ཡི་བར་ལབ་རེད་རོ། ང་ཡི་ཟེར་ཡག་རེད། ང་ཡི་བར་ཟེར་ན་མ་ཟེར་ན་ང་ཡི་ཟེར་ཡག་དེ་རེད་རོ། འོ་འདི་ལ་འོ་ནི་ད་ལས་ཀ་ག་རེ་བྱས་ན་ཆ་ཚང་རེད། གཉིད་ཅིག་ཁུག་པ་ཡིན་ན་ཨ་ནི་ང་ཡི་ཆེད་དུ་རེད། ད་ང་དེ་འོ་མ་དང་ང་གཉིད་ཁུག་བྱས་ཡིན་ལབ་རོ། ཁ་ལག་ཅིག་ཟ་བ་ཡིན་ན་ཨ་ནི་གཟུགས་པོ་ཅིག་བདེ་ཐང་ཡོང་བ་ཡིན། ངའི་གི་གཟུགས་པོ་བདེ་ཐང་ཡོང་ཡ་ཆེད་དུ། ངའི་གཟུགས་པོ་ཡག་པོ་ཡོང་ཡ་ཆེད་དུ་རོ། ཨ་ནི་གོམ་པ་རྒྱབ་ཀྱི་འགྲོ་བ་ཡིན་ན་ངའི་གཟུགས་པོ་དེ་བདེ་ཐང་ཡོང་ཡ་ཆེད་དུ། ང་བདེ་ཐང་ཡོང་ཡ་ཆེད་དུ། གང་ག་དེ་ག་རང་རེད། ཆ་ཚང་བྱ་བ་ལས་ཀ་ག་རེ་བྱས་པ་ཡིན་ན་ང་ཟེར་བ་དེ་འབྲེལ་བ་སླེབས་ཡོད་རེད། ད་ང་ཟེར་བ་དེ་འཇིག་ལྟ་ཟེར་བ་དེ་ང་ཟེར་བ་དེ་སུ་གཅིག་ལ་མ་ལྟོས་པ་འཛིན་བསྡད་ཡོད་རེད་ད། རང་བཞིན་གྱིས་གྲུབ་པ་དང་རང་ངོས་ནས་གྲུབ་སུ་གཅིག་ལ་བརྟེན་མེད་བསམ་པའི་བསམ་བློ་དེ་ཡོད་རེད། ད་འཇིག་ལྟ་ཟེར་བ་དེ། འོ་དེ་འདྲ་ཅིག་ལ་འཇིག་ལྟ་ཟེར་བ། ད་འཇིག་ལྟ་ཟེར་བ་དེ་ལ་བརྟེན་ནས་ལས་བསགས་ཡོད་རེད། ལས་ག་རེ་བསགས་པ་ཡིན་ན་ཡག་ག་སྡུག་ག་ག་རེ་བསགས་ན་འཇིག་ལྟ་ཟེར་བ་དེ་ལ་བརྟེན་ནས་བསགས་ཡོད་རེད། ད་འཇིག་ལྟ་ཟེར་བ་དེ་གཙོ་བོ་རེད། ད་ང་ཚོ་ངོས་ཟིན་དགོས་ཡ་ཉོན་མོངས་ཀྱི་ནང་ནས་གཙོ་བོ། མཚམས་མཚམས་འཇིག་ལྟ་ལབ་རེད་གོ་མེད་ལ། མཚམས་མཚམས་ལ་བདག་འཛིན་ལབ་རེད། མཚམས་མཚམས་ལ་མ་རིག་པ་ལབ་རེད། ག་ལབ་ན་ཁོ་ཁྱད་པར་ཞིག་ཡོད་མ་རེད། ཨ་ནི་འདི་འདྲའི་ལབ་འདུག་འཇིག་ལྟ་ཟེར་ལབ་སོང་ད་ལྟ། འཇིག་ལྟ་བྱེད། ཨ་ནི་ཡང་མ་རིག་པ་བྱེད། ཡང་བདག་འཛིན། ཁོ་མིང་འདྲ་མི་འདྲ་བཏགས་རེད། ཁོ་ག་རེ་བཏགས་ན་མ་བཏགས་ན་སླེབས་ས་དེ་སླེབས་ཡོད་རེད། འདི་ལབ་འདུག་ངས་ཚོ། འཇིག་རྟེན་རྗེ་རིན་པོ་ཆེ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ་ཟེར་ལབ་འདུག་འཇིག་རྟེན་གྱི་རྒུད་པ་ཟེར་ལབ་འོང་དུས་ཨ་ནི་མ་འགྲིག་པ་དང་རྒུད་པ་ཉམས་ཆག་འགྲོ་ཡག་དེ་གང་ག་ག་རེ་ཡོད་པ་ཇི་སྙེད་པ་ཟེར་ལབ་འདུག་འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། མ་རིག་པ་ལ་བརྟེན་ནས་ཡོང་ཡོད་རེད། རྩ་བ་ཡོང་ས་དེ་རུཊ་དེ་མ་རིག་པ་ལ་བརྟེན་ནས་ཡོང་ཡོད་རེད་ལབ་ཡོད་རེད་རོ། ཨ་ནི། ཁྲིད་ཆོག་བྱས་ད་འདི་ལ་ར་འཇིག་ལྟ་ཡུལ་ལ་གཉིས་བཞག་ཡོད། ད་འཇིག་ལྟ་ཡུལ་ལ་གཉིས་བཞག་ཡོད་ན་རེད། ཡང་བློ་ཚང་མ་ལ་གཉིས་བཞག་ཡོད་རེད་ལབ་དགོས་རོ། ཆ་ཚང་བཞག་ཡོད། བློ་ཆ་ཚང་ལ་གཉིས་བཞག་ཡོད། ད་འཇིག་ལྟ་འདི་བློ་ཅིག་ཡིན་དུས་ཙམ་པ་ལ་འདི་ལ་གཉིས་བཞག་ཡོད་རེད། ད་རེད། དམིགས་ཡུལ་དང་འཛིན་སྟངས་ཡུལ་ལ། ད་དམིགས་ཡུལ་དང་འཛིན་སྟངས་ཡུལ་གཉིས་བཞག་ཡ་འདི་ང་ཚོའི་ནམ་རྒྱུན་ཅ་ལག་ཅིག་ལྟ་དུས་ཙམ་པ་ལ་ངའི་མདུན་ལ་ཀབ་འདུག་ལབ་ན་ད་ཀབ་འདི་ཕོར་བ་འདི་དམིགས་ཡུལ་བྱས། ད་ཕོར་བ་འདི་སྙིང་རྗེ་མོ་འདུག་ཕོར་བ་འདི་ལྕགས་ཀྱི་རེད། དེ་ཚོ་ཚང་མ་ཡང་འཛིན་སྟངས་ཡུལ་འདི་ཆགས་འགྲོ་གི་ར། ད་རེད། ཨ་ལས་ལགས་ལགས། དེ་རེད། ང་ཚོ་དེ་ཡོད། དབྱིན་ཇིའི་ནང་ལ་བྱས་པ་ཡིན་ན། ནའུན་ཟེར་བ་ཅིག་ནའུན་དེ་ལ་ཨེ་ཇེག་ཊིབ་ཟེར་ཡ་ཅིག་རྒྱག་དགོས་རོ། ཨེ་ཇེག་ཊིབ་དེ་གང་ག་དེ་ལ་འཛིན་སྟངས་ཡུལ་ཆགས་འགྲོ་གི་ཡོད་རེད། རོ། རྟ་དཀར་པོ་ཨ་ནི་ཁང་པ་ནག་པོ་ཟེར་ལབ་འོང་དུས་ཨེ་ཇེག་ཊིབ་ཆགས་ཡོང་རོ། མཚམས་མཚམས་ལ་ཁོ་རང་གཅིག་པུ་དང་རང་ཆགས་རེད་རོ། ཕོར་པ་ཟེར་ཡ་ཕོར་པ་གཅིག་པུ་འཛིན་བསྡད་པ་ཡིན་ན་འཛིན་སྟངས་ཡུལ་དེ་ཆགས་རེད། དམིགས་ཡུལ་དེ་ཆགས་རེད། ཁོ་རང་གཅིག་པུ་འཛིན་དུ་ཡོད་རོ་ཡོ། ལགས་ལགས་ལགས། རྒན་ལགས་ཐུགས་རྗེ་གནང་། ཨ་ནི་འདི་ནས་ཡང་ད་སྤྱིར་བཏང་གི་འཇིག་ལྟ་ལབ་ཡ་ར་ད་ཚིག་འདི་ད་མཐོ་པོ་ཞེ་པོ་རེད། ད་ཡིན་ན་གལ་སྲིད་འདི་འདྲའི་རུ་བསམ་བཏང་ནས་ད་ནས་འདི་ད་ང་དང་ང་ཡི་བའི་གི་ལབ་ཡ་དེ་ཆགས་འགྲོ་གི་རེད་ལ་ར། ད་ཡིན་ནས་ཚིག་ཁོ་རང་བསམ་བཏང་ན་འཇིག་ལབ་དུས་འཇིག་ཡ་ཡོད་རྒྱུ་ལབ་ན་ང་ཚོ་ཌི་སི་ཊྲོའི་ཆགས་ཡ་ཡོད་རྒྱུ་ལབ་པ་ར། དེ་རེད། རྫོགས་འགྲོ་ཡ་ཡོད་རྒྱུ་མེད་པ་ཆགས་ཡ་ཡོད་རྒྱུ་ལབ་པ་ར། དེ་རེད། ཨ་ནི་འདི་གི་ལྟ་བ་ལ་ད་འདིའི་ལྟ་བ་དེ་འོ་ཚིག་འདི་ད་ག་གཅིག་པ་ཆགས་འགྲོ་གི་ར། ད་འདི་གི་ལྟ་བ་ལ་ད་འདི་ནས་ཡང་རྒྱ་ཆེ་བཤད་དུས་ཙམ་ལ་ནི་ང་དང་ང་ཡི་བ་འདི་ད་འདི་ཆགས་འགྲོ། ཡིན་ནའི་ཚིག་འདི་གཅིག་པུ་བསམ་བཏང་ན་འདི་འདྲའི་བསམ་བཏང་ན་འགྲིག་གི་རེད། དེ་རེད། ཚིག་དེ་ལ་དེ་བསམ་བློ་གཏོང་ན་འགྲིག་ཡོད་ད་རོ་རེད། དཔེར་ན་ཨེ་འདྲས་ཀྱི་ལབ་འདུག་ངེད་ཚོ། རང་མཚན་ལྟར་གྲུབ་པ་རི་དྭགས་ཟེར་ལབ་འདུག་ཁོ། རང་མཚན་ལྟ་བ་རི་དྭགས་ཟེར་ལབ་འདུག་མི་དེ། རང་མཚན་ལྟ་བ་རེད་ཟེར་ལབ་ཡོང་དུས། ཡུལ་དེ་རང་མཚན་ལ་ཕར་བཞག་ནས་མི་དེ་ཁོ་རང་གི་ལྟ་གྲུབ་མཉམ་དུ་སྦྱར་འདུག་བཀྲ་ཤིས་རང་མཚན་ལྟ་བ་རི་དྭགས་ཟེར་ལབ་འདུག་རང་མཚན་ལངས་ཕྱོགས་རི་དྭགས་ཟེར་ལབ་འདུག་བཀྲ་ཤིས་རང་མཚན་ལྟ་བ་རི་དྭགས་ཟེར་ལབ། དེ་བཞིན་དུ། འཇིག་ལྟ་ཟེར་བ་བློ་དེ་གིས། གང་ཟག་དེ་ལ་དམིགས། གང་ཟག་དེ་འཇིག་པ་ཅིག་འགྱུར་བ་འགྲོ་ཡ་ཡོད་རོ། ཨ་ནི་དེའི་སྟེང་ལ་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་རེད་ཟེར་ལབ་པ་རེད། ལྟ་བ་རེད་ཟེར་ལབ་པ་རེད། ལགས་ལགས་ལགས། ཐུགས་རྗེ་གནང་། དེ་ཏོག་ཙམ་གསལ་པོ་ཅིག་ཧ་གོ་དགོས་དཔེ་གལ་ཆེན་པོ་རེད། ངས་ཚོ་འདི་རབ་རིབ་པ་ཅིག་འགྲོ་བ་ན་ནི་འོག་ཏུ་ཆ་ཚང་དེ་འཇིག་ལྟ་ཆ་ཚང་རབ་རིབ་པ་ཆགས་འགྲོ། དེ་ནི་ཁྱོན་ནས་ཆགས་མ་རེད། འདི་ཡག་པོ་ཆགས་པ་ན་ནི་ག་དུས་ཡིན་ན་འཇིག་ལྟ་ཟེར་ལབ་དུས་མ་རིག་པ་ཟེར་ལབ་དུས་བདག་འཛིན་ཟེར་དུས་ཨོ་འདི་ཡིན་ས་ས་ཅིག་སླེབས་འོང་ཡ་ཡོད་རོ། ཚིག་ག་སྲིད་སླེབས་པ་ཡིན་ན་དཔེ་ཆ་ག་བ་ཡིན་ན། ད་ཀྱེ་ཆོས་བརྒྱུད་ག་རེ་ཡིན་པ་ཡིན་ན་བདག་འཛིན་ཟེར་བ་དེ་དང་མ་རིག་པ་ཟེར་བ་འཇིག་ལྟ་ཟེར་བ་དེའི་བཟོ་དུ་བེད་སྤྱོད་གཏོང་གི་རེད། གཞན་སྟོང་ཡིན་ན་དེ་གཏོང་གི་རེད། མཚན་ཉིད་དཔེ་ཆ་ཡིན་ན་དེ་གཏོང་གི་རེད། ཆོས་ལུགས་ཆོས་བརྒྱུད་ཁྱད་པར་ཅི་ཡོད་མ་རེད། དེའི་བཟོ་དུ་བེད་སྤྱོད་གཏོང་གི་རེད། དེ་གཏོང་དུས་བབས་ས་གར་བབས་ཟེར་ན་དེ་ལ་བབས་རེད། དགེ་བཤེས་ལགས། འཇིག་ལྟའི་ཡུལ་ལབ་དེ། དམིགས་ཡུལ་ལབ་དེ་ད་འཕགས་པ་འགྲོ་བས་ན་འཕགས་པ་དེ་དམིགས་ཡུལ་བྱེད་ར། ཨ་ནི་འཇིག་ལྟའི་ཡུལ་ལབ་དེ་ཨ་ནི་འཕགས་པ་དེ་འགྲེལ་བཤད་མ་བརྒྱབ་ན་ཨ་ནི་འཇིག་ལྟའི་ཡུལ་ཆགས་ཀྱི་མ་ར། ཨེ་འདྲ་ཅིག་རེད་ད། དམིགས་ཡུལ་དང་འཛིན་སྟངས་ཀྱི་ཡུལ་གཉིས་ཟེར་བ་དེ་བློ་གང་ག་ལ་སྦྱར་ཡ་ཡོད་རེད་རོ། དཔེར་ན་ཕུར་པ་འཛིན་པའི་གི་བློ་ཅིག་ཡོད་ན་ཕུར་པ་དེ་དམིགས་ཡུལ་ལ་བཞག་ཕུར་པ་དེ་ཆེན་པོ་རེད་བཞག་ཕུར་པ་དེ་ཆུང་ཆུང་རེད་བཞག་ལབ་པ་ཡིན་ན་འཛིན་སྟངས་ཡུལ་ཆགས་ཡོད་རེད། ད་འཇིག་ལྟ་ཟེར་བ་དེ་རེད། གང་ཟག་ཅིག་ལ་མེད། གང་ཟག་ཟེར་བ་དེ་ང་ཚོ་living being ཟེར་ལབ་འདུག་བ་རོ། ཨ་ནི་དེ་འདྲའི་ཅིག་ལ་ཕར་བསམ་བློ་གཏོང་བྱེད། དེ་སུ་གཅིག་ལ་མ་བརྟེན་པ། དེ་སུ་གཅིག་ལ་མ་བརྟེན་པ་རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པ་ཅིག་འཛིན་པ་ཡིན་ན་ཨ་ནི་དེའི་བློ་དེ་འཇིག་ལྟ་ཆགས་འགྲོ་གི་ཡོད་ད། གཙོ་ཤོས་དེ་གང་ཟག་ཅིག་ལ་དམིགས་དགོས་རེད། འཇིག་ལྟ་ཟེར་བ་དེ་དམིགས་དུས། ཕུར་པ་ལ་དམིགས་ན་འཇིག་ལྟ་ཆགས་མ་རེད། ཁང་པ་ལ་དམིགས་ན་འཇིག་ལྟ་ཆགས་མ་རེད། གང་ཟག་མི་དང་བ་ཕྱུགས་དང་རྟ་དང་གླང་པོ་ཆེ་ལ་སོགས་པ་ཅིག་ལ་དམིགས་ནས། ད་དེ་སུ་གཅིག་ལ་མ་བརྟེན་པ་ཅིག་རེད་འདུག་བསམ་པ་ཡིན་ན་འཇིག་ལྟ་ཆགས། ཨ་ནི་དམིགས་ཡུལ་གཉིས་པ་དེ། འཛིན་སྟངས་ཡུལ། འཛིན་སྟངས་ཡུལ། ཨ་ལ་དམིགས་ཡུལ་གཉིས་པ་དེ་ཚིག་འགྲེལ་རྒྱག་དགོས་རེད། དམིགས་ཡུལ་ཁོ་རང་ཚིག་འགྲེལ་རྒྱག་དགོས་རེད། དམིགས་ཡུལ་གང་འཇིག་ལྟའི་གི་དམིགས་ཡུལ་དེ་གང་ཟག་རེད་ཟེར་ལབ་ཡོད་རེད། གང་ཟག་དེ་ག་རེད་ཟེར་ན། སྐད་ཅིག་སྐད་ཅིག་གི་འཇིག་འགྲོ་གི་རེད། འགྱུར་བ་འགྲོ་གི་རེད། ཨ་ནི་དེ་ཡིན་པ་ཅིག་བྱས། ཨ་ནི་ཕུང་པོ་ཚོགས་ལ་བལྟས་ནས་བཏགས་ཀྱོག་ཅིག་རེད་ཟེར་ལབ། འཇིག་ཚོགས་ལ་ལྟ་བ་ཟེར་ལབ་ཡོང་དུས། རོ། ཨ་ནི། གང་ཟག་ཟེར་བ་དེ། མ་རེད། འཇིག་ལྟ་ཟེར་བ་དེ་གང་ཟག་ལ་དམིགས་ཡོད་རེད། མི་ལྟ་བུ་ལ་དམིགས་ཡོད་རེད། བ་ཕྱུགས་ལྟ་བུ་ལ་དམིགས་ཡོད་རེད། ད་མི་ལྟ་བུ་ལ་དམིགས་ཡོད་ན་མི་དེ། འཇིག་པ་རེད། འཇིག་པ་ཡིན་དུས་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་གི་རེད་ཟེར་བ་ཁོ་རང་། ཨ་ནི་ཕུང་པོ་ཚོགས་ལ་བཏགས་ཀྱོག་ཅིག་རེད། མི་ཟེར་བ་དེ། དེ་ཡིན་པ་ཡིན་ཙང་དམིགས་ཡུལ་དེ་ལ་འགྲེལ་བཤད་གཉིས་རྒྱག་ཡོད་རེད། ཨ་ནི། གཞན་པ་དེ། ཨ་ནི་དེ་རང་བཞིན་གྱིས་གྲུབ་པ། གང་ཟག་དེ་རང་བཞིན་གྱིས་གྲུབ་པ། རང་ངོས་ནས་གྲུབ་པ། སུ་གཅིག་ལ་མ་བརྟེན་པ་ཅིག་འཛིན་ཡོད་རེད་ཟེར་ལབ་རེད། འཇིག་ལྟ་ཟེར་བ་དེ། འཛིན་སྟངས་ཡུལ་རེད། འཛིན་སྟངས་ཡུལ། ར་གི་ཤེས། འཛིན་སྟངས་ཡུལ་རེད། ཨའོ་ར་ཛ་གི་ཨའོ་ར་ཛ་ཨའོ་ར། ཨའོ་ཛ་ཡི་གེ་འཛིན་དང་འཛིན་དེ་དེ་ལ་བྲིས་ཡོང་ངེས། ཨའོ་ཛ་འཛིན་སྟངས་ཡུལ་འདི་གང་གསུངས་པས། དེ་དེ། འཛིན་སྟངས། འོ་དེ་ལ་གང་གསུངས་པས། ཡུལ་གྱི་གཙོ་བོ། གང་ཟག་ལ་དམིགས་ནས་དེ་སུ་གཅིག་ལ་མ་བརྟེན་པ་འཛིན་ཡོད་རེད། འཛིན་སྟངས་ཡུལ་ཟེར་བ་དེ་རེད། རྒན་ལགས་ཀྱིས་ད་འདི་ལབ་དུས་ཙམ་པ་ལ་འདི་འདྲ་ཡིན་ས་རེད། ད་ང་རང་ཚོ་ཕལ་སྐད་ནང་བཤད་ན་འཇིག་ལྟ་ལབ་ཡ་དེ་ནང་ལ། སྤྱིར་བཏང་གི་སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད། ད་ང་ཚོ་ཅ་ལག་ཚང་མ་དང་དངོས་པོ་དང་ཚང་མ་རོ། ཡིན་ནའི་འཇིག་ལྟ་ནང་ལ་ཅ་ལག་དེ་ཚོ་ཁྱེད་ཚུད་ཀྱི་ཡོད་མ་རེད། འཇིག་ལྟ་ནང་ལ་གང་ཟག་ད་ང་རང་ཚོ་གང་ཟག་དང་སེམས་ཅན་ཅིག་བཞག་ད་འཇིག་ལྟ་ནང་ལ་གང་ཟག་དང་སེམས་ཅན་དེ་བཞག་སེམས་ཅན་དེ་བཞག་པ་ད་དམིགས་ཡུལ་དང་འཛིན་སྟངས་ལ་བྱས་ན་ད་གང་ཟག་སེམས་ཅན་དང་མི་དེ་ལ་བཞག་དུས་ཙམ་པ་ལ་མི་དེ་དམིགས་ཡུལ་བྱས། ད་འདི་གི་འཛིན་སྟངས་ཡུལ་དེ་ཨོ་ད་མི་དེ་ཁོ་རང་ཁོ་རང་རང་བཞིན་གྱིས་གྲུབ་ཡོད་རེད། ཁོ་གཞན་པ་ལ་བརྟེན་དགོས་མ་རེད། དེ་འདྲའི་བསམ་བློ་ལྟ་བ་ཞིག་ཡོད་ན། ཨ་ནི་འདི་འཛིན་སྟངས་ཡུལ་དེ་ཆགས་འགྲོ་གི་འདུག་ཨ་ནི་འོ་འདི་འདྲ་འགྲོ་ཆགས་ཀྱི་ཡོད་རེད་རྒན་ལགས། ད་འཇིག་ལྟ་ནང་ལ་གཉིས་ཡོད་ལབ་ཡ་དེ། འཇིག་ལྟ་དེ་འཇིག་ཡས་དེ་ང་ཚོ་གི་གང་ཟག་མི་གཅིག་ལ་བཞག་ཅ་ལག་ལ་ཁས་མ་བཞག་པ་བྱས། ཨ་ནི་མི་དེ་བཞག་ཡས་གཅིག་པོ་ཞིག་མེད། འདི་ག་ལ་འདོད་ང་ཚོར་སེམས་པ་ན་བསམ་བློ་བཏང་ཡས་ཅིག་ར་བློ་ཅིག་ར། ཨོ་འདི་འདི་འདྲས་རེད་ད་ལ་བསམ་ཡས་ཅིག་ར། ཨོ་ཁོ་ད་ཁོ་རང་ཁོ་རང་རང་རེད། ཁོ་གཞན་པ་ལ་བརྟེན་དགོས་མ་རེད། ཁོ་ཁོ་རང་གྲུབ་ཡོད་རེད། ཁོ་རང་ངོས་ནས་གྲུབ་པ་དང་རང་ཉིད་གྲུབ་ད། ད་ཆོས་ཚིག་བེད་སྤྱོད་བཏང་ཡ་འདི་མ་ཤེས། སྤྱིར་བཏང་གི་མི་ཁོ་རང་ལ་བཞག་ཨ་ནི་མི་འདི་གི་ཨ་ནི་མི་དེ་ལ་ང་ཚོ་བསམ་བློ་ག་འདྲས་བཏང་གི་ཡོད་མེད་འདི་སྒང་ལ་ཆགས་ཀྱི་ཡོད་ས་རེད། ཨོ་དེ་རེད། འཛིན་སྟངས་ཡུལ་ཟེར་བ་དེ། འཛིན་སྟངས་ཡུལ་ཨ་ལས་ལགས་སོ་ལགས་སོ་ལགས་སོ། ལོ་དེ་ལ། ལ། དེ་གིན་ད་ཡི་དེ་ངས་འདི་ལ་ཨ་ནི་ཟག་མེད་ཟག་མེད་གསུངས་ར། ཟག་མེད་དང་ཨ་ནི་འཇིག་ལྟ་གཉིས་ཕྱོགས་ད་ཨོ་པོ་ཟིཊ་ཆགས་ཡོད་ར། ཟག་མེད་དང་ཟག་བཅས་གཉིས། ཨ་ལས་ཟག་མེད་དང་ཨ་ལས་ངས་བསམ་པའི་འཇིག་ལྟ་ཟེར། ཟག་མེད་དང་ཟག་བཅས་གཉིས་དེ་ཨོ་པོ་ཟིཊ་ཆགས་ཡོད། ཨོ་པོ་ཟིཊ་ཨ་ལས་ལགས། ལས་གཉིས་དེ། འཁོར་བ་ལ་སྐྱེ་བ་ལེན་པའི་གི་ལས་དེ་ལ་ཟག་བཅས་ཀྱི་ལས། འཁོར་བ་ལ་སྐྱེ་འཁོར་བ་མ་ཡིན་པ་ལ་ཨ་ནི་སྐྱེ་ཡག་གི་སྐྱེ་མཁན་གྱི་ལས་དེ་ཚོ་ལ་ཟག་མེད་ལས། དེ་དེ་ཅི། ད་ཡིན་ད་ད་དེ་དེ་མ་ཅི་འགྲོ་ཡིན་ད་ཚིག་ལ། ད་འགྲེལ་པ་རྒྱག་ཡོད་ད་འདི་ལ་ཚིག་འགྲེལ་རྒྱག་འདུག་འཇིག་རྟེན་གྱི་དམིགས་ཡུལ་ཟེར། འཇིག་རྟེན་གྱི་དམིགས་ཡུལ། མི་རྟག་པ་ཡིན་པས་རོ། སྐད་ཅིག་སྐད་ཅིག་དུས་སྐད་ཅིག་གཉིས་པ་ལ་འཇིག་ཅིང་ཟེར་རོ། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བཞག་རེད་ཟེར་རོ། ཨ་ནི། ད་ཁོ་ག་རེ་ཟེར་ན་ཕུང་པོ་ལྔ་ཚོགས་པ་ལ་བརྟེན་ནས་བཏགས་ཡོད་རེད་ཟེར། གཅིག་མ་ཡིན་པར་ཟེར། དུ་མ་ཚོགས་པའི་ཕུང་པོ་ལྔ་ལྟ་བུའི་གདགས་གཞིའི་སྟེང་ནས་ཟེར། གདགས་གཞི་ཟེར་བ་དེ་མིང་བཏགས་ས་རོ། ང་དང་ང་ཞེས་ཟེར། ཡང་ན་ང་ཟེར་བཏགས་རེད། ཡང་ན་ངའི་ཟེར་བཏགས་རེད་ཟེར་བ། ངའི་ལག་པ་ངའི་རྐང་པ་ངའི་མགོ་ལབ་རེད། ཡང་ན་ང་ཟེར་ལབ་རེད། ཕུང་པོ་ལྔ་ལ་བརྟེན་ནས་ང་ཞེས་བདག་ཏུ་འཛིན་པས་ད། བདག་ཏུ་འཛིན་ཟེར་ལབ་འོང་དུས་སུ་གཅིག་ལ་མ་བལྟས་པ་ད་ཁོ་རང་དཔེ་ཞེ་པོ་ཅིག་རྩ་ཆེན་པོ་བྱས་བསྡད་པ་དེ་རང་བཞིན་གྱིས་གྲུབ་པ་རང་ངོས་ནས་གྲུབ་པ། ཨ་ནི། འཇིག་ལྟ་ཟེར་བ་དེ་ཤེས་རབ་རེད་ཟེར་བ་ཁོ་རང་། ཁོ་ཤེས་རབ་བཞག་དགོས་རེད། ཤེས་རབ་ཁོ་ཤེས་རབ་ཟེར་བ་དེ་ག་འདྲས་ཟེར་ན་དཔྱད་པ་བྱེད་མཁན་གྱི་བློ་ཅིག་རེད་དེ་ཡོད་རེད་ཟེར། འཇིག་ལྟ་ཟེར་བ་དེ། ཨ་ནི་འཇིག་ཚོགས་ལ་ལྟ་བ་ཟེར་འཇིག་ལྟ་བྱེད་དེ་བྱེད། ད་འཇིག་ལྟ་ཟེར་བ་དེ་ཚར་རེད་རོ། ལྟ་བ་ལྔ་ཡི་ནང་ནས་དང་པོ་འཇིག་ལྟ་ཟེར་བ་དེ་ཚར་བྱེད། ད་དེའི་འོག་དེ་ནས་ལས། འདི་རེད་འདུག་མཐར་ལྟ་ཟེར་བ་དེ་རེད་རོ། མཐར་ལྟ་ཟེར་བ་དེ་ད་ལྟ་བ་ལྔ་ཡོད། འཇིག་ལྟ། མཐར་ལྟ། ལོག་ལྟ། ལྟ་བ་མཆོག་འཛིན། ཚུལ་ཁྲིམས་དོར་ཡང་མཆོག་འཛིན་ཟེར་ཡ་ཡོད། ད་མཐར་ལྟ་ཟེར་བ་དེ་ངོས་ཟིན་ཡོད། ཕུང་པོའི་སྟེང་ནས་ངར་བཟུང་བ་དེས། རྟག་པ་ཐེར་ཟུག་གམ། འདི་ནི་ཕྱི་མར་ཉིང་མཚམས་སྦྱོར་བ་མེད་པར་ཆད་པར་ལྟ་བའི་ཤེས་རབ་ཉོན་མོངས་ཅན་དེ་མཐར་འཛིན་པའི་གི་ལྟ་བ་ཡིན། ད་འདི་འདྲ་ཅིག་རེད། ཕྱི་རོལ་པ་དེ་ཚོ་རྒྱུད་ལ་ཡོད་རེད་ད་དེ། ད་ངེད་ཚོ་གང་ཟག་ཟེར་བ་དེ་ཕུང་པོའི་སྟེང་ནས་བཏགས་ཡོད་རོ། ཕུང་པོ་ལ་གང་ཟག་ཟེར་མིང་བཏགས་ཡོད་རོ། ཕུང་པོའི་སྟེང་ནས་ངར་བཟུང་བ་ཟེར། ཕུང་པོ་ལ་བརྟེན་ནས་ང་ཟེར་ཅིག་འཛིན་ཡོད་རོ། ངར་ཟེར་ན་མ་ཟེར་ན་ཕུང་པོ་ལྔ་པོ་ལ་བརྟེན་ནས་ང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 ་ཟེར་ལབ་བསྡད་ཡོད་རོ། ངེད་ཚོ་གི་ཕུང་པོ་ལྔ་རྩ་ཟེར་ན་རག་མི་འདུག་ད་ཅིག་གོམས་བརྒྱབ་ནས་རག་མི་འདུག་ཕུང་པོ་ལྔ་པོ་ལ་བརྟེན་ནས་ང་ཟེར་མིང་ཅིག་བཏགས་ཡོད། དེ་ཁ་ཤས་ཀྱིས་རྟག་པ་འཛིན་བསྡད་ཀྱི་རེད། ཕྱི་རོལ་པ་དེ་ཚོ་འདི་ལབ་ཡོད། གང་ཟག་ཟེར་བ་དེ་རྟག་པ་རེད། ཕུང་པོ་དེ་ཤི་གི་ཡོད་རེད་མ་གཏོགས་པ་ལ་གང་ཟག་ཟེར་ཡ་དེ་ཁྱོན་ནས་ཤི་ཡ་ཡོད་མ་རེད། སྐྱེ་བ་སྔ་མ་ནས་ཕྱི་མ་ནས་ག་དུས་ཡིན་ན་འགྲོ་བསྡད་ཡོད་རེད། ཨ་ནི་དེ་རྟག་པ། ཐེར་ཟུག་ཟེར་དུས་བརྟན་པོ་ལབ་པ་རེད། ངེད་ཚོ་བརྟན་པོ་དཔེ་བསྡད་བསྡད་ཡ་ཅོ། སི་ཊེ་བལ་ཟེར་ཡ་ཅོ། འོ་འདི་འདྲས་ཀྱི་བཟུང་བསྡད་པའམ། འདི་ནི་ཕྱི་མར་ཉིང་མཚམས་མི་སྦྱོར་བར་ད་དེ་རེད། ཊེ་རན་སི་ཕོམ་བྱེད་ཀྱི་མ་རེད་ལབ་རོ། འདི་ནི་སྐྱེ་བ་ཕྱི་མ་ལ་ཊེ་རན་སི་ཕོམ་བྱེད་ཀྱི་མ་རེད། ཁོ་ག་རེ་ཟེར་ན་ཁ་ཤས་ཀྱིས་འདི་ནི་ཤི་ཚར་ན་ཤི་ཚར་རེད་ཟེར་ལབ་རེད། འདི་འདྲའི་མང་པོ་རེད་བ་ཡ། དེ་ཚོ་ལྟ་གྲུབ་དེ་ཚོ་དེ་འདྲའི་དཔེ་མང་པོ་འདུག་ད་སྐྱེ་བ་ཕྱི་མ་ཟེར་གྱི་ཡོད་རེད་བས། ད་ད་ར་མ་རེད། ཚེ་འདི་ལ་སྐྱིད་པོ་བྱུང་ན་ད་མ་རེད་བས། ཚར་ཚར་མ་རེད་ཟེར་མཁན་འདུག་འོ་འདིའི་ལྟ་གྲུབ་དེ་ཚོ་ལབ་པ་རེད། འདིའི་ལྟ་གྲུབ་དེ་འདྲ་ཡོད་རེད། ད་དེ་ཚོ་ལ་ཆད་མཐའ། ཆད་མཐའ་ལྟ་བ་ལྟ་དགོས་རེད་ཟེར་བ། ཁ་ཤས་ཀྱིས་ནི་གང་ཟག་རྟག་པ་རེད་ལབ་ཡོད་རེད། ཁ་ཤས་ནི་སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་ལབ་ཡོད་རེད། འོ་འདིའི་ལྟ་བ་དེ་ཚོ་ལ་ཨ་ནི་ཆད་མཐའ་ཟེར་ལབ་དགོས་རེད། ཕྱི་མར་ཉིང་མཚམས་སྦྱོར་བ། ཉིང་མཚམས་སྦྱོར་ཟེར་དུས་ཊེ་རན་སི་ཕོམ་བྱེད་པ་ལབ་པ་རེད་བ། ཉིང་མཚམས་སྦྱོར་བ་མེད་པར་ཆད་པར་ལྟ་བ། ཆད་ཟེར་ལབ་འོང་དུས་ད་ཁ་ཤས་འདི་རེད་བ། ཆད་ཟེར་དུས་གོ་ཅོག་ལ་གོ་ས་ལ་ཆད། མ་གོ་ས་ལ་ལྷག་ཟེར་ལབ་ཡ་ཅོ། ཁོ་དངོས་གནས་བྱས་ན་སྐྱེ་བ་ཕྱི་མ་ཉིང་མཚམས་སྦྱར་བ་དེ་ཁས་ལེན་དགོས་རེད། ཁས་མ་བླངས་ཚར་དུས་ཁོ་ཆད་པ་རེད། ད་ཁས་ལེན་དགོས་ས་ཁོ་ཁས་བླངས་ཡོད་མ་རེད། ཁོ་ཆད་པ་རེད་རོ། ཆད་པར་ལྟ་བའི་ཤེས་རབ་ཉོན་མོངས་ཅན། དེ་ཡང་ཤེས་རབ་ཀྱི་ངོས་ཟིན་དགོས་རེད། དགེ་བཤེས་ལགས། ད་ལྟ་ཆད་པར་གསུངས་སོང་། འདི་དང་ཨ་ནི་ལོག་ལྟ་གཅིག་པ་ཞིག་རེད། ཨོ། ལོག་ལྟ་འདྲ་བོ་འདྲ་བོ་རེད། ད་ལོག་ལྟའི་ཁོངས་སུ་འགྲོ་གི་རེད་ཚོ། ཨོ་ལགས་སོ། ཆད་མཐའ་ལ་ད་རེད་བ། རྟག་མཐའ་ཆད་མཐའ་ཟེར་ལབ། ད་འདི་ཚོ་ལྟ་བ་ག་རེ་ཟེར་ན་ཁ་ཤས་ཀྱིས་གང་ཟག་རྟག་པ་རེད་ལབ་འདུག་དེ་ལ་རྟག་མཐའ་ལབ། ཁ་ཤས་སྐྱེ་བ་ཕྱི་མ་ཡོད་མ་རེད་ལབ་འདུག་དེ་ལ་ཆད་མཐའ་ལབ། ད་འདི་ཚོ་ང་ཚོ་ལ་ཞེ་པོ་ཞེ་པོ་འབྲེལ་བ་ཤུགས་ཆེན་པོ་མི་འདུག་སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་མཁན་ད་ཡོད་མ་རེད། ད་ང་ཚོ་གང་ཟག་རྟག་པ་རེད་ཟེར་མཁན་ད་ཡོད་མ་རེད། ང་ཚོ་ཤི་འགྲོ་བ་ད་ང་ཚོ་གི་མཐོང་བསྡད་རེད། ང་ཚོ་གང་ཟག་རྟག་པ་རེད་ཟེར་མཁན་སུ་གཅིག་སེམས་ནང་དྲན་མཁན་གཅིག་ཡོད་མ་རེད། ང་ཚོ་རོ། ཕྱི་རོལ་པ་དེ་ཚོ་ཁོ་རང་གྲུབ་མཐའ་ལ་བརྟེན་ནས་གང་ཟག་རྟག་པ་རེད་ལབ་ཡོད་རེད་མ་གཏོགས་པ་ང་ཚོ་ལ་དེ་དཀའ་ངལ་དེ་ཡོད་མ་རེད། སུ་གཅིག་གང་ཟག་རྟག་པ་རེད་ཟེར་བསྡད་མཁན་སུ་གཅིག་ཡོད་མ་རེད། རོ། མི་རྟག་པ་རེད་དྲན་དུ་ཡོད། ད་སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་མཁན་ཡོད་མ་རེད། ང་ཚོ་ནང་ལ་ད་ཚན་རིག་པ་དེ་འདི་ཚོ་ནང་ལ་སླེབས་འདུག་སྐྱེ་བ་ཕྱི་མ་ཡོད་མ་རེད། ད་འདི་འདི་ཚར་ཚར་རེད། ད་གང་ཡོད་མ་རེད་ཟེར་ཡ་སོ། འོ་འདི་ལ་འོ་འདི་གཉིས་དེ། ད་འདི་ཚོ་ལྟ་བ་ནང་ལ་སྡུག་ཤོས་སྡུག་ཤོས་དེ་རེད་ལབ་རོ། ད་རེད་རོ། ཨ་ནི་སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་ན་དེ་འདི་ཆོས་ཁྱོན་ནས་བྱེད་ཀྱི་མ་རེད། ད་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ད་ཁོ་ཚེ་འདི་ལ་བྱུང་ན་བྱུང་རེད། མ་བྱུང་ན་མ་བྱུང་རེད་ཟེར་མཁན་དེ་རོ། དེ་བྱེད་རོ། མཐར་འཛིན་པའི་གི་ལྟ་བ། མཐར་འཛིན་ལྟ་བ་ཟེར་དུས་མཐའ་ཟེར་ལབ་འོང་དུས་ག་ལ་ཟེར་ན་ཡང་ན་ཡར་རྦད་དེ་མཐོ་ཚར་གྱི། ཨེག་ཛ་ཇེ་རེ་ཤན་ཆགས་ཀྱི་རྟག་པ་རེད་ཟེར་ལབ་རེད། མཐའ་གཅིག་ལ་འགྲོ་འགྲོ་ཡོད་རེད་ཟེར་བ། ཡང་ན་མར་རྦད་དེ་དམའ་གྱི་སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་མཐའ་གཅིག་ལ་འགྲོ་འགྲོ་ཡོད་རེད། དཀྱིལ་མ་ཁྱོན་ནས་འགྲོ་ཐུབ་ཡོད་མ་རེད་ཟེར་བ། ཁོ་དབུ་མ་ཟེར་བ་དེ་དཀྱིལ་མ་ལ་ཁྱོན་ནས་འགྲོ་ཐུབ་ཡོད་མ་རེད། ཡར་གཅིག་མཐོ་དུས་གང་ཟག་རྟག་པ་རེད་ཟེར་ལབ་ཡོད་རེད། མར་གཅིག་དམའ་སོང་ན་སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་མཁན་ཡོད་རེད། འོ་དེའི་ལྟ་བ་དེ་ཚོ་ཨ་ནི་ཆད་མཐའ་ཟེར་བ་དེ་རེད་ཟེར་བ། དེ་གཅིག་ལྟ་བ་གཅིག་སོང་། ཁྱོད་རང་ཚོ་མ་མཐའ་རེ་རེ་རྒྱབ་བཞག་ན་ཡག་པོ་ཡོད་རེད། ག་རེ་ཟེར་ན་འཇིག་ལྟ་ཟེར་དེ་བ་གཅིག་རེད་དོ། ཨ་ནི་མཐར་འཛིན་པའི་གི་ལྟ་བ་ཟེར་བ་དེ་གཉིས་པ་རེད་དོ། མཐར་འཛིན་པའི་གི་ལྟ་བ་ཟེར་མཐར་ལྟ་ཟེར་ཡ། ད་དེའི་དབང་དེ་རེད་ལེ། འཇིག་ལྟ། མཐར་ལྟ། ལོག་ལྟ། གསུམ་ལབ་འདུག་འཇིག་ལྟ་ཟེར་བ་དེ་ད་གིན་དེ་ཡིན་པ། ང་ཟེར་བ་རྩ་ཆེན་པོ་རེད། ང་ཟེར་བ་སུ་གཅིག་ལ་མ་བལྟས་པར་རང་ངོས་ནས་གྲུབ་པ་རང་བཞིན་གྲུབ་པ་རེད་བསམ་བསྡད་པའི་བསམ་བློ་དེ་ལ་འཇིག་ལྟ་བྱེད། མཐར་ལྟ་ཟེར་བ་དེ་གང་ཟག་རྟག་པ་རེད་ཟེར་བསྡད་མཁན་འདྲ་བོ། སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་ཡག་འདྲ་བོ་འདྲ། ད་དེ་འདྲའི་ལ་མཐར་ལྟ་ལབ་རེད། ད་མཐར་ལྟའི་ཁོངས་ལ་ལོག་ལྟ་ཡང་འགྲོ་གི་རེད། ལས་རྒྱུ་འབྲས་ཡོད་མ་རེད། སྐྱེ་བ་ཕྱི་མ་ཡོད་མ་རེད་ཟེར་ལབ་བསྡད་མཁན་དེ་ཚོ་ལ་ལོག་ལྟ་ལབ་རེད། ལོག་ལྟ་ལབ་རོགས། ངེད་ཚོ་ནམ་རྒྱུན་ལོག་ལྟ་སྐྱེས་འདུག་ཟེར་ལབ་ར། དེ་ནམ་རྒྱུན་ངེད་ཚོ་སྐད་གྲགས་སྤྱི་ཚོགས་ནང་ལ་སྐད་ཆ་དེ་ལབ་དེ་མ་རེད། མི་ལོག་ལྟ་སྐྱེས་ཆོག་རེད། ད་དེ་སྐྱེ་བ་ཕྱི་མ་ཁས་ལེན་མ་རེད་ད་ཟེར་ལབ་མ་རེད། ངེད་ཚོ་ནམ་རྒྱུན་ད་ག་རང་ལབ་བསྡད་ཀྱི་རོ། རོ། དེ་གཅིག་རེད་བ། འོ་འདི་འདྲའི་གི་ལྟ་བ་གསུམ་དེ་རེད་བ། ལྟ་བ་གསུམ་པོ་གང་རུང་དུ་ཟེར། དེ་དག་གང་ལ་བརྟེན་ནས་འབྱུང་བའི་ཕུང་པོ་ལ་ཟེར། དཔེར་ན། འཇིག་ལྟ་དེ་ག་འཇིག་ལྟ་དང་མཐར་ལྟ་ལོག་ལྟ་གསུམ་དེ་ག་བ་ལ་བརྟེན་ནས་ཡོང་ཡོད་རེད་ཟེར་ན། ག་བ་ལ་སུ་ལ་བརྟེན་ཏེ་ཡོད་རེད་ཟེར་ན། ཁོ་ཚོ་གསུམ་དེ་སུ་ལ་བརྟེན་ཏེ་ཡོད་རེད་ཟེར་ན། སུ་ལ་བརྟེན་ནས་འབྱུང་གི་ཡོད་རེད། སུ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། ཕུང་པོ་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་བ། ང་ཚོ་ཕུང་པོ་མེད་ན་འཇིག་ལྟ་ཡོང་ས་ཡོད་མ་རེད་རོ། ག་རེ་ཟེར་ན། ང་སུ་གཅིག་ལ་མ་བལྟས་པའི་བསམ་བློ་གཏོང་ས་ཡོད་མ་རེད། ཕུང་པོ་མེད་པ་ཡིན་ན། ཨ་ནི། ཕུང་པོ་མེད་པ་ཡིན་ན་སྐྱེ་བ་སྔ་མ་ཕྱི་མ་འདུག་ཟེར་ལབ་ས་ཁོ་རང་ཡོད་མ་རེད་བ། རོ། འདི་གང་ག་འཇིག་ལྟ་དང་མཐར་ལྟ་ལོག་ལྟ་གསུམ་ཀ་ཕུང་པོ་ལ་བརྟེན་ནས་ཡོང་ཡོད་རེད། ཨ་ནི། དགེ་བཤེས་ལགས། དགེ་བཤེས་ལགས། ད་ལྟ་འདི། མཐར་ལྟ་ལབ་དེ་འདི་རེད་བ། ལྟ་བ་ལྔ་ནས་གཉིས་པ་དེ་རེད་བ། གཉིས་པ་དེ་རེད། ཨ་ནི་ལོག་ལྟ་དེ་གསུམ་པ་དེ་རེད། ལོག་ལྟ་རེད་འདུག་ལྟ་བ་ལོག་ལྟ་ལ་དམིགས་བསལ་བཤད་མི་འདུག་ལོག་ལྟ་ལ་དམིགས་བསལ་བཤད་མི་འདུག་འདི་མཐར་ལྟ་ཁོ་རང་ཚོ་མཉམ་དུ་བཞག་ཤག་ཨ་ལེ་ལོས། ལོས་ཐུགས་རྗེ་གནང་། ཡ། ག་བ་ལས་ཟེར་བ་ཡིན་ན་མཐར་ལྟ་གསུམ་པོ་ཁོ་རང་དེ་དག་གང་ལ་བརྟེན་ནས་འབྱུང་བའི་ཟེར་ག་ནས་ཡོང་རེད་ཟེར་ན། ཕུང་པོ་ལ་དམིགས་ནས་ཟེར། ཨ་ནི་མཆོག་ཏུ་འཛིན་པའི་གི་ཤེས་རབ་ཉོན་མོངས་ཅན་དེ་ལྟ་བ་མཆོག་ཏུ་འཛིན་པ་ཟེར་གསུམ་པ་དེ་རེད་ད། ལྟ་བ་མཆོག་ཏུ་འཛིན་པ་ཟེར་བ་ཟེར། ལྟ་བ་མཆོག་འཛིན་ཟེར་བ་དེ་འདི་རེད་འདུག་ད་ངས་ཀྱེ་ཀྱེ་བྱས་ན་དེ་ད་ལྟ་ཕན་བདེ་དྲི་བ་དེ་ལན་ཏག་ཏག་རེད་ཡོད་ས་མ་རེད། ད་ངས་ཚོ་མང་མང་ཅིག་ཀློག་གོ། འཇིག་ལྟ་འགྲོ་སོང་། མཐར་ལྟ་འགྲོ་སོང་། ལྟ་བ་མཆོག་འཛིན་ཟེར་བ་དེ་ད་ལྟ་དེ་ལོག་ལྟ་ཟེར་བ་དེ་གསུམ་པ་རེད་ཤག་ལྟ་བ་མཆོག་འཛིན་ཚུལ་ཁྲིམས་དང་ཡང་མཆོག་འཛིན་ཟེར་དུས་གཙོ་བོ་འགྲོ་གི་རེད། ཕན་བདེ་ལ་ཡ་དེ་གསུམ་པ་རེད་ཤག་ད་ལྟ་དེ་ཨ་ནི་འཇིག་ལྟ་བྱེད། དང་པོ་འཇིག་ལྟ་བྱེད། གཉིས་པ་མཐར་ལྟ་བྱེད། གསུམ་པ་ལོག་ལྟ་བྱེད། ཨ་ནི་བཞི་པ་དེ་ལྟ་བ་མཆོག་འཛིན་ཟེར་ཡ་དེ་རེད་ཤག་ལྟ་བ་མཆོག་འཛིན་ཟེར་བ་དེ་འདི་རེད་རོ། ད་ང་ཚོའི་རྒྱུད་ལ་ཁྱོན་ནས་ཡོད་མ་རེད་ད་དེ། ད་ང་ཚོའི་རྒྱུད་ལ་ཡོད་མ་རེད་ད་དེ། ག་རེ་རེད་ཟེར་ན་ཕྱི་རོལ་པ་དེ་ཚོའི་རྒྱུད་ལ། གང་ཟག་གི་བདག་ཏུ་གྲུབ་པ་འཛིན་པའི་གི་ལྟ་བ་དེ་ལྟ་བ་ཡག་པོ་ཞེ་པོ་ཅིག་རེད་དྲན་དུ་ཡོད་རེད་ཁོ་རང་གི། ད་དེ་ཏག་ཏག་རེད། གང་ཟག་བདག་ཏུ་གྲུབ་པ་རེད། གང་ཟག་རང་བཞིན་གྱིས་གྲུབ་པ་རེད། ད་དེ་ལྟ་བ་མཆོག་ཏུ་གྲུབ་པ་རེད་ཟེར་ཁོ་རང་གི་ལྟ་གྲུབ་དེ་ཡག་ཤོས་ཅིག་ཡིན་བསམ་པའི་བསམ་བློ་གཏོང་མཁན་བློ་ཅིག་ཡོད་རེད། ཆད་ལྟ་ལྟ་དེ་ག་གི་ཆད་ལྟ་ལྟ་ཡོད་རེད། སྐྱེ་བ་ཕྱི་མ་ཡོད་མ་རེད་བསམ་ཡོད་རེད། སྐྱེ་བ་ཕྱི་མ་ཡོད་མ་རེད་བསམ་པའི་བསམ་བློ་གཏོང་བའི་གི་བློ་དེ་ལྟ་བ་ཡག་པོ་ཞེ་པོ་ཅིག་ཡིན་བསམ་མཁན་གྱི་དེའི་བློ་དེ་ལ་ལྟ་བ་མཆོག་འཛིན་ཟེར་ལབ་རེད། མཆོག་ཏུ་གྲུབ་པ་འཛིན་ཟེར་ལབ་འོང་དུས་ཡག་པོ་ཡག་པོ་ཅིག་རེད་བསམ་དེ་ཡོད་རེད། ཁོ་རང་གི་ལྟ་བ་དེ་ཞེ་པོ་ཅིག་དྲན་ཏེ་ངེད་ཚོ་འདི་འདྲ་ཅིག་ཁོ་རང་བསམ་སྤྱོད་དེ་ཞེ་པོ་ཅིག་དྲན་ཡོད་ས་རེད། ད་ད་དུང་གི་འདི་འདྲའི་བསམ་བློ་གཏོང་ད་དུང་ཞེ་པོ་ཅིག་དྲན་ཡོད་ས་རེད། ད་ཁོ་རང་གི་ལྟ་བ་དེ་མི་དེ་ཁྱད་མཚར་ཞེ་པོ་འདུག་ལྟ་བ་ལོག་པ་ཞེ་པོ་ཟིག་ད་དུང་ཁོ་རང་ལྟ་བ་དེ་ཞེ་པོ་ཅིག་དྲན་ཡོད་ས་རེད་ཟེར་ཡ་དེ་ཡོད། འོ་འདི་ལབ་ཡོད་རེད། ལྟ་བ་གསུམ་དེ་ཡག་པོ་ཞེ་པོ་ཅིག་བསམ་དེ་ག་དེ་ལ་ལྟ་བ་མཆོག་འཛིན་ལབ་རེད། ད་ལྟ་ང་ཚོའི་རྒྱུད་ལ་དམིགས་བསལ་ཡོད་མ་རེད་ད་དེ། བཞི་པ་དེ་རེད་དོ། ཨ་ནི། ཕུང་པོ་ལྔ་ལ་མཆོག་ཏུ་འཛིན་པའི་གི་ཉོན་མོངས་ཅན་དེ་ལྟ་བ་མཆོག་ཏུ་འཛིན་པ་བཞི་པ་དེ་གཅིག་ད་ལྔ་པ་དེ་རེད། རང་གི་བློ་ངོར་འཆར་ཚུལ་སྤངས་པའི་ཚུལ་ཁྲིམས་ཟེར་རེད། རེད་བ། སྤྱིར་བཏང་གི་ཚུལ་ཁྲིམས་ཟེར་བ་དེ་ག་འདྲས་ཀྱི་གོ་རེད་ཟེར་ན། འཆལ་བའི་གི་ཚུལ་ཁྲིམས་སྤངས་པ་ཟེར་ལབ་རེད། འཆལ་ཟེར་དུས་ད་ཁོ་ངེད་ཚོ། ནོར་འཁྲུལ་བྱས་དེ་ཡ་དེ་ལ་འཆལ་ཟེར་ལབ་རོ། འཆལ་བའི་གི་ཚུལ་ཁྲིམས་ཟེར་ལབ་རོ། ཚུལ་ཁྲིམས་འཆལ་ཟེར་ལབ་འོང་དུས་ད་ངེད་ཚོ་དེ་རོ། སྲོག་གཅོད་གི་མིན་ཟེར་ང་ཚོ་ཁས་ཀྱི་ལེན་བྱེད། ད་ཁས་ལེན་བསྡད་པ་དེ་ད་བ་ད་རོ་བཟུང་བསྡད་པ་ཡིན་ན་ཚུལ་ཁྲིམས་རྣམ་པར་དག་པ་ཟེར་ལབ་རེད། ཚུལ་ཁྲིམས་རྣམ་པར་དག་པ། ད་ཁོ་རང་གིས་སྲོག་གཅོད་གི་མིན་ལབ་ཡང་སྲོག་བཅད་བསྡད་པ་ན་ཚུལ་ཁྲིམས་འཆལ་ཟེར་ལབ་རེད། ཁོ་བྷི་རེག་འདྲ་བོ་ཆགས་རོ། ཚུལ་ཁྲིམས་འཆལ་ཟེར་ལབ། ད་ད་ལྟ་དེ་ཚོ་གི་ཁོ་རང་ཚོ་གི་འདི་བྱས་ཡོད་རེད། ཁ་ཤས་ཀྱི་ཧིན་དི་དེ་ཚོ་དེ་ནས་འདུག་ཨ་ནི་ཅིག་མ་རུང་བ་དེ་དེ་ཡག་འདྲ་བོ་འདྲ་ད་ཅིག་ཁོ་རང་གི་གཟུགས་པོ་མེ་བཀྱག་ཡག་འདྲ་བོ་འདྲ་ད་ཁོ་རང་ཚོ་ཆོས་བྱེད་ཡག་འདྲ་མི་འདྲ་འདུག་འོ་འདི་གི་ཚུལ་ཁྲིམས་ཁོ་རང་ཚོ་འདུག་ཁ་ཤས་ཁ་ལག་མ་ཟ་མཁན་ད་ ཝཱ་ར་ཎ་སི་ལ་དེ་འདྲས་མང་པོ་ཞིག་འདུག་དུག་ལོག་ཁྱོན་ནས་མ་འོང་ཅོག་དེ་འདྲས་དེ་ཅོག་དེ་འདྲས་འདུག་འོ་འདི་གི་ཁོ་རང་ཚོ་ཚུལ་ཁྲིམས་ཀྱི་བཟུང་དུ་ཡོད་ར། དུག་ལོག་གོན་ན་ཉེས་པ་ཡོད་རེད་ཟེར་ནས་ཁོ་རང་ཚོ་གི་སྐད་ཆ་བཤད་ཡོད་ར། ད་ཚུལ་ཁྲིམས་དེ་ག་རེ་བཟུང་ཡོད་ར་ཟེར་ན་དུག་ལོག་མ་གོན་པའི་ཚུལ་ཁྲིམས་དེ་བཟུང་དུ་ཡོད་ར། དེའི་ཚུལ་ཁྲིམས་དེ་མཆོག་ཏུ་གྱུར་པ་འཛིན་བསྡད་པ་དེ་ནོར་འཁྲུལ་རེད་ཁོ་རང་། རེད་བ། ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་ལབ་འོང་དུས་ཚུལ་ཁྲིམས་ཡག་པོ་ཡིན་ཙང་དེ་ཅོག་དེ་ནོར་འཁྲུལ་གྱི་ཚུལ་ཁྲིམས་རེད། ཁོ་རང་གི་ཚུལ་ཁྲིམས་དེ་ནོར་འཁྲུལ་གྱི་ཚུལ་ཁྲིམས་རེད་ཟེར་བ། ངེད་ཚོ་གི་བཟོ་བཅུག་མིན་ཟེར་ན་ཚུལ་ཁྲིམས་དེ་ཚུལ་ཁྲིམས་ཡག་པོ་རེད། རེད་བ། ད་ཁ་ཤས་ཀྱིས་བཟོ་བཅུག་འདུག་ཡོང་། འདི་འདྲ་མི་འདུག་ཁ་ཤས་དེ་བ་ཕྱུགས་དེ་ཚོ་བཟུང་མཁན་དེ་ཚོ་ཨ་ནི་འདི་བཟུང་མི་འདུག་ཕྱུ་པ་དེ་ཚོ་བཟུང་མི་འདུག་ནེ་པ་ལ་ཐ་བ་ལ་ཞེ་པོ་བཟུང་འདུག་ད་འདི་གི་ཚུལ་ཁྲིམས་དེ་ཚོ་ལབ་ཡོད་རེད། དེའི་ཚུལ་ཁྲིམས་དེ་ཚོ་མཆོག་ཏུ་གྱུར་པ་འཛིན་པའི་གི་ལྟ་བ་དེ་དཔེ་སྡུག་ཅག་རེད། ལྟ་བ་དཔེ་སྡུག་ཅག་རེད་ལབ་ཡོད་རེད། རེད་བ། ཨ་ནི་ངེད་ཚོ་སྤ་རོ་ཅན་ལ་ནེ་པ་ལ་ཐ་བ་ལ་བ་ཕྱུགས་ཞེ་པོ་བཟུང་འདུག་ཨ་ནི་དེ་ཕྱུ་པ་དེ་ཚོ་བཟུང་འདུག་དེ། འོ་འདི་ཚོ་ཁོ་རང་ཚོ་ཚུལ་ཁྲིམས་ཡིན་པའི་སྐད་ཆ་རེད་ཟེར་ཡ། འོ་འདི་གི་ཚུལ་ཁྲིམས། ད་རང་གི་བློ་ངོར་ལབ་འོང་དུས་སྤྱིར་བཏང་གི་ཚུལ་ཁྲིམས་དེ་ཚུལ་ཁྲིམས་ཡག་པོ་མ་རེད། རེད་བ། ཕྱུ་པ་ཁ་ཤས་ཀྱིས་བ་ཕྱུགས་བཟུང་བསྡད་འདུག་ཁོ་རང་ཚོ། དེ་གི་ཚུལ་ཁྲིམས་དེ་ཚུལ་ཁྲིམས་ཡག་པོ་མ་ཡིན་ན་ཁོ་རང་གི་བསམ་བློ་ངོ་ལ་ཟེར་ལབ་རེད་བ། ཨ་ནི་ཚུལ་ཁྲིམས་འཆལ་བ་དེ་ཚུལ་ཁྲིམས་ཡག་པོ་ཡིན་བསམ་བསྡད་ཀྱོག་ཟེར་ལབ་རེད་བ། ཚུལ་ཁྲིམས་འདི་འདྲ་ལབ་རེད། རང་གི་བློ་ངོར་ཟེར་ལབ་འོང་དུས་ཨ་ནི་ཨེ་འདྲ་གྱིས་བ། སྤྱིར་བཏང་ད་མི་ཡག་པོ་ཟེར་གྱི་ཡོད་མ་རེད་ད། ང་ལ་ནི་ཡག་པོ་ཡོད་ཟེར་ལབ་ཡོད། ཨེ་འདྲ་ལབ་པའི་དགེ་ཚུལ་སྤོ་ཕྲུག་ཚོ་ལ་སྐད་ཆ་དེ་འདྲ་བཤད་ཡོད། སྤྱིར་བཏང་མི་ཡག་པོ་ཟེར་གྱི་མ་རེད། ཡིན་ན་ང་ལ་དཔེ་ཡག་པོ་ཡོད་ད། དཔེ་ཡག་པོ་ཡོད་ད་ཟེར་ལབ་ཡོད། འོ་འདི་ལབ་ཡོད་རེད། སྤྱིར་བཏང་གི་ཚུལ་ཁྲིམས་འཆལ་བ་རེད། ཡིན་ན་ཁོ་རང་གུ་ལ་ཚུལ་ཁྲིམས་ཡང་དག་འདྲ་བོ་འཛིན་བསྡད་ཡོད་རེད་ཁོ་རང་གི། རེད་བ། སྤྱིར་བཏང་གི་ཆོས་བྱེད་མཁན་དེ་ཚོ་བ་ཕྱུགས་བཟུང་བསྡད་ཡག་དེ་ཚུལ་ཁྲིམས་འཆལ་བ་རེད། ཚུལ་ཁྲིམས་ནོར་འཁྲུལ་རེད་ཁོ་རང་། རེད་བ། བཟོ་བྱེད་ཡག་དེ་ཚུལ་ཁྲིམས་ནོར་འཁྲུལ་རེད། ཡིན་ན་ཁོ་རང་གུ་ལ་ཚུལ་ཁྲིམས་ཡང་དག་པ་རེད་དེ་ཡོད་རེད། དེ་ངེད་ཚོ་ནམ་རྒྱུན་དེ་འདྲ་ལབ་ཡོད། མི་དེ་ད་ཡག་པོ་སྐྱེ་ཐབས་མ་རེད། ཡིན་ན་ང་ལ་དཔེ་ཡག་པོ་ཡོད་ཡ། ད་ང་འགྲིག་ཐག་ཆོད་ཡོད་ཟེར་ལབ་ཡོད། འོ་འདི་ལབ་ཡོད་རེད། རང་གི་བློ་ངོར་ཟེར་ལབ་འོང་དུས་སོ་སོའི་ངོ་ལ་རང་གི་བློ་ངོ་ལ་འཆལ་ཚུལ་སྤངས་པའི་གི་ཚུལ་ཁྲིམས་ཟེར། འཆལ་ཟེར་བ་དེ་ནོར་འཁྲུལ་གྱིས་དེ་ཀྱོག་གི་ཚུལ་ཁྲིམས་དེ་ལབ་པ་རེད། སྤོང་ཟེར་དུས་ད་ཁོ་རང་གི་ཅིག་སྤོང་ཡོད་རེད་བ། ཚུལ་ཁྲིམས་ཟེར། སྐྲ་འཁྲིགས་པས། ཁ་ཤས་སྐྲ་དེ་ནས་ཕར་གཏུབ་གི་འདུག་སྐྲ་དེ་ནས་ཕར་གཏུབ་ཀྱི་རེད་བ། ད་འདི་ལ་བྱེ་བྲག་ཅིག་རྒྱག་བཞག་དེ་ངས་གོ་བ་ཅིག་རག་མ་སོང་དམིགས་བསལ་གྱི། ཨ་ནི་སྐྲ་འཁྲིགས་པ་ལ་བརྟེན་ནས་ཟེར་བའི་སོགས་འགྲོ་ར། འཁྲིགས་པས་ཟེར་བ་དེ་རྒྱུ་མཚན་ཅིག་བཤད་འདུག་དེ་ལ། གཡང་གཞི་ཟེར་བ་དེ་དེ་རེད་རེད་བ། ང་ཚོ་དེ་དགོན་པ་དེ་ཚོ་གི་སྒོ་ཁང་དེ་ཚོ་ནང་ལ་མཆོད་མཇལ་སོང་དུས། ཨ་ནི་གཟུངས་མ་ཟེར་ཡག་འདྲ་བོ་ཡི་དམ་ཟེར་ཡག་ཁ་ཤས་མི་ཡི་པགས་པ་གོན་དུ་མི་འདུག་དུག་ལོག་མི་ལྤགས་ཀྱི་གཡང་གཞི་ཟེར་ལ། མི་ཡི་པགས་པ་དེ་ཚོ་ལ་ཨ་ནི་དེའི་གཡང་གཞི་ལབ་རེད། གཡང་གཞི་ཟེར་བ་དེ་རེད། གའུ་གཡང་ང་གཡང་གའུ་ཞ་གི་གཞི་ཟེར་བ་དེ། ཨ་ནི་དེ་ཚོ་གི་གོན་དུ། གཟུངས་མ་ཁ་ཤས་དང་ཡི་དམ་ཁ་ཤས་དང་ཨེ་ཚོ་གི་མི་ཡི་པགས་པ་དུག་ལོག་གོན་དེ་འདུག་འོ་དེ་གཡང་གཞི་ལབ་རེད། ཨེ་འདྲའི་གོན་ནས་ཨ་ནི་ཡག་པོ་ཡིན་ཙང་དེ་འགའ་དེ་འདྲ་ཡོད་རེད། ཀེང་རུས་འཆང་བ་ཟེར་ལབ་འོང་དུས། མི་ཤི་ཚར་བའི་གི་རུས་པ་དེ་ཚོ་གོན་འདུག་ངས་ཁ་ཤས་ཡི་དམ་ཁ་ཤས་དེ་འདྲ་འདུག་ཀེང་རུས་ཀྱི་རྒྱན་ཆ་གོན་དེ་ཅོག་དེ་འདྲ་འདུག་ཕྱི་རོལ་པ་དེ་ཚོ་དེ་འདྲ་བྱེད་ཡོད་ས་རོ། ད་དེ་ཚོ་ཡག་པོ་མ་རེད་ཟེར་ལབ་ཡོད་རེད། དེ་ཚོ་ལྟ་བ་ཡག་པོ་ཡིན་དྲན་ན་ལྟ་བ་ཡག་པོ་མ་རེད་ཟེར་ལབ་ཡོད་རེད། ཨ་ནི་ཁ་ཤས་ཀྱི་མི་ལྤགས་ཀྱི་གོས་གོན་དེ་ཅོག་ཁ་ཤས་ཀྱི་རུས་པའི་གི་རྒྱན་ཆ་བཏགས་དེ་ཅོག་འོ་འདི་ཚོ་ཡག་པོ་ཟེར་གི་མ་རེད་ཟེར་ལབ་ཡོད་རེད། ཟས་གཅོད་པ། ཁ་ཤས་ཁ་ལག་ཁྱོན་ནས་མ་ཟ་མཁན་དེ་དེ་ག་དེ་འདྲ་འདུག་བ་ཟེར། ཨ་ནི་ཀྱེ་ཁོ་རང་ཚོ་ཚུལ་ཁྲིམས་ཡིན་ཟེར་ཡ། དེ་ཡང་གལ་ཁོ་མ་རེད་ཟེར། ཁ་ལག་ཁྱོན་ནས་མ་ཟ་བ་ཅི་ཡིན་དེ་དེ་ག་རེད། ཁ་ཤས་དེ་འདྲའི་ཕྱི་རོལ་པ་དེ་འདྲའི་ཡོད་རེད་ཡོད་རེད། སྨན་ཁང་བསྟེན་པ་ཟེར་བ། སྨན་ཁང་བསྟེན་པ་ཟེར་བ་ད་ཁ་ཤས་གཟུགས་པོ་མེ་སྤར་གཏོང་འདུག་གཟུགས་པོ་མེ་སྤར་དུས་ག་རེ་ཕན་ཐོགས་ཡོད་རེད་ཟེར་བ་ཡིན་ན། ད་གིན་ངས་ཚོ་བཤད་ཡིན་པ། འདོད་ཆགས་ཞེ་སྡང་། ཨ་ནི། འདོད་ཆགས་བྱས་ཞེ་སྡང་བྱས་མ་རིག་པ་བྱས་ང་རྒྱལ་བྱས། ཨ་ནི་དེའི་མགོ་ལ། ཨ་ནི་ང་རྒྱལ་བྱས་ཕྲག་དོག་དེ་ལྔ་དེ། དུག་ལྔ་ཟེར་ལབ་པ་རེད། ཁོ་རང་ཚོ་ཉོན་མོངས་ལྔ་རེད་ཟེར་ལབ་པ་རེད། དུག་ལྔ། ཨ་ནི་དེ་ག་ནས་ཡོང་བ་རེད་ཟེར་ན། གཟུགས་པོ་ལ་བརྟེན་ནས་ཡོང་ཡོད་རེད། གཟུགས་པོ་མེ་སྤར་བཞག་ན་ཚར་ཚར་རེད་ཟེར་ལབ་པ་རེད། ཁོ་རང་ཚོ་མེ་སྤར་བཞག་འདུག་ད་ཐར་པ་ཐོབ་འགྲོ་གི་རེད་ལབ་པ་རེད། ཁོ་རང་ཚོ། ཡོང་ས་དེ་ག་ནས་ཡོང་བ་རེད་ཟེར་བ་ཡིན་ན། ཨ་ནི་འདི་ཡོང་བ་རེད་ཟེར། མེ་ལྔ་ཟེར་བ་དེ་དེ་རེད། ད་ལྟ་དེ། ཨ་ནི་འདོད་ཆགས་ཞེ་སྡང་། ཨ་ནི། འདོད་ཆགས་བྱས་ཞེ་སྡང་བྱས་གཏི་མུག་བྱས། ཨ་ནི། ཕྲག་དོག་བྱས། ཨ་ནི་ང་རྒྱལ། དེ་ལྔ་དེ་ལ་དུག་ལྔ་ཟེར་བ་དེ་རེད། ད་དེ་མེད་པ་བཟོ་ཞིག་དགོས་རེད། དེ་མེད་པ་བཟོ་དུས་ག་རེ་ཟེར་ན། རྒྱལ་སྲས་བརྒྱབ་ནས་མེ་སྤར་བཞག་པ་ཡིན་ན། ཨ་ནི་ཉོན་མོངས་ཐམས་ཅད་མེད་པ་བཟོ་ཚར་རེད། ཨ་ནི་ཐར་པ་ཐོབ་འགྲོ་གི་རེད་ཟེར་ལབ། ང་ཚོ་རྒྱལ་སྲས་མེ་རྒྱག་ཡ་དེ་ཚོ་ད་ཆོས་བྱེད་ཡ་དེ་ཚོ་སྤྱིར་བཏང་གི་ཉོན་མོངས་དུག་གསུམ་སྤར་བའི་ཆེད་དུ་ཡིན་ལབ། ད་རྒྱལ་སྲས་ཀྱི་དེ་འདྲའི་རྒྱལ་སྲས་ཟེར་མེ་སྤར་ནས་ཕ་ཡར་པུ་ཇ་ཟེར་ཅིག་བྱེད་མི་འདུག་ང་ཚོ། ཨ་ནི་མཚམས་དེ་དེ་མར་བྲོས་ཚར་དུས་ཨ་ནི་མེ་ཅིག་བཀྱག་འདུག་འོ་དེ་ཉོན་མོངས་དུག་གསུམ་ཆོ་ག་དང་མར་སྐྱོང་འོང་དུས་ཨ་ནི་འདོད་ཆགས་མེ་སྤར་བ། ཞེ་སྡང་མེ་སྤར་བ། ཕྲག་དོག་མེ་སྤར་བ་ཟེར་དེ་འདྲ་ཡོད་རེད། དཔེ་ཆའི་གི་ཚིག་ཁོ་རང་ནང་ལོགས་ལ། ད་དེ་བྱེད་འོང་དུས་ཕྱི་རོལ་པ་དེ་ཚོ་གཟུགས་པོ་ཁོ་རང་མེ་བརྒྱབ་བཞག་འདུག་ ད་དེ་གནས་བརྟན་སྡེ་པ་དེ་ཚོ་གི་བོད་པའི་གི་ཆོས་དེ་ཚོ་ཧིན་དི་ཆོས་སླེབས་ཡོང་འདུག་ཟེར་ལབ་དགོས་རྒྱུ་མཚན་དེ་ཚོ་སླེབས་ཡོད་ད། ཏིས་ཏིས་འབྲེལ་བ་ཏིས་ཏིས་སླེབས་ཡོང་བཟོ་འདྲ་ཅིག་དང་ཁོ་ཚོ་གཟུགས་པོ་མེད་པ་བཞག་ཡོད། ང་ཚོ་གི་ཕ་ཡ་པུ་ཇ་བྱེད་ཀྱི་འདུག་འོ་འདི་ཚོ་ཁོ་ཚོ་ཀྱོག་ཀྱོག་བྱེད་ཀྱི་ཡོད། ཁོ་ཚོ་ཡི་གནས་བརྟན་སྡེ་པ་དེ་ཚོ་འདི་ཆོས་དེ་ཁྱོན་ནས་བྱེད་ཀྱི་མ་རེད། རྩ་བ་ཉིད་དགེ་བཤེས་ལགས། འདི་ག་ས་ག་རེ་ཐའི་ལེན་རེད་འབར་མ་རེད་ག་བ་རེད་ཅིག་ལ་གྲྭ་པ་དེ་ཚོ་ཨ་ནི་རྐང་བཙུགས་ནས་གཟུགས་པོ་ཆ་ཚང་མེ་སྲེག་རྒྱབ་ཀྱི་འདུག་བ། འདི་འོ་འདི་ཡིན་ན། ཨེ་འདྲ་མང་པོ་བྱེད་ཀྱི་འདུག་བ། ཧ་ལས། འདི་ག་ཚོད་རེད་དགོན་པ་རེད་ལམ་ཁ་མ་རེད་དེ་འདི་ནས་མེ་རྒྱབ་བྱ་རྒྱུ་དེ། གཟུགས་པོ་གང་ཚང་མེ་སྲེག་རྒྱབ་བཞག་གི་འདུག་བ། གཟུགས་པོ་གང་ཚང་མེ་སྲེག་རྒྱབ་ནས་བེད་ཁོ་རང་དེ་ག་ཚོད་དགོན་པ་གི་ཆོག་མཆན་ཡོད་པའི་ཐོག་ནས་གྲྭ་པ་20 30 40 དེ་འདྲ་མཐའ་ལ་བསྡད་ནས་དཀྱིལ་མ་ལ་བསྡད་ནས་སྒོམ་རྒྱབ་ནས་ནི་མེ་སྲེག་རྒྱག་གི་འདུག་བ། རྐང་བཙུགས་ནས། ཤི་འགྲོ་ར། ཤི་འགྲོ་གི་རེད། འོ་ཤི་འགྲོ་གི་འདུག་ད་དེ་འོ་དེ་ནི་མེ་སྲེག་རྒྱག་གི་འདུག་བ། འདི་ག་རེ་ཡིན་ན་ཡིན་རྒྱུ་ནང་པའི་གྲྭ་པ་རེད་ཤག་ད་འདིའི་ཆོས་དེ་སླེབས་ཡོད་རེད་ད་དེ་རེད། འོ་དེ་རེད་ལགས། ད་དེ་ག་འདྲ་ཡིན་ན་ནང་པའི་གྲྭ་པ་རེད་དོ། ད་དེའི་ཆོས་དེ་ལབ་པ་རེད། སྤྱོད་འཇུག་ངེད་ཚོ་གི་ཆོས་ནང་ལོགས་ལ་མེ་སྤར་ནས་ཆོས་བྱེད་ཡ་ཡོད་ཟེར་བ་དེ་ནོར་འཁྲུལ་རེད་ཟེར་ལ། ངེད་ཚོ་བོད་ལ་སྔོན་མ་དེའི་ལུགས་སྲོལ་དེ་འདུག་ད། ང་བུ་ཆུང་ཆུང་སྐབས་ལ་མི་གཅིག་གྲོངས་སོང་། ཁོ་ཐུགས་དམ་དེ་བཞག་ལབ་འདུག་སྤོ་ཀྱི་ཐུགས་དམ་དེ་བཞག་ལབ་འདུག་ཁོ་ད་ཞེ་པོ་ཆོས་པ་ཞེ་པོ་ཅིག་རེད་ལབ་འདུག་ག་རེ་ཡིན་ན་ཆོས་པ་རེད་ཡིན་ན་དྲན་སོང་། ག་ཅི་རེད་ལབ་ཡིན་ངས། ཨ་ནི་ཁོ་དེའི་མཛུབ་དེ་མེ་བརྒྱབ་རེད། ཨ་འདྲེ། དང་པོ་ཐག་པའི་སྤུས་དག་ཅིག་བསྡམ་དགོས་རེད། ཐག་པའི་སྤུས་དག་ཅིག་བསྡམས། སྐམ་པོ་ཆགས་བཅུག་སྐམ་པོ་ཆགས་ཚར་ནས་ཨ་ནི་འདི་རྦད་དེ་སྐམ་པོ་ཆགས་ཚར་འཕྲོ་བརླག་སོང་ཚར་དུས་ཨ་ནི་དེ་འདི་ཆེ་སྣུམ་བྱུག་གང་ག་དང་སྣུམ་བྱུག་ཨ་ནི་མེ་སྤར་གཏོང་རེད། ཨ་ནི་དེ་ནི་ལ་སྐམ་པོ་ཆགས་དང་མ་ཆགས་དེ་ལ་པར་ལ་ཚགས་ཡར་འཕང་འགྲོ་རེད་ལབ་འདུག་ཁོ་གི་དེ་ཡག་པོ་དེ་བྱས་མི་འདུག་ཡག་པོ་བསྡམས་མི་འདུག་སྐམ་པོ་ཆགས་མི་འདུག་སྣུམ་ནི་དེ་ལ་སྣུམ་བྱུག་བྱས་ཨ་ནི་མེ་སྤར་འདུག་ཨ་ནི་ཚ་གི་རོགས་ཁོ། ཨ་ནི་ཚ་དུས་དེ་རྡོ་གཞུས་དང་ཁོ་དེའི་སྐོར་ལ་ཨ་ནི་མཛུབ་དེ་མེ་སྤར་མ་ཐུབ། མཛུབ་དེ་འཕྲོ་བརླག་གཏོང་རྡོ་གཞུས། ཨ་ནི་གཞུག་ལ་དེ་འདྲའི་ཆགས་དེ་ཆོག་ཅིག་འདུག་ཁོ། འོ་འདི་མེ་སྤར་འདུག་ད་འདི་ཆོས་དེ་བྱེད་འདུག་ད་ང་ཚོའི་ལུང་པ་ལ། དེ་རེད། འདི་ཚོ་ད་ཆོས་རྣམ་དག་མ་རེད། ཆོ་མེད་ཀྱི་ཆོས་རེད་ལབ་རོ། ད་དྲི་བ་ཅིག་ཡོད་ནི། དྲི་བ་ཅིག་འདུག་གལ་སྲིད་ཨ་ནི་ད་འདི་འདྲ་ལབ་ན་ཨེ་འདྲ་གསུང་གི་ཡོད་རེད། གོང་ས་ལྔ་པ་མཆོག་གིས་ད་ལྟ་འདི། གསང་སྔགས་ལ་དེ་ཡི་དམ་མང་ཆེ་འགྲོ་ད་རུས་པའི་གི་རྒྱན་དང་ཞེད་སྣང་ཚ་པོ་འགྲོ་ཡོད་ར་ཡ། ཨ་ནི་དེ་རུས་པའི་རྒྱན་གོན་གི་རེད། ཨ་ནི་གྲི་གུག་བསྣམས་གི་རེད། ཀ་པཱ་ལ་དང་ཚང་མ་ཡོད་ར་ཡ། ཨ་ནི་དེ་འདྲའི་ད་སྦྱིན་སྲེག་ད་རྟག་པར་བྱེད་དུ་འོ་ར། ནམ་རྒྱུན་གསང་སྔགས་སྦྱིན་སྲེག་བྱེད་འོ་ད་དེ་གོང་ས་ལྔ་པ་ཆེན་པོ་གིས་ད་དེ་ཚུལ་ཁྲིམས་ཆད་པ་རེད་ལབ་གསུང་གི་ཡོད་རེད། དེ་འདྲ་བྱེད་ཆོག་མ་རེད་ལབ། ད་སྤྱི་ཚོགས་ཀྱི་འདི་ད་ལྟ་ང་ཚོ་གསང་སྔགས་ལ་སྐད་ཆ་བཤད་རོགས། ད་ཡི་དམ་དེ་ཚོ་ཡོང་གི་སངས་རྒྱས་ཚར་ན་ཡིན་ན་ཡང་འགྲོ་བའི་གི་དོན་དུ་མར་ཕེབས་ཏེ་ཀྱང་འགྲེལ་བཤད་ཅིག་རྒྱག་ཡོད་རོགས། ད་ང་ཚོ་ད་ག་ས་དེ་ཚོ་གི་ཨ་ནི་མི་ཡི་ཐོག་དེ་པགས་པ་གོན་ཏེ་ཀྱང་འདྲ་བོ་འདྲ་ད་ཨ་ནི་ཉམས་ལེན་བྱེད་དེ་ཀྱང་དེ་ཚོ་ཅིག་ཆ་ནས་བྱས་ན་དེ་ཅིག་ལོགས་ཀ་ཡོད་རེད་རོགས་ང་ཚོ། མདོ་དང་སྔགས་གཉིས་དེ་སྔོན་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་མ་ཕེབས་པའི་སྔོན་ལ་མདོ་དང་སྔགས་གཉིས་དེ་མེ་དང་སྤུ་ལྟ་བུ་དེ་བཏགས་ཡོད་རེད། མདོ་དང་སྔགས་གཉིས་དེ། མདོ་ཉམས་ལེན་བྱེད་མཁན་ཡིན་ན་སྔགས་ཉམས་ལེན་བྱེད་ཡ་ཡོད་མ་རེད། སྔགས་ཉམས་ལེན་བྱེད་ན་མདོ་ཉམས་ལེན་བྱེད་ཡ་ཡོད་མ་རེད་ཟེར་ནས་ཚ་གྲང་མེ་དང་ཆུ་གཉིས་ལྟ་བུ་བཏགས་ཡོད་རེད། ཇོ་བོ་རྗེ་མ་ཕེབས་པའི་སྔོན་ལ། ཇོ་བོ་རྗེ་ཕེབས་ནས་མདོ་སྔགས་གཉིས་དེ་འགལ་བ་ཡོད་མ་རེད། མཉམ་དུ་ཉམས་ལེན་བྱེད་ཡ་ཡོད་རེད་ཟེར་ནས། བྱང་ཆུབ་ལམ་སྒྲོན་ཟེར་ཡ་དེ་བརྩམས་རེད། ལམ་སྒྲོན་ཟེར་ཡ་དེ་བརྩམས་ནས་ད་དེ་འདྲའི་མར་བྱས་ནས་སླེབས་འོང་དུས་ང་ཚོ་ལམ་རིམ་དང་དེ་ཚོའི་ནང་ལོགས་ལ་ད་མདོ་དང་སྔགས་གཉིས་དེ་མཉམ་དུ་ཉམས་ལེན་བྱེད་ཡ་ཡོད་རེད། རྒྱལ་བ་རིན་པོ་ཆེ་རྟག་པ་ཡོང་རྟག་པ་བཟུང་དེ་འདུག་ང་ཚོ། ཨ་ནི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཉམས་ལེན་བྱེད་ཡ་ཡོད་ཀྱང་ང་ཚོ་བོད་པའི་ཆོས་དེ་རེད། གཞན་པ་ཡོད་མ་རེད་ཟེར་རྟག་པ་རེ་ཞིག་བཟུང་དེ་འདུག་མདོ་དང་སྔགས་གཉིས་འགྲེལ་བཤད་མར་རྒྱག་པ་ཡིན་ན་ཁ་ཁ་འགྲེལ་བཤད་རྒྱག་པ་ཡིན་ན་མཉམ་དུ་འགྲེལ་བཤད་རྒྱག་ཡ་ཡོད་མ་རེད། འགྲེལ་བཤད་ལོགས་ཀ་རྒྱག་དགོས་རེད། ད་ཁོ་གཞུང་གི་ཡོང་སྟངས་དེ་འགྲེལ་བཤད་ཁོ་རང་ཁོ་རང་ལོགས་ཀ་རྒྱག་དགོས་ར། སོ་སོའི་ལྟ་གྲུབ་ག་རེ་ཡིན་ན་ཡིན་མིན་ན་མིན་གཞུང་དེ་མར་འགྲེལ་བཤད་རྒྱག་འོང་དུས་འགྲེལ་བཤད་ཁ་ཁ་ཁ་འགྲོ་དགོས་ར་ཁོ་རང་། ད་ལྟ་ང་ཚོ་རྒྱ་བརྒྱུད་ནང་བསྟན་དང་ཨ་ནི་གནས་བརྟན་སྡེ་པའི་གི་ཐེ་ར་ཝཱ་དའི་གི་ནང་བསྟན་དང་འདི་ཚོ་བྱས་པ་ཡིན་ན་འདི་ཚོ་ད་རང་འགྲོ་གི་རེད། འདི་ཁས་ལེན་མ་རེད། ཁོ་ཚོ་གི་དེ་ད་ལྟ་ཕ་ཡ་པུ་ཇ་དེ་ཚོ་ཁྱོན་ནས་ཁས་ལེན་མ་རེད། ད་ང་ཚོ་བོད་པའི་གི་གཉིས་ཀ་མཉམ་དུ་ཉམས་ལེན་བྱེད་ཡ་ཡོད་རེད་ཟེར་འགྲེལ་བཤད་རྒྱག་ཡོད་རོ། གཉིས་ཀ་འགྲེལ་བཤད་རྒྱག་ན་འགྲེལ་བཤད་རྒྱག་སྟངས་གཅིག་རེད། ལོགས་ཀ་འགྲེལ་བཤད་རྒྱག་ན་འགྲེལ་བཤད་རྒྱག་སྟངས་གཅིག་རེད། ག་རེ་བྱས་ན། མདོ་ཟེར་བ་དེ་འགྲེལ་བཤད་རྒྱག་འོང་དུས་སངས་རྒྱས་པ་ལ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་དགོས་ཀྱི་རེད་ཟེར་ན། 100%ཐག་ཆོད་པོ་དེ་ནི་འགྲེལ་བཤད་རྒྱག་དགོས་ཀྱི་རེད་དེ། སྔགས་འགྲེལ་བཤད་རྒྱག་འོང་དུས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐོབ་ཀྱི་རེད་ཟེར་ནས་འགྲེལ་བཤད་རྒྱབ་དགོས་རེད། དེ། ཁོ་ཁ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 ་འགྲོ་སྟངས་ཁ་ཁ་དེ་ནས་འགྲེལ་བཤད་རྒྱག་དགོས་རེད། དེ་ད་ལྟ་མདོ་རྐྱང་པ་བྱས་ནས་འགྲེལ་བཤད་རྒྱག་ཡོད་རྒྱག་མདོག་དེ་ནས་མ། མདོ་རྐྱང་པ་བྱས་ནས་འགྲེལ་བཤད་རྒྱག་འོང་དུས་འདི་ཚོ་ཉམས་ལེན་ ད་ལས་ཁྱོན་བསྡོམས་འདི་ནམ་རྒྱུན་མིག་སི་བྱེད་ཀྱི་ཡོད་ས་མ་རེད། ནམ་རྒྱུན་མདོ་ལ་མདོ་རང་ནས་བརྒྱུད་ནས་འདི་གནང་བྱས་ནས་གསང་སྔགས་ཡིན་ན་གསང་སྔགས་བརྒྱུད་ནས་རང་གནང་ཨ་ལ་འགྲེལ་བཤད་ འདི་མདོ་མདོ་ཕྱོགས་རེད་དེ། མདོ་མདོ་ཕྱོགས་རེད། གསང་སྔགས་དེ་འདི་ཀོ་ཐག་ཆ་བ་ལ་སྤྱིར་བཏང་གི་འདི་དཔེ་ཆ་དེ་མདོ་མདོ་ཕྱོགས་རེད། ལམ་རིམ་ཆེན་མོ་ཡིན་ན་མདོ་བཞག་ཤེས་ས་ནས་སྔགས་དེ་གཞི་ནས་ཤེས་རེད། མཉམ་དུ་ཤེས་ཀྱི་མ་རེད། ག་རེ་ཟེར་ན། ང་ཚོ་ནང་པའི་གི་ཕྱོགས་ནས་དེ་ལབ་རེད། ལུང་གཉིས་ཁ་ཕྱེ་ན་མཁས་པ་ཡིན་ལབ་རེད། དེ་གཉིས་གཅིག་ཏུ་བསྲེས་ན་བླུན་པོ་ཡིན་ལབ་རེད། ག་རེ་ཟེར་ན་གང་ག་མིག་སི་གཅིག་བྱ་བ་ཡིན་ན་ཨ་ནི་ལྟ་ས་ཡོད་མ་རེད་ལབ། སོ་སོ་ཉམས་ལེན་ག་རེ་བྱེད་ཉན་འགྲོ་ན་སོ་སོ་འདོད་པ་རེད། འགྲེལ་བཤད་རྒྱབ་དུས་ཁ་ཁ་དེ་རྒྱབ་དགོས་རེད་ལབ། ཨ་ནི་སོ་སོ་གི་ག་རེ་ཡག་འདུག་ན་སོ་སོ་གི་སི་ལེག་བྱེད་ཡ་རེད་ལབ་རེད། ལགས་ལགས་ལགས་སོ། ཐུགས་རྗེ་གནང་། ཨོ་དཔེ་ཡ་དྲི་བ་ཡག་པོ་འདུག་དེ་ཚོ་དྲི་བ་དཔེ་ཡག་པོ་རེད། ཧ་ལས་པའི་ཨ་ནི་ང་ཚོ་གཟེ་བོ་ཆགས་འདུག་ག་རེ་ག་རེ་ག་རེ་ཡིན་མིན། དེ་ལ་ཡང་འདི་ལབ་དགོས་ར། ད་མདོ་ནས་བཤད་རྒྱུ་འདི་སྦྱང་དགོས་རེད། གསང་སྔགས་ནས་བཤད་རྒྱུ་འདི་གི་སྦྱང་དགོས་རེད། ཧ་གོ་ཚར་བའི་རྗེས་ལ་སོ་སོ་ཉམས་ལེན་འདི་སོ་སོ་ག་རེ་ག་ལ་འགྲོ་ནས་གི་ད་ཉམས་ལེན་གཉིས་ཆ་ག་ལ་འགྲོ་ཐུབ་ཀྱི་མ་རེད། འགྲོ་ཐུབ་ཀྱི་མ་རེད། ག་འདྲ་རེད། ཨ་པོ་རེད་ད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་རྟག་པར་གསུངས་དོན་ཡིན་དོ། མདོ་སྔགས་ཟུང་དུ་འབྲེལ་བ་ཟེར་ལ་ང་ཚོ་དཔེ་ཆ་དེ་ཚོ་ཕལ་ཆེ་ཤོས་ཡོད་རེད། མདོ་སྔགས་ཟུང་འབྲེལ་ཡིན་ལ་རེད། ང་ཚོ་གི་དཔེ་ཆ་དེ་ད་ཡིན་ན་ཁ་ཤས་ཁ་ཤས་སྤུས་དགོས་རོགས་ཡོང་དེའི་ནང་ལོགས་ལ་ཆ་ཚང་དུ་མཉམ་དུ་འགྲོ་ཡ་ཡོད་མ་རེད། གཉིས་ཀ་ལ་ལེན་དགོས་རོགས་འདི་འདྲ་བྱས་ནས། ལགས་ལགས་ཐུགས་རྗེ་གནང་། ཨ་རེ། འབྲས་ད་ལ་ཟ་བ་ཡིན་ན་ཏིས་ཏིས་མཉམ་དུ། ཨོ་དེ་རེད་རེད་བ། ད་དེ་ནས་ལ་མ་འདི་ཚོ་གནད་འགག་རེད་རེད་བ། ང་ཚོ་དཔེ་གནད་འགག་རེད། ག་རེ་ཟེར་ན་ཀེང་རུས་འཆང་བ། ཟས་གཅོད་པ། མན་ངག་བསྟན་པ། རྐང་པ་ཡ་གཅིག་གིས་འགྲེང་སྟེ། རྐང་པ་གཅིག་མར་ས་ལ་བཙུགས་བྱས་ནས་འགྲེང་ཟེར་བ་དེ་དེའི་སྟེང་ནས་ལོང་བའི་གི་དོན་དག་རོ། འགྲེང་ཟེར་དུས་རྐང་པ་གཅིག་གིས་ལོང་ནས་ཉི་མ་ལ་ལྟ་བ། ཨེ་འདྲའི་ལྟ་འོས་ས་རོ། ཁ་ཤས་ཉི་མ་ལ་ཆོས་བྱེད་མཁན་དཔེ་མང་པོ་འདུག་ཉི་མ་ལ་ལྟ་ནས་སྒོམ་རྒྱག་མཁན་དེ་འདྲ་མང་པོ་འདུག་འོ་དེ་ཚོ་རྐང་པ་ཡ་གཅིག་གིས་ཡར་ལོང་ནས་ཉི་མ་ལ་ལྟ་བསྡད་མཁན་དེ་འདྲའི་ཆོས་བྱེད་མཁན་དེ་འདྲ་ཡོད་ས་རེད་དོ། ཨ་ནི། རྒྱ་གར་གྱི་ཡོ་ག་དེ་ཡིན་གྱི་རེད་ད། རྒྱ་གར་གྱི་ཡོ་ག་དེ་ཡིན་གྱི་རེད་ད། ཡོ་ག་རྐང་པ་ཡ་གཅིག་ལོག་དེ་རེད། ཨེ་འདྲའི་ལབ་ན་ཡོ་ག་ལ་གཟུགས་པོ་འཕྲོད་བསྟེན་བྱེད་མཁན་དེ་ཚོ་རྦད་དེ་སྲིབ་ཤོག་བཀྱག་ཀྱང་འོང་ད་ཁྱོད་རང་། ས་དུ་བ་བོ་དེ་ནི་བྱེད་ཀྱི་འདུག་དེ་འདྲ་རྐང་པ་ཡ་དུ་ཀོ་རོ་སི་བྱས་ནས་རྐང་པ་གཅིག་དེ་མར་བཙུགས། ཨ་ནི་ལག་པ་ཐལ་མོ་སྦྱར་དུ་སེ་སྒོམ་རྒྱག་རྒྱག་འཇོག་བྱེད་ཀྱི་འདུག་ད་རེད་ད་རེད། དགེ་བཤེས་ལགས། ཟས་གཅོད་པ་ལབ་ཡ་འདི་ཁ་ལག་མ་ཟ་ནི་ལབ་དགོས་ར། ཁ་ལག་མ་ཟ་མཁན་ལབ་དགོས་ར། ཨ་ནི་འདི་ཁ་ལག་མ་ཟ་ནི་གང་བྱེད་ཀྱི་ཡོད་ན་ཁོང་ཚོ། ད་ཁ་ལག་མ་ཟ་ན་ད་ཁོ་སངས་རྒྱས་ཀྱི་རེད་ལབ་དགོས་ར། ཁ་ལག་མ་ཟ་དེ་བྱས་པ་ན། སོ་སོ་གཅིག་པོ་སངས་རྒྱས་རེད་ལབ་ར། རེད་རེད། ཨ་ལ་ཅན་ང་ཚོ་སྨྱུང་གནས་བྱས་ནས་གསོ་སྦྱོང་བྱས་ཇི་ལྟར་ཁ་ལག་མ་ཟ་ནི། འདི་ཡང་ཨོ་ད་དེ་ཏི་ས་འདི་དེ་ཚོ་ཏི་ས་སྐྱེས་པ་བྱེད་ཡ་སླེབས་ཡོད་རེད་ད་དེ་ཚོ་ལ། དེ་ག་རེ་ཟེར་ན་སྨྱུང་གནས་བྱེད་ཡ་དེ་ཉི་མ་གཅིག་ལ་ཁ་ལག་མ་ཟ་ནས་བསྡད་ཡོད། ཁ་ལག་མ་ཟ་བའི་དམིགས་ཡུལ་ག་རེ་འདུག་ཟེར་ན་སྤྱིར་བཏང་གི་ཐེག་ཆེན་གསོ་སྦྱོང་ལས་དུས་དགོང་དག་ཁ་ལག་ཟ་གི་ཡོད་མ་རེད་རེད་བ། ད་དེ་གི་དམིགས་ཡུལ་ག་རེ་ཟེར་བ་ཡིན་ན་ཁ་ལག་མ་ཟ་བསྡད་པ་ཡིན་ན་སྤྱིར་བཏང་གི་འགྲེལ་བཤད་རྒྱབ་དུས་གཉིད་ཉུང་ང་ཡོད་རེད། ཉམས་ལེན་མང་བ་བྱེད་ཐུབ་ཀྱི་རེད། ཨ་ནི་འདོད་ཆགས་ཉུང་ང་ཉུང་རུ་འགྲོ་གི་རེད་ཟེར་ནས་འགྲེལ་བཤད་རྒྱག་ཡོད་རེད། ད་སྨྱུང་གནས་ཟེར་བ་འགྲེལ་བཤད་དེ་འདྲས་ཀྱི་རྒྱག་ཡོད་ཁྱོད་རང་ཡང་མཚམས་རེ་མཚམས་རེ་ཕར་སྐྱོང་བཅུག་འོང་དུས་ཁྱོད་རང་ཚོ་དེ་འདྲས་བྱས་དེ་ན་ཐར་པ་ཐོབ་ཡ་ཡོད་མ་རེད་ཟེར་ནས་སྐྱོང་བཅུག་འདུག་འོ་འདི་ཚོ་ཀམ་པེར་བྱེད་དགོས་རེད། ད་སོ་སོ་གི་རྣམ་འགྱུར་བེད་སྤྱོད་གཏོང་དགོས་ཡོད་རེད། ཕར་ཕྱོགས་ལབ་བཞག་ཆོག་ག་རེ་འདུག་ཚུར་ཕྱོགས་ལབ་བཞག་ཆོག་ག་རེ་འདུག་དེ་དངོས་གནས་ཀྱི་ད་རྣམ་འགྱུར་བེད་སྤྱོད་གཏོང་ཐུབ་ཡོད་རེད། ད་དཔེ་ཆ་ལྟ་བུའི་དགོས་པ་དེ་རེད། ཡར་ལབ་ན་ཤར་ཟེར་ལོག་དེ་བ་ནང་བཞིན་ཡར་འགྲོ་མར་ལབ་ན་བ་དེ་ད་ཆོ་ཡོད་མ་རེད། གི་ཚོ་མི་ཡིན་པ་ལ་ཆོ་ཡོད་མ་རེད། སོ་སོ་རྣམ་འགྱུར། ཟས་གཅོད་པ། མན་ངག་བསྟན་པ། རྐང་པ་ཡ་གཅིག་གིས་འགྲེང་སྟེ་ཉི་མ་ལ་ལྟ་བ། གཅེར་བུ་ལུས་ལ་ཐལ་བ་བྱུགས་པ། ད་ཧིན་དི་དེ་ཚོ་མ་རེད། གཅེར་བུ་པ་ཟེར་བ་དེ་དམར་རོང་རོང་དེ་འདྲས་འདུག་མར་ཁུ་རི་མར་ཅོག་ཐུབ་པ་ལ་དེ་ཚུགས་འདུག་ཡ། གཅེར་བུ་པའི་གི་ཆོས་ཀྱི་ཚུགས་འདུག་ཆོས་པ་དེ་ཚོ་གང་ག་དམར་རོང་རོང་རེད་འདུག་ཨ་ནི་གཟུགས་པོ་ལ་ཐལ་བ་དེ་འདྲས་བྱུགས་འདུག་དཀར་པོ་དཀར་པོ་དེ་འདྲས་བྱུགས་ཡོད། རྒྱ་གར་དེ་ཚོ་ཕར་བྱུགས་ཡོད་དེ་ད་རོ། འདི་ཚོ་ཅུང་བྱུགས་ཡོད་རེད། གཅེར་བུ་ལུས་ལ་ཐལ་བ་བྱུགས་ཤིང་ངག་མི་སྨྲ་བ། ཁ་མ་གྲགས་པ་དེ་དེ་ག་དེ་འདྲས་ཡོད་རེད་ཟེར་རོ། ཁ་ཆུ་ན་མ་གྲགས་དེ་གི་གཏོར་གཡོག་ཟེར་བ་དེ་བྱེ་ཐང་ཟེར་བ་རེད་རོ། ཨེ་ཊི་ཊུཌ་ཟེར་ཡག་འདྲ་བོ་འདྲ་ད། ད་དེའི་གི་བྱེ་ཐང་འདྲ་བོ་ཟེར་བའི་སོ་བསམ་བློ་གཏོང་ཐུབ། ཨ་ནི་དེ་འདྲའི་བྱེད་མཁན་དེ་ཚོ་ངག་མི་སྨྲ་ཟེར་སྐད་ཆ་ཁྱོན་ནས་མ་ལབ་པ་དེ་ཚོ་ད་ཆོས་གང་ཡོད་མ་རེད་ཟེར་དེ་ཚོ་རོ། ཁོ་ཚོ་ཞེ་གི་ལྟ་བ་ཡག་པོ་ཡིན་དྲན་ཡག་དུ་ཡོད་རེད། འདི་ཚོ་གི་ལྟ་བ་དེ་ཚོ་ཡག་པོ་ཟེར་གི་མ་རེད་ཟེར་བ། ད་འདིའི་ལམ་རིམ་དང་དེ་ཚོ་ནང་ལ་གཙོ་ཆེ་ཤོས་དུ་འགྲོ་ཡག་ག་བ་འགྲོ་གི་རེད་ཟེར་བ་ཡིན་ན་འདི་ལ་འགྲོ་གི་རེད། ད་ཕོ་ཀ་སི། བདག་མེད་པའི་གི་ལྟ་བ་ཟེར་བ་ཟེར་དང་། བྱང་ཆུབ་ཀྱི་སེམས་དང་སྙིང་རྗེ། ཨ་ནི་ཕར་ཕྱིན་དྲུག་ཟེར་བ་དེ་ལ་ཕོ་ཀ་སི་བྱེད་ཀྱི་རེད། གཞན་དག་ཙར་ཙར་ར་དེ་ཚོ་ཞེ་དྲག་ཞེ་དྲག་དེ་བྱེད་ཀྱི་མ་རེད། ད་གང་ལྟར་གྱི་ང་ཚོ་རི་ཆི་ཝལ་བྱེད་ཡ། ང་ཚོ་དེ་ལ་ཡང་དེ་ངག་བཅད་དང་དེ་འདྲ་བྱས་ཡོད་པ་ཡང་། ཡོད་རེད། མཚམས་དེ་ནས་ངག་བཅད་བྱས་ཡོད་རེད། དེ་ཡང་ང་ཚོ་གིས་དེ་ཡིད་ཆེས་བྱེད་དགོས་མ་རེད། རེད། ད་ང་ཚོ་གི་དེ་འདི་གི་མདོ་མདོ་ཆུང་ལ་མར་བཤད་ཡོང་རོགས། ཨ་ནི་ང་ཚོ་གི་ཆོ་ག་སྤྱོད་ཡ་དེ་ཚོ་ལ་དོ་སྣང་ཞེ་དྲག་སྤྲད་ཀྱི་མ་རེད། ཆོ་ག་དེ་ཚོ་ཕལ་ཆེ་ཤོས་སྔགས་ལ་སླེབས་ཡོད་རོགས། ཆོ་ག་སྤྱོད་ཡ་དེ་ཚོ་ཕལ་ཆེ་ཤོས་དེ་ལ། དེ་གང་ག་དེ་ལ་ང་ཚོ་པུ་ཇ་བྱེད་ཡ་དེ་ཚོ་གང་ག་དེ་སྔགས་ལ་སླེབས་ཡོང་ཡོད་ད། ཨ་ནི་མདོ་ཕྱོགས་ལ་ཆོ་ག་སྤྱོད་ཡ་དེ་ག་རེ་ཡོད་ཟེར་ན་བློ་སྦྱོང་སྐོར་དེ་ཚོ་ཡོད་རེད། ད་ལྟ་ཡོན་ཏན་གཞི་འཇོམས་མ་དང་ཨ་ནི་ད་ལྟ་དེ་བློ་སྦྱོང་ཚིགས་བཅད་མ་དང་འདི་ཚོ་རེད་མ་གཏོགས་པ་ལ་མདོ་ཕྱོགས་ལ་སླེབས་ཕྱོགས་ལ་ཨ་ནི་དེ་ཚོ་ཡོད་མ་རེད། ད་འདིའི་གི་མདོ་ཕྱོགས་ལ་མར་ཆོ་ག་སྤྱོད་ཡ་དེ་རེད། དེ་ཚོ་གང་ག་དེ་འདིར་སླེབས་ཡོད་རེད། གང་ག་སྔགས་ལ་སླེབས་ཡོད་རེད། ཨ་ནི་བསྙེན་པ་གཏོང་ཡ་དེ་དེ་ཚོ་མདོ་ཕྱོགས་སྐྱེ་ཤེས་ཀྱི་མ་རེད། རོ། འབུམ་གཅིག་བསགས་ཀྱི་རེད། ཁྲི་གཅིག་བསགས་ཀྱི་རེད། འབྲེལ་བ་ཁོ་རང་ཡོད་མ་རེད་དེ་ཚོ། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་གཉིས་དེ་ཤཱཀྱ་འགྲོ་དེའི་སྟེང་དུ། ད་ཁོ་གཉིས་ཀ་ཤེས་དགོས་ཡོད་རེད། ང་ཚོ་ཤེས་ཡ་དེ། དེ་ནས་ཕར་ཕྱོགས་ལ་སླེབས། ཚུར་ཕྱོགས་ལ་སླེབས་རོ། ཨ་ནི་ཁ་ལག་མང་པོ་ཅིག་ཟོས་བཞག་ན། ང་ཚོ་བོ་ཧྥེ་ཟ་འགྲོ་དགོས་འགྲོ་བ་དང་ཡང་ནི་གང་ཡག་ཏུ་སླེབས་དགོས་རེད། དེ་ནི་སོ་སོ་གར་འཚམ་པོ་འདུག་འོ་དེ་ཚོ་དྲི་བ་དེ་ཚོ་དཔེ་ཡག་པོ་འདུག་གཏོར་རྒྱུག་ཟེར་བ་དེ་བྱེད་དོ། དེ་དག་གང་ལ་བརྟེན་ནས་འབྱུང་བའི་གི་ཕུང་པོ་ལ། ཕུང་པོ་ལ། ད་དེ་ཚོ་གང་ག་ག་ནས་ཡོང་བ་རེད་ཟེར་ན་ཕུང་པོ་ལ་བརྟེན་ནས་ཡོང་བ་རེད། ང་ཚོ་རོ་ཕུང་པོ་ལྔ་ལ་བརྟེན་ནས་ཡོང་བ་རེད། གང་ལ་བརྟེན་ནས་ཕུང་པོ་ལ་དམིགས་ནས་གྲོལ་བ་ཐོབ་པར་འདོད་པས་ཟེར་བ། ད་གྲོལ་བ་ཟེར་དུས་ཐར་པ་ལབ་པ་རེད་རོ། ཐར་པ་ཐོབ་པར་འདོད་ཀྱི་འདུག་ཟེར། འདོད་པའི་གི་ཤེས་རབ་ཉོན་མོངས་ཅན། དེ་ཚོ་གང་ག་ཉོན་མོངས་རེད། དེ་ཤེས་རབ་དེ་ཁྱེད་ཚོ་ཉོན་མོངས་རེད་ཟེར་བ། བསམ་བློ་ཏོག་ཏོག་ལོག་པ་དེ་འདྲ་ཆགས་བསྡད་ཡོད་རེད། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཟེར་ལབ་རེད། དེ་ལྟ་བ་མཐའ་མ་དེ་རེད། ལྟ་བ་ལྔ་པ་དེ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ལབ་རེད། དེའི་མིང་ལ། ལྟ་བ་མཐའ་མ་དེ་ལ། དང་པོ་དེ་ལ་འཇིག་ལྟ། མཐར་ལྟ། ལོག་ལྟ། ལྟ་བ་མཆོག་འཛིན། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན། ལྟ་བ་ལྔ་རྫོགས་ད། རྒན་ལགས། ལྟ་བ་ལྔ་དེ་འདུག་ལྟ་དུས་ཙམ་པ་ལ། ནང་པ་ལྟ་བ་མེད་མཁན་ཚང་མ་ནི་འདི་ནང་ཚུད་བསྡད་ས་རེད། ཁྱད་པར་ཅན་ཚུད་རེད་ད། ལགས་ལགས། ཚུད་རེད་ད་ད་དེ། ཨ་ནི་ད་འདི་ངེད་ལ་ང་ཚོ་འདི་ལ་འགྲོ་རེད། ཟས་གཅོད་ལ་འགྲོ་རེད་ད། ཨ་ནི་ངག་མི་སྨྲ་བ་ལ་ཡ་དང་ང་ཚོ་ད་སྤྱིར་བཏང་སྨྱུང་གནས་དེ་ངས་ཁ་ཤས་བྱེད་དུས་ཙམ་པ་ལ་ང་ཚོ་སྨྱུང་གནས་སྐབས་དུ་འདི་ཚང་མ་བྱེད་དགོས་ར། ཁ་ལག་མ་ཟ་ཡ་ད་ཡ་ཉི་མ་གཅིག་སྐད་ཆ་མ་བཤད་འདི་ཚང་མ། ད་ཡིན་ནའི་འདི་གི་གོ་བ་དེ་ལེན་དུས་ཙམ་པ་ལ་ཕར་ཕྱོགས་འདི་འགྲིག་གོ་མ་རེད་ལབ་ཡ་དེ་གོ་བ་ལེན་དགོས་ཡ་ཆགས་གོ་མ་རེད། ག་ཅི་ཟེར་ན། འདི་ད་ང་རང་ཚོ་ལམ་རིམ་ནང་ལ་ད་འདི་ཉོན་མོངས་ཀྱི་ཧ་ལ་ད་འདི་ནང་ལ་འདི་ཡང་ད་འདི་ལྟ་བ་ད་ང་ཚོ་འདི་མི་ལྟ་བ་ལྔ་ལ་འདི་མ་རེད། ལྟ་མིན་ལྔ། ལྟ་བ་མ་ཡིན་པ་ལྔ། ལྟ་མིན་ལྔ། ཨོ་ལྟ་མིན་ལྔ། ལྟ་མིན་ལྔ་འདི། ལྟ་མིན་ལྔ། ལྟ་བ་ལྔ། ལྟ་མིན་ལྔ། འདི་ལྟ་བ་ལྔ་འདི་སྤྱིར་བཏང་གི་ད་ཉོན་མོངས་ཀྱི་ཁུངས་སུ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ང་རང་ཚོ་གི་ཁ་འདི་ནང་ལ་ཁ་ཤས་བྱེད་སྟངས་ཅིག་ཡོད་ར། ད་དཔེ་ཆ་བཞག་སྨྱུང་གནས་དེ་ད་ཨ་ནི་འདི་ངེད་ལ་ད་སྔགས་གསུང་ཡ་དེ་ཚོ་ད་ཨ་ནི་ཁ་ཤས་མ་བཤད་དེ་ཚོ་སྡུག་ག་རེད་ལབ་ཀྱི་ཡོད་མ་རེད་རྒན་ལགས། དེ་རེད་དེ། བྱེད་མ་ཆོག་རེད་ལབ་ཀྱི་ཡོད་མ་རེད། དེ་རེད་དེ། ཨ་ལས་ད་འདི་ང་རང་ཚོ་བྱེད་རྒྱུ་དེ་ཚོ་གི་ཀུན་སློང་དང་འདི་གི་ག་རེ་བྱེད་ཀྱི་ཡོད་མེད་འདི་ག་ལ་བསམ་བློ་བཏང་དུས་ཡང་འདི་འགྲིག་པ་གི་ཆགས་ཡ་ཡོད་ར། དཔེར་ན་འདི་ཡང་གལ་སྲིད་བསམ་བློ་ཞེ་དྲག་མ་བཏང་བྱས་ཟས་གཅོད་དེ་ཚོ་ཚང་མ་ལྟ་མིན་ལྔ་རེད། འདི་ཉོན་མོངས་ཁོངས་གཏོགས་ཆགས་ཀྱི་འདུག་ལབ་ན་ནི་ངས་བྱེད་རྒྱུ་འདི་འགྲིག་གི་མི་འདུག་བསམ་དགོས་ཡ་གང་ཡང་ཡོད་མ་རེད། སོ་སོ་བྱེད་རྒྱུ་འདི་སོ་སོ་གི་རྣམ་དཔྱོད་བཏོན་བྱས་ངས་བྱེད་ཡ་འདི་ཀུན་སློང་འདི་འདི་ཡིན་ཙང་འགྲིག་གི་ཡོད་ཟེར་ལབ་ནས། དེ་རེད། ད་ང་ཚོ་དེ་རེད་འདུག་ཧ་གོ་དགོས་ཡ་དཔེ་གལ་ཆེ་ཡ་ཅིག་ད་ལྟ་འདི་ནས་མར་ལ་མདོ་ཆུང་ཅིག་ཤེས་འདུག་ང་ཚོ་གི་ནམ་རྒྱུན་ཉམས་ལེན་ག་རེ་བྱེད་ཟེར་ན་མདོ་ཉམས་ལེན་བྱེད་དགོས་རེད། སྔགས་ཉམས་ལེན་བྱེད་དགོས་རེད། གཉིས་ཀ་མིག་སི་བྱས་ནས་ཉམས་ལེན་བྱེད་དགོས་རེད། ཨ་ནི་མཚམས་རེ་འགྲིག་བསྡད་ཡོད་རེད་ད་ལྟ་དེ་ཚོ། ད་ལྟ་ང་ཚོ་སྨྱུང་གནས་དེ་ཡ་ད་དེའི་གི་ཅིག་ངག་བཅད་བྱེད་ཡ་ད་དེ་ཚོ་འགྲིག་བསྡད་ཡོད་རེད། ཁོ་མ་འགྲིག་པ་ག་གེ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་ད་ང་ཚོ་ལམ་རིམ་ཀོ་ཀོ་དེ་ནས་ལས། མར་བཟུང་སོང་། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་གི་ཆེ་བ། གཟུགས་ར་མ་ལུས་གདམས་ངག་ཏུ་འཆར་བའི་གི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་གི་ཆེ་བ། ཁྱད་ཆོས་བཞི་དེ་ཤེས་སོང་། ཁྱད་ཆོས་བཞི་དེ་ཤེས་འོང་དུས་ལམ་རིམ་དུ་ལྟ་བ་ཡིན་ན་འདིའི་ནང་ལ་འདོད་ཚུལ་འདྲ་མི་འདྲ་ཡོད་རེད། རོ། སེམས་ཙམ་པ་དང་མདོ་སྡེ་པ་བྱེ་བྲག་སྨྲ་བ་ཁོ་རང་ཚོ་ལ་མདོ་རྐྱང་པ་ཡིན་ན་ཁོ་རང་ཚོ་ལ་ཁྱོན་ནས་ཁས་ལེན་མ་རེད། ཅེས་ཁས་ལེན་མ་རེད། ད་ཡིན་ན་དེའི་ནང་ལ་ཡག་ཤོས་ཡག་ཤོས་དེ་ཚོ་སོ་སོ་ཚུར་ལེན་བྱེད། གང་ག་དེ་ལ། ཨ་ནི། དེ་ཉམས་སུ་ལེན་དགོས་རེད། རྒྱལ་བ་རིན་པོ་ཆེ་དེ་བཟུང་དེ་ནང་ནམ་རྒྱུན་ང་ཚོ། ཆོས་ལུགས་རིས་མེད་ཟེར་ཡ་ཅིག་ཉམས་ལེན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ལབ་འདུག་བུ་སྟོབས་པོ་ཞེ་པོ་བྱས་ནས་ང་འདིའི་ལྟ་གྲུབ་སྔགས་ཡིན་ན་རྐྱང་པ་ཡིན། མདོ་ཇུས་གཏོགས་མེད། མདོ་ཡིན་ན་རྐྱང་པ་ཡིན། སྔགས་ཇུས་གཏོགས་མེད་ཟེར་བ་མི་བུ་སྟོབས་དྲགས་པའི་གི་བསམ་བློ་དེ་སླེབས་ཡོད་རེད། གུ་ཡངས་མེད་པའི་གི་བསམ་བློ། ཨ་ནི་སོ་སོ་གི་ཆོས་བརྒྱུད་ཡིན་ན་ད་ང་དགེ་ལུགས་ཡིན་རེད། ང་རྙིང་མ་རེད་ཤག་ཟེར་དེ་འདྲའི་ལབ་བྱས་ད་དེ་མ་གཏོགས་ཁྱོན་ནས་དོ་སྣང་སྤྲད་མེད་ཟེར་བུ་སྟོབས་དྲགས་པའི་གི་སྐྱོན་རེད། སོ་སོ་ཕ་གི་ལ་སློབ་སྦྱོང་དེ་ཆ་ཚང་བྱེད། ཨ་ནི་ལེགས་ཆ་ག་རེ་འདུག་བ་ཡིན་ན་སོ་སོ་ཡར་ལེན་རོ། བསམ་ཚུལ་མི་འདྲ་བ་མང་པོ་སླེབས་རེད། ད་དཔེ་ཆ་རྩོམ་པ་པོ་ང་ཚོ་ནང་ལ་ཁྱོད་ཚོ་ང་ཚོ་ད་ནང་སློབ་ཁྲིད་གཅིག་པ་གཅིག་རྐྱང་འགྲོ་བསྡད་ཡོད། སློབ་ཁྲིད་དེ་ཚར་ཚར་ནས་ཁྱོད་རང་ཚོ་མ་འོངས་པ་ལ་ཉམས་ལེན་བྱེད་ས་སླེབས་དུས་ཁྱོད་རང་ཚོ་ལྟ་གྲུབ་རེ་རེ་རེ་སླེབས་རེད། ཁྱོད་རང་ཚོ་ རོ། སློབ་ཁྲིད་མཉམ་དུ་བྱེད་ཀྱི་ཡོད་རེད། སློབ་སྦྱོང་མཉམ་དུ་ཉན་གྱི་ཡོད་རེད། མི་རེ་རེ་ལ་ལྟ་གྲུབ་རེ་རེ་སླེབས་རེད། དེ་ཁོ་འགྲོ་བ་མི་ཡི་ཆོས་ཉིད་རེད་བ། རོ། དེ་བཞིན་དུ་ལྟ་གྲུབ་མི་མཐུན་པ་སླེབས་འོང་དུས་སོ་སོ་གི་དེ་ཚོ་གང་ག་དེ་ལ་སྡུག་ཅག་རེད་ལབ་ཡ་ཡོད་མ་རེད། ང་ཚོ་ཕྱི་རོལ་པ་དང་ནང་པ་གཉིས་མཐུན་བསྡད་ཀྱང་མང་པོ་ཡོད་རེད། ཧིན་དི་དང་ནང་པ་མཐུན་བསྡད་ཀྱང་མང་པོ་ཡོད་རེད། ཁ་ཆེ་དང་ང་ཚོ་མཐུན་བསྡད་ཀྱང་མང་པོ། རྒྱལ་བ་རིན་པོ་ཆེ་གི་འཛམ་བུ་གླིང་ག་ག་ཆོས་ལུགས་རིས་མེད་རེད། ག་རེ་རེད་འདུག་ཟེར་བ་ཡིན་ན། གཞན་ཕན་དང་ཨ་ནི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་གོ་བ་གཅིག་པ་གཅིག་རྐྱང་ལབ་འདུག་ཟེར་ནས་འགྲོ་བཞག་འདུག་འོ་དེ་རེད། དེ་ཚོ་འགྲིག་ཡོད་རེད། ད་ན་འདི་ཁོ་དཔེ་ཆ་ལ་ལབ་ཆོག་ག་ང་དེ་ལ་ཁས་ལེན་དགོས་ཡ་ཡོད་མ་རེད། འདི་ནི་ཅིག་ལབ་བྱ་ད་དེ་ང་ཚོ་སྐྱོན་ཆ་ཅིག་ག་ལབ་ཡོད་ཟེར་ན་ང་ཚོ་འདི་བོད་པའི་གི་དེ་རེད། ཡི་གེ་འབྲི་མཁན་གང་ག་འཇམ་པའི་དབྱངས་རེད་ལབ་དེ་རོགས་ང་ཚོ། དེ་ནོར་འཁྲུལ་རེད། ཡི་གེ་འབྲི་མཁན་གང་ག་འཇམ་པའི་དབྱངས་མ་རེད། དགེ་རྒན་གང་ག་བླ་མ་མ་རེད། ཁོ་ག་རེ་ཟེར་ན་ཁོ་རང་གིས་ཁོ་རང་ཤེས་ཚོད་དཔག་ཚོད་ཅིག་ཤེས་རེད། དེའི་ནང་ནས་སོ་སོ་ལེན་དགོས་ཡོད་རེད། འོ་དེ་ད་ང་ད་དེ་གནང་འགྲོ་མ་ཟེར་དེ་ད་ཟེར་ན་འགྲིག་འོ་དེ་སོ་སོ་རྣམ་འགྱུར་གོམས་པས་འགྲོ་གི་རེད་དེ། ཕའི་ནང་ལ་ག་རེ་ལབ་པ་དེ་ཞིམ་པ་ཤིག་ཤིག་རེད་བསམ་དེ་ན་རྣམ་འགྱུར་སྐྱེ་གོམས་པས་འགྲོ་གི་མ་རེད། བློ་ཟད་དེ་ཆོག་ཏུ་མ་གཏོགས་རྣམ་འགྱུར་སྐྱེ་གོམས་པས་འགྲོ་གི་མ་རེད། འོ་དེའི་ནང་ལ་དེ་ལབ་བྱ་ང་དེ་ཏག་ཏག་ཏུ་དེ་ལེན་ཡིན། ད་དེ་ད་ང་ཞེ་དྲག་ཞུ་ཞུ་གནང་འགྲོ་གི་མེད་དེ་དེ་འདྲ་བཟང་འདུག་ཟེར་ལབ་ན་ཏག་ཏག་ཡོད་རེད། མང་སྟ། རྣམ་འགྱུར་བེད་སྤྱོད་གཏོང་། རེད་སོང་། ཉི་མ་གཅིག་ད་གད་མོ་ཤོར་རོགས་འདུག་ད་རྣམ་འགྱུར་བེད་སྤྱོད་གཏོང་འདུག་དྲན་འདུག་ད། ཁྱེད་ཆོས་འདི་ལས་ས་བར་ད་བྱེད་པ། ད་འདི་འོ་ད། དེ་ནས་ཚུལ་ཁྲིམས་རྣམ་དག་ལ་བླུན་པའི་གི་མཆོག་འཛིན་ཟེར། ད་ཁོ་རང་གི་ཚུལ་ཁྲིམས་དེ་རྣམ་པར་དག་པ་ཞེ་པོ་ཅིག་ཡིན་དྲན་དུ་ཡོད་རེད། མཆོག་ཏུ་གྲུབ་པ་ཞེ་པོ་ཅིག་ཡིན་དྲན་དུ་ཡོད་རེད། ཡིན་ན་རྩ་བ་ཉིད་ནས་མ་རེད་ཟེར་བ། འདི་ནས་ཚུལ་ཁྲིམས་རྣམ་པར་དག་ཚུལ་ཁྲིམས་རྣམ་དག་ཟེར་དུས་ཚུལ་ཁྲིམས་རྣམ་པར་དག་པ་ཞེ་པོ་ཅིག་བླུན་པའི་ཟེར་དུས་བསམ་བདེ་བ་ཟེར་ལབ་པ་ར་ཁོ་རང་ཞེ་པོ་ཡིན་དྲན་དུ་ཡོད་ས་རེད་ལབ་ཡ་ཅོ། ཨ་ནི། མཆོག་འཛིན། མི་བྱེད་ཟེར་བ། འདི་ནི་འདི་རེད་བ། ད་ལྟ་དེ་རེད་དོ། ད་རེད་དོ། དཔལ་གྱི་ད་རེད་དོ། རེད་དོ། འདི་ནི་ཚུལ་ཁྲིམས་རྣམ་དག་ལ་བླུན་པའི་གི་མཆོག་འཛིན་མི་བྱེད། དེ་ཚུལ་ཁྲིམས་རྣམ་པར་དག་པ་འཛིན་པའི་གི་བློ་གྱི་མ་རེད་ཟེར། ད་གང་ལྟར་དེ་ཡག་ག་གྱི་མ་རེད་ཟེར། ཁོ་རང་ཡག་ག་ཡིན་བསམ་དུ་ཡོད་རེད་མ་གཏོགས་ཡག་ག་གྱི་མ་རེད་ཟེར། སོ་སྐྱེ་ཐ་མལ་པ་ཟེར། ད་དེ་ག་ནས་ཡོང་རེད་ཟེར་བ་ཡིན་ན་དེའི་ལྟ་བ་དེ་ཚོ་ག་རེ་ཡོང་རེད་ད་བཙལ་ཡོད་རེད་རོ། དེའི་གི་ལྟ་གྲུབ་དེ་ཚོ་ག་ནས་ཡོང་རེད་བཙལ་ཡོང་དུས། སོ་སྐྱེ་ཐ་མལ་པ། སོ་སྐྱེ་ཟེར་བ་དེ་ordinary being་ཟེར་ཡ་ཅོ། ད་ང་ཚོ་ད་མི་དཀྱུས་མ་ཟེར་ཡ་ཅོ། ང་ཚོ་common་ཟེར་ཡ་ཅོ། ད་དེ་ལ། སོ་སོ་སྐྱེ་བོ་ཐ་མལ་པ་ཁ་ཤས་སྒོམ་བརྒྱབ་སྟེ་མངོན་ཤེས་གྲུབ། ཞི་གནས་གྲུབ་བྱས་ནས། ཨ་ནི་སོ་སོ་སྐྱེ་བོ་ཐ་མལ་མངོན་ཤེས་ཐོབ་ནས། མངོན་ཤེས་ཐོབ་རེད་ཟེར་བ། ཁ་ཤས་ཀྱིས་མངོན་ཤེས་ཐོབ་རེད། སྒོམ་བརྒྱབ་ནས་ཞི་གནས་གྲུབ་དེ་འདྲས་བྱས་ན་མངོན་ཤེས་ཐོབ་རེད། ཕྱི་རོལ་པ་དེ་ཚོ་མངོན་ཤེས་ཡོད་ཅོག་མང་པོ་ཡོད་རེད་ཟེར་ལབ་ཡོད་རེད། ཚེ་སྔ་མ་ཁྱི་ཕག་གི་བརྟུལ་ཞུགས་འཛིན་པ། ད་ཁོས་མཐོང་ཡོད། ང་སྐྱེ་བ་སྔ་མ་ཁྱི་རེད་ཤག་ང་སྐྱེ་བ་སྔ་མ་ཕག་པ་རེད་ཤག་ཟེར་ནས་ཨེ་འདྲས་མཐོང་རེད་ཟེར། མངོན་ཤེས་གྲུབ་པ་ལ་བརྟེན་ནས། ཨ་ནི་ཁྱི་ཕག་གི་བརྟུལ་ཞུགས་འཛིན་པ་ལྟ་བུ་མཐོང་བས་ཟེར་བ། ད་མངོན་ཤེས་ལ་བརྟེན་ནས་མཐོང་རེད། སྐྱེ་བ་སྔ་མ་ཁོ་རང་གི་ཕག་ཡིན་པ་དང་། དགེ་བཤེས་ལགས། སོ་སོ་སྐྱེ་བོ་དང་ཐ་མལ་གཉིས་དོན་དག་གཅིག་པ་རེད། སོ་སོ་སྐྱེ་བོ་ཟེར་དུས་ཐ་མལ་པ་ཟེར་དུས་ད་འདྲ་བོ་འདྲ་བོ་ཅིག་རེད། འདྲ་བོ་འདྲ་བོ་ཅིག་རེད། ཧ་ལམ་ད་སོ་སོ་སྐྱེ་བོ་ཐ་མལ་པ་ཟེར་དུས་ཏོག་ཙམ་མར་དམའ་རུ་གཏོང་ཡོད་རེད། ང་ཚོ་ད་ག་ས་སོ་སོ་སྐྱེ་བོ་ཐ་མལ་པ་ང་ཚོ་ག་རེ་ཤེས་ཀྱི་རེད་ཟེར་མར་ཏོག་ཙམ་དམའ་རུ་གཏོང་ཡོད། སོ་སོ་སྐྱེ་བོ་ནང་ལ་ཡང་ཏོག་ཙམ་དྲག་ག་ཁ་ཤས་ཡོད་རེད་ཡ། ཏོག་ཙམ་ཁྱད་པར་འདྲ་བོ་ཁྱད་ཀྱི་མི་འགྲོ། ཐ་མལ་པ་ཟེར་དུས་ཏོག་ཙམ་དམའ་རུ་གཏོང་ཡོད་རེད་ད། མི་དཀྱུས་མ་དཀྱུས་མ་རེད་ད་ཟེར་ཡ་ཅོ། མི་དཀྱུས་མ་དེ་རེད་དེ་དཀྱུས་མ་དཀྱུས་མ་ལབ་ཡ་ཅོ། གཉིས་ལབ་ཡ་ཅོ། འོ་དེ། ཨ་ནི་མཐོང་བས་ཟེར། ད་ཁོས་མཐོང་རེད་ཟེར་བ། སྐྱེ་བ་སྔ་མ་ཁྱི་དང་ཕག་པ་ཡིན་པ། རྒྱུ་དེས་ཟེར་བ། ད་སྐྱེ་བ་སྔ་མ་ཁྱི་སྐྱེས་ཤག་སྐྱེ་བ་སྔ་མ་ཕག་པ་སྐྱེས་ཤག་དེའི་རྒྱུ་ལ་བརྟེན་ནས་མི་ལུས་ཐོབ་པར་སོང་ནས། ད་ང་ད་ལྟ་མི་ལུས་ཐོབ་དགོས་རྒྱུ་མཚན་དེ་རེད་ཤག་བསམ་མཁན་ཡོད་རེད་ཟེར་བ། ད་ལྟ་བརྟུལ་ཞུགས་དེ་འཛིན་པ་སོགས་ལོག་ལྟ་ཞིག་གོ་སོང་ཟེར་དེ་རེད། ད་ཁ་ཤས་འདྲ་བྱེད་འདུག་ཁ་ཤས་ཕག་པའི་གི་འགྲོ་སྟངས་བྱེད། ཁ་ཤས་ཁྱི་ཡི་འགྲོ་སྟངས་བྱེད་འདུག་ག་རེ་ཟེར་ན། ག་རེ་བྱས་ནས་ཁྱོད་དེ་འདྲ་བྱེད་འོ་ཟེར་ན། སྐྱེ་བ་སྔ་མ་ང་ཁྱི་རེད་ཤག་སྐྱེ་བ་སྔ་མ་ང་ཕག་པ་རེད་ཤག་དེ་ལ་བརྟེན་ནས་ད་ནང་མི་ལུས་ཐོབ་ཆོག་རེད་ཤག་ཟེར་ནས། ཨ་ནི་དེ་འདྲའི་གི་བརྟུལ་ཞུགས་འཛིན་མཁན་ཡོད་རེད་ཟེར། འོ་འདི་ཚོ་ཡང་ལྟ་བ་ལོག་པ་རེད་ཡོད་རེད། འདི་ཚོ་ལ་བརྟེན་ནས་ཡོང་བསྡད་ཡོད་རེད། ད་མངོན་ཤེས་ལོག་པ་དེ་འདྲའི་མངོན་ཤེས་ཐབས་ཆག་དེ་འདྲའི་ཐོབ་བྱས། དེའི་གི་སྐྱེ་བ་སྔ་མ་ཁྱི་དང་ཕག་པ་སྐྱེ་བ་བླངས་སོང་བ་དེ་འདྲའི་མཐོང་བྱས། དེ་ལ་བརྟེན་ནས་ད་གང་བྱུང་མང་བྱུང་བྱས་པ་དེ་སླེབས་བསྡད་ཡོད། ང་ཚོ་བོད་ལ་ཡོད་རེད། ཕ་ཡུལ་ཡོད་རེད། ཁ་སྐད་ལ་དེ་ལབ་རེད། མི་ལུས་ཐོབ་ཁ་ཁྱི་ལུས་ཐོབ་ཟེར་ལབ་རེད། ད་འདི་ཚོ་དེའི་ལྟ་གྲུབ་དེ་ཚོ་ཏག་ཏག་ཤེས་ཡོང་ཡོད་རེད། ག་རེ་ཟེར་ན། ཁྱི་ཡི་ལུས་ཐོབ་ན་དཔེ་ཡག་པོ་རེད། ད་སྐྱེ་བ་རྗེས་མ་མི་ལུས་ཐོབ་རེད་ཟེར་ལབ་རེད། མི་ལུས་ཐོབ་ཁ་ཁྱི་ལུས་ཐོབ་ཟེར་ལབ་རེད། འདིའི་ལྟ་གྲུབ་དེ་ཤེས་བསྡད་ཡོད་རེད། ད་ཕྱི་རོལ་པའི་ལྟ་གྲུབ་དེ་ཤེས་བསྡད་ཡོད་རེད། ཡོད་རེད། སྔོན་མ་བོད་ལ་ཡོད་རེད་དེ། སྐད་ཆ་དེ་ཡོད་རེད། དམངས་ཁྲོད་ནང་ལ་ད་རུང་ཡོད་རེད་དེ། དེ་ད་ལྟ་དཔེ་ཆའི་ནང་ལ་ཤེས་ཡོད་རེད། བཙན་བྱོལ་སྐབས་ལ་སྐད་ཤེས་ཀྱི་རེད་ད། དེ་འདྲ་ཨོ་མི་ཁྱི་ཡོད་ན་ར་ཁྱི་གྲོངས་ཀྱི་ར། ཨོ་ད་གས་མར་མ་ནི་འདྲ་ཁོ་དེ་རྗེས་ལ་མི་ལུས་འགྲོ་ཡ་རེད་ལ། ཨོ་དེ། ད་དེ་འདི་ཞིག་གོ་མྱོང་། འདི་གཅིག་པོ་ཅིག་གོ་མྱོང་རྒན་ལགས། གཞན་པ་ད་ཧ་གོ་མ་སོང་ད། འོ་ད་མི་ལུས་ཐོབ་ག་ཕྱི་ལུས་ཐོབ་ཟེར་བ་ད་རྦད་དེ་ཆོ་མེད་ཆོག་སྐད་ཆ་རེད། མི་ཁོ་རང་མི་ལུས་ཐོབ་ཡག་གི་ཅན་སི་མང་ཡོད་རེད། ག་ཚོད་ཤི་ཁ་ལ་མོ་ལ་བསམ་བློ་མང་གཏོང་ཐུབ་ར། ཁྱི་ཡི་ག་གེ་བསམ་བློ་གཏོང་ཐུབ་མ་ར། ཨ་ནི་ལས་དེ་མངོན་དུ་བྱོས་ཡག་གི་ཁེ་ཁོ་ཡོད་མ་རེད། ད་ཁོ་དེ་ཚོ་ཕྱི་རོལ་པའི་ལྟ་བ་སླེབས་བསྡད་ཡོད། ཕག་པ་དང་ཁྱི་དང་སྐྱེ་བ་ལོན་ན་མི་ལུས་ཐོབ་རེད་ལབ་འདུག་ལོག་ལྟ་ཞེས་སོ། ལོག་ལྟ་ཟེར་དུས་ལོག་པ་འཛིན་དེ་རེད་ལབ་ར། ཡིན་པ་ལ་མ་ཡིན་པ་འཛིན་དེ་རེད། ལས་འབྲས་དང་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་མེད་ཅེས། ད་ཚེ་སྐྱེ་བ་སྔ་མ་ཕྱི་མ་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད་ཟེར་བ་ཡོད་ར། སྐུར་བ་འདེབས་ཞེས་ད་དེ་ཡོད་རེད་རོ། ད་ལས་འབྲས་ཟེར་གང་ཞིག་ད་མི་ཁོ་སྔོན་མ་སྡིག་པ་དཔེ་བསགས་ཚར། ད་ནི་ཆོག་རུ་ཆོག་རུ་འགྲོ་འདུག་ལམ་འགྲོ་གི་འདུག་མི་དེ་ལ་ད་ལས་འབྲས་ཟེར་བ་གང་ཞིག་ད་ག་སེ་གོ་གོ་རོ། ད་དེ་འོ་འདི་ཚོ་ལྟ་བ་སྡུག་ཅག་ཆགས་འགྲོ་གི་ཡོད་རེད་ཟེར་རོ། ཚེ་སྔ་མ་ཕྱི་མ་ད་གང་ཞིག་ཚེ་དེ་མི་མང་པོ་ལབ་འདུག་སྐྱིད་པོ་གཏོང་གི་རེད་ད། སྐྱིད་པོ་སོ་སོ་མ་གཏོགས་སྡུག་པོ་མི་སྤྲད་གི་རེད་ད། སྐྱེ་བ་ཕྱི་མ་ཟེར་བ་སུས་ཧ་གོ་སོང་ལབ་འདུག་འོ་དེ་ཚོ་སླེབས་ཡོང་ཡོད་ད་དེ་ཚོ། ཨ་ནི། སྐུར་བ་འདེབས་ཟེར། འཇིག་ལྟའི་ཆགས་འཇིག་འཇིག་ལྟ་ཟེར་བ་འཛམ་བུ་གླིང་དེ་ཆགས་ཟེར་ལབ་འོང་དུས་ཚོ་ངེད་ཚོ། ཆགས་པ་ལབ་ར། དང་པོ་ག་འདྲས་ག་འདྲས་གྲུབ་ཡིན་མིན་དེ། འཇིག་ལྟ་དེ་ག་འདྲས་གྲུབ་ཡིན་མིན། ཨ་ནི་འཇིག་ཟེར་དུས་ཕར་མེད་པ་ག་འདྲས་ག་འདྲས་ཆགས་ཡོང་མིན་དེ། ཆ་ཚང་ཁ་ཤས་ཀྱིས་ཟེར་དུས་ཚངས་པའི་གིས་བྱས་རེད་ལབ་རེད་ཟེར་བ། བྲ་མ་ཟེར་ལབ་མ་རེད། ཁ་ཤས་ཀྱིས་དབང་ཕྱུག་གིས་བྱས་ཡོད་རེད་ཤི་བ་ཟེར་བ། ཁ་ཤས་ཁྱབ་འཇུག་ཟེར་བ་དེ་གིས་བྱས་ཡོད་རེད་ལབ་རེད། ཨ་ནི་ཕྱི་རོལ་པ་དེ་ཚོ་དེ་ལབ་རོགས། ངེད་ཚོ་ཁི་རི་ཨེ་ཊར་དང་ནོན་ཁི་རི་ཨེ་ཊར་ཡིན་ན་ཅི་དེ་འདྲས་ཀྱི་ལབ་མི་འདུག་འོ་འདི། ཨ་ནི་ཤེས་པར་འདོད་པ་ཤེས་རབ་ཉོན་མོངས་ཅན་དེ་དག་ལོག་ལྟ་ཡིན་ནོ། དེ་ཚོ་གང་ག་ལོག་ལྟ་རེད་ད་ཐམས་ཅད། དགེ་བཤེས་ལགས། གོང་དུ་འདི་གང་དེར་ཕྱིན་ཚར་ཟིན་ན་ར། འདི་སྐུར་བ་འདེབས་ཤིང་ལ་སྔས་མ་ཅིག་དགེ་བཤེས་ལགས་གསུང་ངེ་གསུང་ལ་ང་དྲན་པ་བྱས་ཤག་སྐུར་བ་འདེབས་ཤིང་། ཡོད་པ་ལ་མེད་པ་སྐུར་བ་འདེབས་ཟེར་ན་རོ། མི་དེ་ལ་ཡོད་པ་ཡིན་ན་ད་མི་དེ་ལ་མི་འདུག་ལབ་ན་དེ་ལ་སྐུར་འདེབས་ལབ་རེད། སྐུར་འདེབས། ག་ཟེར་ན། མི་དེ་ལ་ཡོད་དེ་དཔེ་ཡག་པོ་ཡོད་ན་ཅི་གང་ཅི་ཤེས་མ་རེད་ད་ཟེར་རེད་ཟེར་ལབ་ན་སྐུར་འདེབས་ཟེར་ལབ་དེ་ལ། སྐུར་འདེབས། ལགས་སོ། ཐུགས་རྗེ་ཆེ། ཡོད་ཅོག་ལ་མེད་པ་ལབ་ཟེར་ལབ་ན་སྐུར་བ། ཚེ་སྔ་མ་དང་། ཚེ་སྔ་མ་ཕྱི་མ་ཡོད་རེད། དེ་ཡོད་མ་རེད་ལབ་ན་དེ་སྐུར་འདེབས་ཆགས་འགྲོ་གི་རེད། རོ། ལས་རྒྱུ་འབྲས་ཡོད་རེད། དེ་ཡོད་མ་རེད་ལབ་ན་སྐུར་འདེབས་ཆགས་འགྲོ་གི་རེད། རྒན་ལགས་འདི་ད་རང་ག་ལ་འདི་སྐུར་འདེབས་དང་ད་འདི་གི་ལྡོག་ཕྱོགས་དེ་འདི་སྒྲོ་འདོགས་པ་ལབ་དེ་རོ། སྒྲོ་འདོགས་པ། ཨོ་པོ་ཟིཊ་སྒྲོ་འདོགས་པ་རེད། མེད་ཅོག་ལ་ཡོད་རེད་ལབ་ན་སྒྲོ་འདོགས་པ་ཟེར་ལབ་རེད། ད་ཡིན་ན་ངས་སྤྱིར་བཏང་གི་འདི་དྲི་བ་འདི། ཡོད་པ་དེ་ལ་མེད་པ་དེ་ལ་སྐུར་འདེབས་ལབ་ཀྱི་འདུག་ཡང་མེད་པ་ཅིག་ལ་ཡོད་པ་དེ་ལ་སྒྲོ་འདོགས་ལབ་ཀྱི་འདུག་ད་འདི་ཚིག་བ་གཉིས་དེ་ཁྱད་པར་དེ་གཅིག་ཡོད་ན། ཡང་སྐུར་འདེབས་ལབ་དེ་གཉིས་ཆ་མཉམ་དུ་བསྡོམས་ནས་ནི་ད་ཚིག་གཅིག་ཡོད་པ་དེ་མེད་པ་ཆགས་ཀྱི་ཡོད་ན། ཡང་སྐུར་བ་གཅིག་པོ་བཤད་ན་ཡོད་པ་དེ་མེད་པ་ཆགས་ཀྱི་ཡོད་ན་ག་འདྲ་ཡིན་ན། འདི་རེད་ད། དང་པོ་དེའི་དྲི་བ་དེ་ལན་མ་རྒྱག་སྔོན་ལ་བསྔོ་བ་ཅིག་བྱེད། ཁྱོད་རང་ཚོ་འགྲོ་མཁན་འོ་ན་དེའི་དུས་ཚོད་དེ་ཚར་སོང་མེད། འགྲོ་མཁན་མེད་ན་ངེད་ཚོ་དྲི་བ་དེ་མ་འགྲོ་ཡིན་ད། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ད་དེ་དེ་ཁྱེད་དེ་དྲི་བ་དཔེ་མང་པོ་སླེབས་སོང་། ད་དེའི་སྐོར་ལ་ག་རེ་ཟེར་ན་དེ་རེད་ཤག་སྐད་ཅིག་དུས་ངེད་ཀྱི་དེའི་ལབ་སྟངས་དེའི་སྟེང་ནས་བལྟས་ས་བྱེད་པ་མི་བསྐུར་བ་བྱེད་པ་ཆགས་ཡོད་པའི་བཟོ་འདུག་སྐུར་འདེབས་ཟེར་བ་ཡིན་ན་དོན་དག་གཅིག་རང་རེད། སྤྱིར་བཏང་གི་སྐུར་འདེབས་ཟེར་ན་དོན་དག་གཅིག་རང་རེད། སྒྲོ་འདོགས་ཟེར་ན་དོན་དག་གཅིག་རང་རེད། སྒྲོ་འདོགས་ཟེར་ན། ད་དེ་ལ་ཡང་ཅིག་ཁོ་རང་གཉིས་ཁ་ཁ་འདྲ་བོ་བྱས་ནས་འགྲེལ་བཤད་བརྒྱབ་ན་ཡང་རེ་རེ་རེ་རྒྱག་ཡ་ཡོད་རེད། ཁ་ཁ་འདྲ་བོ་བྱས་ནས་འགྲེལ་བཤད་བརྒྱབ་ན་ཡང་ངེད་ཚོ་འདི་འདྲའི་དབྱིན་ཇི་སྐད་ནང་ལ་དེ་phrasal verb ཟེར་ཡ་ཅིག get up ཟེར་བ་ཡིན་ན་ཨ་ནི་ཅིག་ལབ་ཡ་ཅིག get ཟེར། get up ཟེར་ན་དོན་དག་གཅིག་རང་རེད། རོ། give up ཟེར་བ་ཡིན་ན་དོན་དག་གཅིག་རོ། give up ཟེར་ན་ད་ལྟ་དེ་མཚམས་བཞག་ཟེར་ཡ་གཅིག་པ། ད་ཁོ་རང་གཉིས་ཁ་ཁ་བྱས་ནས་ཡང་འགྲེལ་བཤད་ཅིག་རྒྱོབ་ཟེར་ན་འགྲེལ་བཤད་ཅིག་རྒྱག་ཡ་ཡོད་རོ། འོ་དེའི་བཟོ་འདྲ་བོད་པའི་ཚིག་དེ་ཕལ་ཆེར་ཤུགས་དེ་འདྲའི་འདྲ་བོ་ཅིག་རེད། གཉིས་གཉིས་ལས་འོང་དུས་སྤྱིར་བཏང་གི་དོན་དག་གཅིག་རང་གོ་ཡ་རེད། དང་པོ་ཁོ་རང་མིང་ཚིག་གཅིག་འོང་དུས་དོན་དག་གཅིག་རང་ལ་གོ་བ་རྒྱག་ཡ་རེད། get up ཟེར་ཡ་འདྲ། wake up ཟེར་ཡ་འདྲ་བོ་བརྒྱབ་ན་ཁོ་དོན་དག་གཅིག་ད་དེ་གཉིས་ཁ་ཁ་བྱས་ནས་ཡང་འགྲེལ་བཤད་རྒྱོབ་ཟེར་ན་ཡང་རེ་རེ་རེ་རྒྱག་ཡ་ཡོད་རོ། འོ་དེ་བཞིན་དུ་སྒྲོ་འདོགས་ཟེར་བ་དེ་སྤྱིར་བཏང་གི་བྱས་པ་ཡིན་ན་ཁོ་ག་རེ་ཟེར་ན་མེད་པ་གཅིག་ལ་ཡོད་པ་ལབ་དུས་ཁོ་སྒྲོ་འདོགས་མིང་གཅིག་རང་རེད་དེ། ཁོ་མིང་རང་རེད་དེ། མིང་རང་རེད། སྒྲོ་འདོགས་ལབ་ན་མིང་རང་རེད་དེ་ཁོ་རང་། ད་དེ་ཁ་ཁ་བྱས་བྱས། སྒྲོ་ཟེར་བ་དེ་གོ་དོན་ག་རེ་རེད། འདོགས་ཟེར་བ་དེ་གོ་དོན་ག་རེ་རེད་ཟེར་བ་ཡིན་ན། ད་དེ་སུ་འདོགས་ཟེར་ལབ་འོང་དུས་ཅ་ལག་དེ་ཡར་བཏགས་ཤོག་དེ་དེ་ལ་ཡར་བཏགས་ཤོག་ལབ་འདུག་དེ་ནི་མིང་གཅིག་བཏགས་ཤོག་དེ་ཅ་ལག་དེ་ཡར་གོང་ལ་ཡར་བཏགས་ཤོག་དེ་ལབ་འདུག་བཏགས་སུ་འདོགས་ཟེར་ལབ་འོང་དུས་མེད་ཅོག་ཅིག་ཡར་བཏགས་ཡོད་རོ། དེ་བ་ལ་ཡར་ག་ཡོད་རོ། རོ། ཁོ་ཚིག་འགྲེལ་བྱ་འོང་དུས་སྒྲོ་ཟེར་བ་ཅིག་ཁོ་ཕའི་མེད་ཅོག་ཅིག་ཞེ་ཅིག་ཟེམ་བྱས་ནས་དེའི་སྟེང་ནས་ག་རེ་ཡིན་ན་ཅིག་ཡར་བཏགས་འདུག་ལབ་འདོགས་འདུག་ལབ་འདོགས་ཟེར་ལབ། ཨ་ནི་སྐོར་འདེབས་ཟེར་དུས་སྐོར་ཟེར་བ་དེ་མར་སྨད་ར་བབས་པ། སྨད་ར་འདྲ་བོ་བབས་པ་རེད། འདེབས་ཟེར་ལབ་འོང་དུས་ཨ་ནི་གསོལ་བ་འདེབས་གཅིག་གཅིག་གཅིག་འདེབས་ཟེར་ལབ་འདུག་གང་ལྟར་གྱི་ཁ་ལ་མར་ལབ་པའི་གི་དོན་དག་རེད། འོ་འདི་ཁག་ཆེ་ན་ཏོག་ཙམ་འགྲེལ་བཤད་ཁ་ཤས་ལ་རྒྱག་ཡ་ཡོད་མ་རེད། ཁ་ཤས་ལ། ཨ་ནི་དང་པོ་གང་ལེན་དུས་ཚིག་དེ་གཉིས་ལ་གོ་བ་དང་པོ་དེ་ལེན་དགོས་རེད་ཁོ་རང་གཉིས་ལ། དེ་ནས་དེ་གཉིས་ལ་ཁ་ཁ་བྱེད་དུས་ད་གོ་བ་ག་རེ་སླེབས་འདུག་ཅེས་བལྟ་དགོས་རེད། ད་དེ་ཏོག་ཙམ་ཆོས་དེ་མང་པོ་ཅིག་འཁྲུག་འདུག་ག་དུས་ཡིན་ན་དུས་ག་དུས་ཡིན་ན་དང་པོ་དེ་ལ་རྡོག་རྡོག་དེ་གོ་བ་ཅིག་ལེན་དགོས་རེད། ལགས་ལགས་རྒན་ལགས། ལགས་ཐུགས་རྗེ་གནང་། རྒན་ལགས་འདི་སྒྲོ་འདོགས་ཀྱི་དག་ཆ་ག་འདྲ་རེད། དག་ཆ། ས་འ་བཏགས་སྐ་ར་བཏགས་སྐྲ་ན་རོ་སྐྲོ། འ་འོ་ད་ན་རོ་འདོ་ག་ས་འདོགས། འ་འོ་ད་ན་རོ་འདོ་ག་ས་འདོགས། ཨ་ལས་ལགས། དགེ་བཤེས་ལགས་སྐུར་བ་བཏབ་པ་བླ་མ་ལ་སྐུར་བ་བཏབ་ན་སྡིག་པ་ཆེན་པོ་ལ་སྐུར་བ་དེ་སྐུར་དེ་རེད། ཀ་ཞབས་ཀྱུ་སྐུ་ར་སྐུར་དེ། ད་རོ་ས་ཀ་བཏགས་ཡོད་མ་རེད། སྐོ་ལ་སྐོ་རོ་ཨ། བླ་མ་ལ་སྐུར་བ་བཏབ་ལ་ཡང་དེ་བ་འོ་ཀ་ཞབས་ཀྱུ་སྐུ་ར་སྐུར་མ་རེད། དེ་སྐུར་བ་མ་རེད། ས་ཀ་བཏགས་སྐ་ཞབས་ཀྱུ་སྐོ་ལ་སྐོར་མ་རེད། དྲན་འདུག་ཁྱོད་ཚོ་གི། ས་ཀ་བཏགས་སྐ་ཞབས་ཀྱུ་སྐོ་ལ་སྐོར་རེད་ཟེར་དུས་སྐོར་འདེབས་ཟེར་དུས། རེད་ཤག་རེད། ས་ཀ་ཅི་ལྟར་རོ་ཨ་དེ་དག་ཆ་དེ། དག་ཆ་དེ་ར་རེད། ས་ཀ་བཏགས་སྐ་ཞབས་ཀྱུ་སྐོ་ལ་སྐོར་འདེབས། སྐོར་འདེབས་ཟེར་དེ་རེད། བླ་མ་ལ་སྐོར་བ་འདེབས་ཟེར་ཡ་དེ་རེད། ལས་རྒྱུ་འབྲས་ལ་སྐོར་བ་འདེབས་ཟེར་བ་དེ་རེད། དེ་སྨད་ར་བཏང་བ་རེད་ར། སྨད་ར་གཏོང་བ་རེད། ཁོ་ཡུལ་ཕྱོགས་ཅན་ལ་མི་འདུག་ཟེར་ལབ་དུས་ད་སྐོར་བ་འདེབས་ཟེར་ལབ་རེད། ལགས་ལགས་ཐུགས་རྗེ་གནང་། སྐོར་འདེབས་ཟེར་བ་དེ་དེ་རེད་དྲན་འདུག་རྗེས་མ་ནས་ད་བསྐྱར་བཤད་ད། དེ་ཁྱེར་འགྲོ་ཡ་མ་རེད། མ་གཞི། འདི་ལྷག་ཡོད་ས་ཡོད་ད།